མཛད་མཁན་དང་དྲ་ཐོག་ནས་གཟིགས་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་སྙན་སེང་ཞུ་ཡས་ལ། ཨ་ནི་ཆ་རྐྱེན་ལྟར་ཡང་དེ་རིང་ང་ཚོ་དཔེ་མཛོད་ཁང་གི་དཔེ་དེབ་གསར་པ་དྲུག་དབུ་འབྱེད་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ཚང་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་པར་ལ་མཇལ་དར་ཅིག་ཕུལ་ཡས་ཅིག་ཕུལ་ཞིག་ཕུལ་ཞིག། ད་དེའི་རྗེས་ལ་ང་ཚོ་དཔེ་དེབ་དབུ་འབྱེད་བྱས་དེ་འདུག་སེ་ཡིན། ཁྱེད་རང་གི་དེ་ཕྱག་ལ་འཇུས་ན། ཁྱེད་ཀྱི་དེ་ཕྱག་ལ་འཇུས་ན། ད་ཁྱེད་ཀྱི་དེ་ཕྱག་ལ་གཅིག་འཇུས་ན། འདུག་བྱས་རྗེས། འོ་ཡ། ད་དཔེ་དེབ་དབུ་འབྱེད་བྱས་དེ་གི་འདུག་སེ་ཡིན། འོ་ལགས་སོ། ད་ང་ལ་གཅིག་གནང་དང་ངས་འགྲེལ་བཤད་སྙིང་བསྡུས་སྙིང་བསྡུས་ཤིག་རྒྱག་དགོས་རེད། བྱས་ཙང་འདི་དེ་རིང་རྩོམ་པ་པོ་མང་ཆེ་དངོས་སུ་ཕེབས་ཡོད་ཙང་། རྩོམ་པ་པོ་སོ་སོས་ཀྱི་འགྲེལ་བཤད་མང་རྒྱབ་ཀྱི་རེད། ང་དམིགས་བསལ་འགྲེལ་བཤད་རྒྱབ་མ་དགོས་བྱས། ད་དེ་ནང་ནས་ངས་དང་པོ་དེབ་ཆུང་ཤོས་དེ། འདི་དེབ་ཆུང་ཤོས་འདི་ཆུ་སྤྲེལ་ཞལ་གདམས་དང་ཤིང་ལུག་གི་ལུང་བསྟན་ཟེར་ཅིག། ༸གོང་ས་སྐྱབས་མགོན་སྐུ་ཕྲེང་13་པ་དང་14་པ་ཆེན་པོས་ད་མ་འོངས་ལུང་བསྟན་སོགས་རུ་བཀའ་སློབ་གནང་བཞག་རྒྱུ་ཅིག་བྱས་རྗེས། དེབ་འདི་སྨན་རྩིས་ཁང་གི་པར་སྐྲུན་འགན་འཛིན་ཟུར་པ་རྩིས་རམས་པ་ལྷ་དབང་ཚེ་རིང་ལགས་ཀྱིས་ཨ་ནི་མ་གཞི་དེབ་རྙིང་པ་དེ་འདྲ་ཅིག་རག། ཨ་ནི་ཁོ་རང་གི་ཀམ་པུ་ཊར་ནང་ལ་ཐེངས་བཅུག་རྗེས་ཐེངས་མང་པོ་ཞུ་དག་བཏང་། ཨ་ནི་འདི་པར་གྱི་ཡང་བསྐྱར་ཅིག་བརྒྱབ་ཐུབ་ན་ཡག་པོ་འདུག་ཟེར་ལབ་བྱས་ང་ཚོ་འབྲེལ་བ་བྱས། ཨ་ནི་པར་སྐྲུན་གྱི་འགྲོ་སོང་དེ་ཡང་ཨ་རིའི་གནས་བཞུགས་སྨན་རྩིས་ཁང་གི་སྨན་རམས་པ་ཟུར་པ་སྨན་པ་དབྱངས་འབུམ་རྒྱལ་གྱིས་གནང་རྒྱུ་བྱས་རྗེས། ཨ་ནི་དེབ་ཆུང་འདི་ད་ང་ཚོ་གི་བར་ལམ་ནས་དེབ་ཆེན་པོ་འདི་གས་ཁོ་རང་གི་གནས་སྟངས་ཅིག་ཡོད་རེད་དེ། ད་མང་པོ་ཞིག་དེང་སང་སྟབས་བདེ་བོ་རྐྱང་རྐྱང་སྒུག་འདུག་བ། བྱེད་དུས་དེབ་ཆུང་བཟོ་ཡས་ཀྱི་ང་ཚོ་ལས་ཀ་ཅིག་འགོ་བཙུགས་ནས། བྱས་ཙང་དེབ་ཆུང་གི་ད་ཕལ་ཆེར་རིམ་པ་བཞི་པ་དེ་ཡིན་པ་ཡོད། དེབ་ཆུང་བཞི་པའི་གི་ངོ་བོ་ལ་པར་སྐྲུན་བྱེད་ཐུབ་ཡོད་དེ། དཔེ་དགའ་བོ་བྱུང་། ད་ངས་རྒྱས་པོ་ཞུ་དགོས་ཁེལ་ཡོད་མ་རེད་དེ། སྐུ་ཕྲེང་13་པའི་གི་ལུང་བསྟན་འདིའི་ནང་ལོགས་ལ། ཨ་ནི་ད་བོད་གཞུང་དང་ལྷ་མི་གི་ད་སྐུ་ཕྲེང་13་པ་སྐུ་ཚེ་བརྟན་ཡས་ཀྱི་ཞབས་བརྟན་མང་པོ་ཅིག་ཕུལ། རེད་བ། ཅིག་སྔགས་ཕྱོགས་དང་ད་ག་ནང་བཞིན་མདོ་ཕྱོགས་ཀྱི་བརྟན་བཞུགས་མང་པོ་ཅིག་ཕུལ་འདུག་བ། དེང་སང་ང་ཚོ་མང་པོ་ཅིག་ཕུལ་འདུག་བ། དེ་འདྲ་བོ། བྱས་ཙང་། ཕུལ་བྱས་ནས་ཨ་ནི་བསྟན་སྲིད་ཀྱི་སྙིང་ལ་བཅངས་ནས་ཧུར་བསྐྱེད་ཞུ་ཆོག་པ་ཞུ། ཨ་ནི་ཞུ་རྒྱུར་ལྷ་དགུང་གསལ་དྭངས་ཐུགས་རྗེ་ཆེ་བ་ཟེར་གྱི་འདུག། ལྷ་དགུང་གསལ་དྭངས་ཟེར་དུས་ཏོག་ཙམ་ཅིག་སྐུ་ཕྲེང་13་པ་ཐུགས་མ་མཉེས་པའི་གནས་ཚུལ་ཅིག་བྱུང་ཡོད་ཟེར་བ། དེ་བྱེད་དུས་ད་འདི་ངས་འདུག་ཟེར་དེ་ཀློག་ཡོང་དུས་ད་ང་ཚོ་བརྟན་བཞུགས་ཕུལ་དུས་སུ་ད་ཡིན་ད་ཡིན་ཞེ་པོ་ཡག་པོ་རེད་དེ། ད་ལྟ་བརྟན་བཞུགས་སྐོར་དེ་བཤད་ཡོང་དུས་ཕྱིའི་བརྟན་བཞུགས་དང་ནང་གི་བརྟན་བཞུགས་གཉིས་ཡོད་རེད། སྐུ་ཕྲེང་13་པ་རང་གི་ཕྱིའི་བརྟན་བཞུགས་འདུག་སེ་ཕུལ་ཡས་དེ་ཡང་ཁོ་རྟགས་རྟེན་འབྲེལ་དང་ག་རེ་ཡིན་ན་ཕན་ཐོགས་ཆེན་པོ་རེད་དེ། གཙོ་བོ་སོ་སོས་ཁྲིད་པའི་ལས་ཀ་ཧུར་ཐག་བྱས་ཏེ་ནང་གི་བརྟན་བཞུགས་དེ་རེད། དེ་གལ་ཆེ་གི་འདུག་ཟེར་དེ་འདྲ་སེ་མར་གནང་བཞག་རྒྱུ་རེད་ཤག། བྱས་ཙང་ཁོང་གིས་ཁོ་རང་ལོ་རྒྱུས་སྐུ་ཕྲེང་13་པར་ཁོང་ཉིད་ཀྱི་ལོ་རྒྱུས་སྙིང་བསྡུས་ཤིག་གསུངས་ནས། ཨ་ནི་གལ་ཆེ་གཅིག་ལ་དེང་སང་གི་ད་རྙོག་དྲ་གསེར་འབུམ་དང་གསེར་འབུམ་ཞེ་པོ་ལབ་བསྡད་ཡོད་དེ་སྐོར་ལ། ངོས་ཐོག་མར་སྔར་སྲོལ་གསེར་འབུམ་དཀྲུག་འདོན་མ་དགོས་པར་གདམས་བཞག་ཆོག་ཅིང་། དེ་རྗེས་ལ་ཨ་ནི་ཆོས་ཕྱོགས་ཀྱི་ཅིག་ག་རེ་ཟེར་བ་རེད། ད་ཡོངས་འཛིན་དང་བཟོ་བསྟན་བྱས་ནས་སློབ་གཉེར་བྱས་དེ་ཚོ་ཧུར་ཐག་པར་ཐག་བྱས་པ་ཡིན། ཨ་ནི་དགུང་ལོ་18་བབས་དུས། ཨ་ནི་སྔ་མའི་གི་ལུགས་སྲོལ་ལ་ཁག་བཏགས་བྱས་ནས་རྒྱལ་སྲིད་ཆོས་སྲིད་ཀྱི་འགན་ཁུར་འཁྱེར་དགོས་ཐུག་སོང་། དེ་འདྲ་མ་གཅིག་བྱས་བྱས། དེ་ནས་མན་ཇུ་རྒྱལ་པོ་དང་དེ་ཚོ་མན་ཇུ་རྒྱལ་པོ་དང་དེ་ཚོ་ལ་མཆོད་ཡོན་གྱི་འབྲེལ་བ་དེ་འདྲའི་གང་ལ་གང་འཚམ་ཨོ་ཙི་ཡོད་རེད་དེ། དེ་ནས་རིམ་པས་རིམ་པས་ཨམ་བན། བོད་སྡོད་ཀྱི་ཨམ་བན་དེ་ཚོ་སླེབས་ནས་ཨ་ནི་གཡོ་ཁྲམ་བྱས་ནས་རྙོག་དྲ་མང་པོ་འཁོད་པ་འདི་བྱས་བྱས། ཨ་ནི་དེ་སྐབས་དེ་ཨིན་ཇི་ལུང་པ་དེ་ཚོ་ལ་འབྲེལ་བ་བྱས། རེད་བ། ང་རང་ཚོ་གིས་ཡང་ཅིག་ག་རེ་ཟེར་དགོས་རེད། ཞབས་རིམ་སྒྲུབ་ཡས་དང་དེ་ཚོ་བྱས་བྱས། ཨ་ནི་ག་ལེ་ག་ལེ་རྒྱ་མི་དེ་ཚོ་ཁོ་རང་ཚོ་ད་སྡོད་མ་ཚུགས་བྱས་བྱས་ཕར་ལུང་པ་ལ་ལོག་པའི་གནས་ཚུལ་མང་པོ་བྱས་བ། འོ་དེ་ཚོ་སྐོར་དེ་གསུངས་འདུག་བ། བྱས་ཙང་དེ་སྐབས་ལ་ཁོང་གིས་གལ་ཆེ་ཤོས་ཅིག་ག་རེ་གསུངས་ན། ཆུ་གླང་ནས་བཟུང་ཆུ་སྤྲེལ་བར་བོད་ལྗོངས་འདི་ཉིད་དུ་བདེ་སྐྱིད་རྫོགས་ལྡན་གྱི་དཔལ་གསར་དུ་བཞད་པས་མཆོག་དམན་ཚང་མས་དགའ་བདེར་ཅི་དགར་ལོངས་སྤྱོད་ཆོག་གི་རེད། བྱས་ཙང་ང་ཚོས་དཔག་ཚོད་ཀྱི་དཀའ་ལས་བརྒྱབ་ཡོད་རེད། འདི་ལ་རྗེས་སུ་ཡི་རང་བྱེད་གལ་ཆེན་པོ་རེད་གསུངས་འདུག་ག་དེ་ངས་ཅིག་རྗེས་སུ་ཡི་རང་བྱས་ནས་ཨ་ནི་ཅིག་བཀའ་དྲིན་རྗེས་དྲན་དང་འདོད་ཆུང་ཆོག་ཤེས་བྱེད་གལ་ཆེན་པོ་རེད། དེ་ངས་ཀྱི་ལས་ཀ་བྱས་བཞག་པ་དེ་བྱེད་ཡུལ་འདྲ་བོ་དེ་འདྲས་སྐད་བཤད་མེད། དེ་དངོས་ཡོད་གནས་ཚུལ་ཆ་བཞག་པ་ན་ང་རང་ན་ཚོད་གང་ལ་གང་འཚམ་བབས་ཚར་རེད། དེ་བྱེད་དུས་ཚེ་མཇུག་དེ་དགེ་བ་རྐྱང་རྐྱང་བྱས་ནས་བསྡད་དགོས་བསམ་གྱི་འདུག་སྟེ། སླར་ཡང་ལྷ་སྲུང་དང་སྐྱབས་ཡུལ་བླ་མ་དེ་ཚོ་གིས་ནི་སྐུལ་མ་ཁ་ཙམ་མིན་པ་སྙིང་ནས་སྐུལ་མ་བཏང་བ་ཡིན་ཙང་ཨ་ནི་སྤྱི་པའི་དོན་དག་བློས་གཏོང་མ་ཕོད་པར་ད་ལྟ་བར་དུ་འདུག་སེ་བསྡད་ཡིན། ད་དགུང་ལོ་58ཟིན་འགྲོ་གི་འདུག་ལོ་ཤས་རིང་མ་གཏོགས་ངས་ལས་ཀ་བྱེད་ཐུབ་ཀྱི་མ་རེད། དེ་བྱེད་དུས་ཨ་ནི་སོ་སོའི་འཁྲིས་ལ་ཡོད་མཁན་གྱི་རྒྱལ་ཁབ་སྟོབས་ཆེན་རྒྱ་གར་གཞུང་དང་རྒྱ་མི་དེ་ཚོ་མཉམ་དུ་བསྟུན་མཁས་བྱེད་ཡས་དང་འབྲེལ་བ་བྱེད་དཔེ་གལ་ཆེན་པོ་རེད། ད་ག་ནང་བཞིན་ང་རང་ཚོའི་ངོས་ནས་སོ་སོ་ས་མཚམས་སྲུང་སྐྱོབ་བྱེད་ཡས་ལ་ཅིག་ག་རེ་ཟེར་དགོས་རེད། དམག་རྩལ་སྦྱོང་ཡས་ལ་སོགས་པ་ད་དེ་འདྲ་གལ་ཆེན་པོ་རེད། དེ་འདྲ་ཅིག་གསུངས་འདུག་བ། ཨ་ནི་དེ་རྗེས་དེ་ལ་དེང་སང་གི་སྙིགས་མའི་རང་མདངས་བལྟས་ནས་ད་སོག་ཡུལ་དང་འབྲེལ་བ་ག་རེ་བྱུང་བ་གནས་ཚུལ་ང་ཚོ་ཤེས་ཀྱི་འདུག་བ། དེ་བྱེད་དུས་ང་ཚོ་དཀའ་ངལ་ཁག་པོ་ཞེ་པོ་ཅིག་ཆགས་ས་རེད་ད། ཆོས་སྲིད་གཉིས་ལྡན་གྱི་ཞིང་དེ་ཡང་ཕྱི་ནང་གང་ས་ནས་དེ་འདྲའི་གནས་ཚུལ་སྡུག་ཅག་དེ་ལྷག་ས་རེད། འོ་དེ་སྐབས་རང་ས་སྲུང་ཐུབ་པ་མ་བྱུང་ན་ནི་ཁག་པོ་དེ་དེ་ནས་བླ་བྲང་ཟེར་དང་བསྟན་འཛིན་སྐྱེས་བུ་དམ་པ་ཟེར་རོ་དང་དགོན་པ་གྲྭ་ཚང་ཟེར་དང་ཤུལ་མེད་པ་ཅིག་ཆགས་ས་རེད་ད། དེ་འདྲ་ཡིན་ཚུལ་གྲྭ་པ་ཙམ་མ་ཡིན་པར་སེར་སྐྱ་ཚང་མས་ཀྱི་སྲི་ཞུ་ཧུར་ཐག་པ་དང་ཞུ་དགོས་འདུག་དེ་འདྲས་མ་བྱས་པ་ཡིན་ན། ད་སྐད་ཆ་འདི་ཚོ་ཡང་གནད་འགག་ཆེན་པོ་འདུག་དེ་འདྲས་མ་བྱས་པ་ཡིན་ན། སྤྱིར་བཏང་སྤྱི་པའི་དོན་དག་འཕྲོ་བརླག་འགྲོ་གི་རེད་དེ། ཚུལ་མིན་ལས་ཀ་མང་པོ་བྱས་ན། ལམ་འགྲོ་མ་བྱུང་བ་དང་ཨ་ནི་ཆོས་སྐྱོང་གི་བཀའ་ཆད་དེ་འདྲས་ཕོག་སྲིད་ཀྱི་རེད་ད། ཕོག་ངེས་པ་མ་སྲིད་ཟེར་ད་སྲིད་ཀྱི་རེད་ཟེར་ན། བྱས་ཙང་། གནས་སྐབས་རང་དོན་སྒྲུབ་ཕྱོགས་ཕྱོགས་ལྷུང་ངོ་སྲུང་ལས་ཆབ་སྲིད་ཀྱི་བདེ་དོན་ད་མུས་བཞིན་ཡ་ཡོ་འབའ་ཞིག་གི་ཁུར་དུ་མ་བླངས་ན་ཕུགས་དོན་མི་འགྲུབ་པ་མཐོང་གསལ་རེད། དེ་འདྲ་ཡིན་དུས་གཟབ་གཟབ་བྱེད་དགོས་འདུག་ཟེར། ད་དེ་འདྲས་ཅིག་གལ་ཆེན་པོ་མང་པོ་ཅིག་གསུངས་བྱས། ད་ངས་ཚང་མ་ལབ་བསྡད་མི་དགོས་བྱས། དེ་སྙིང་བསྡུས་ར་ཅིག་དེ་རེད། སྐུ་ཕྲེང་13པ་དེ། སྐུ་ཕྲེང་14པ་མཆོག་གིས་1955ལོར་ཕོ་བྲང་ནོར་བུ་གླིང་ཁར་བསྩལ་བའི་མ་འོངས་ལུང་བསྟན་དེའི་ནང་ལོགས་ལ་ཨ་ནི་སྤྱན་རས་གཟིགས་ཀྱི་བཀའ་དབང་ཅིག་གནང་བྱས་ནས། དེའི་རྗེས་དེ་ལ་ད་ཅིག་དབང་ཐོབ་པ་ཙམ་གྱིས་འགྲིག་གི་མ་རེད། དབང་གི་སྐབས་སུ་ཐོབ་པའི་སྡོམ་པ་དམ་ཚིག་དང་ནམ་རྒྱུན་ནས་སྐྱ་སེར་ཚང་མས་ཀྱི་ཆོས་ཉམས་ལེན་བྱས་ཏེ། ག་རེ་ཟེར་དགོས་རེད། མདུན་ལ་གཅིག་རྒྱབ་ལ་གཅིག་དེ་འདྲས་མ་ཡིན་པ་བྱས་ནས་ངོ་ལྐོག་མེད་པ་བྱས་ནས་ཧུར་ཐག་པར་ཐག་བྱེད་དགོས་རེད་ཟེར་ཏེ་བཀའ་སློབ་རིང་པོ་ཞེ་པོ་ཅིག་གནང་ཤག་གནང་ཤག་དེ་ནས་དེ་འདྲའི་དཔེར་ན་དེ་ན་གནད་འགག་ཆེ་བ་རེ་གཅིག་གཉིས་ཞུས་ན། འོ་འདུག་ཟེར་ནས་སོ་སོའི་ངོས་ནས་ད་ཧུར་ཐག་པར་ཐག་བྱས་ན་བསྟན་པ་རྒྱས་པ་དང་འགྲོ་བ་བདེ་ཐབས་དེ་ལས་ལྷག་པ་ཡོད་མ་རེད། ཁྱིམ་པ་མི་ནག་ཚོ་ཡིན་ན་ཡང་ད་ཆོས་བྱེད་མཁན་གྲྭ་པ་ཚོས་བྱེད་ཀྱི་རེད། ང་ཚོ་འདི་གཅིག་བྱེད་དགོས་རེད། འདི་ཤེས་མཁན་མེད། ཡོང་གི་མི་འདུག་འདི་ཟེར་ཡས་ཡོད་མ་རེད། འདི་ངས་འདི་ལབ་སྙིང་བྲོད། དེང་སང་འདི་འདྲའི་སྐོར་ལ་གཅིག་བྱེད་སྙིང་བྲོད་འདུག་འདི་བྱེད་ཐུབ་ཀྱི་མི་འདུག་ཟེར་མཁན་མང་པོ་འདུག་བ། དེ་འདྲ་ཡིན་ཙང་འདི་སྐུ་མདུན་གྱི་གསུང་ཡིན་ཙང་ངས་འདི་ལབ་སྙིང་བྲོད། དགེ་བ་ལ་འབད་དེ་ཡུལ་དབུས་སུ་མིར་སྐྱེ་བའི་སྐྱེ་སྒོ་ཆོད་པ་ཞིག་ཟེར་ཏེ། དཔེ་ང་རང་ཡིན་ན་དཔེ་ནག་པོ་ཞེ་པོ་ཅིག་སྐད་ཆ་འདི། ངས་ནམ་རྒྱུན་ང་རང་གཏམ་བཤད་ནང་ལ་བཤད་བསྡད་ཀྱི་ཡོད། ང་ཚོ་བོད་པ་ལ་བོད་མི་རྩམ་ཟན་ལ་སྐྱེས་ཚར་བའི་རྗེས་ལ་བོད་པའི་ཆོས་ཀྱི་གནད་འགག་དེ་ཚོ་གལ་ཆེན་པོ་གནད་འགག་ཏོག་ཙམ་མ་ཤེས་ན་བོད་པ་ལ་སྐྱེས་པའི་ཕན་ཐོགས་ཧ་ལམ་བྱུང་ཡོད་མ་རེད། ད་དྲང་པོ་ཞིག་ཕངས་པོ་ཞེ་པོ་རེད། ད་དངོས་ཡོད་གནས་ཚུལ་ཅིག་ངས་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་དགུང་ལོ་གཞོན་པའི་སྐབས་ལ་གསུང་ཆོས་མང་པོ་ཞེ་པོ་ཅིག་གནང་དུས། འགའ་ཤས་དོ་སྣང་བྱས་ཡོད་ཀྱི་རེད། མང་པོ་ཅིག་གིས་སྐྱབས་སུ་མཆི་ཟེར་སྐོར་ར་རེ་བརྒྱབ་སྟེ་ནི་དོ་སྣང་གཅིག་ག་མ་བྱས། རེད་བ། དེ་སྐྱབས་མགོན་རིན་པོ་ཆེ་གཅིག་པུ་མ་རེད། ཆོས་ཕྱོགས་ཀྱི་སྐྱེས་ཆེན་མང་པོ་ཡོད་རེད། དོ་སྣང་ཞེ་དྲག་མ་བྱས། ད་ཁོང་རྣམ་པ་ཚང་མ་ཞེ་ས་མ་ཞུས་ན་བགྲེས་སོང་ཆགས་དེ་འདྲ་བྱེད་དུས་དེ་འགྱོད་པ་སྐྱེ་གི་འདུག་བ། དེ་ནི་སྐོར་ར་ར་བརྒྱབ་བསྡད་དེ་དེ་རང་རེད། ད་འདི་ཕན་གི་མ་རེད། དྲང་པོ་བཤད་ན། དེ་ངས་འདི་དེ་སྐུ་མདུན་བཀའ་འདི་དང་འབྲེལ་བྱས་ནས་ངས་འདི་བཤད་སྙིང་བྲོད་བྱུང་། དེ་མིན་ཡུལ་དབུས་སུ་སྐྱེས་ཀྱང་ཁྱི་ཕག་དུད་འགྲོ་འདི་ཁྱི་དང་ཕག་པ་དུད་འགྲོ་འདི་ཁྱད་པར་མེད་པས་ཟེར་ཏེ། ཕྱི་མ་ཕན་ཆད་དུ་ཕན་པ་སྣ་གཅིག་མེད་པས་ལག་སྟོང་དུ་མ་སོང་བར་བླ་མ་དཀོན་མཆོག་ལ་བློས་ལེན་འཁེལ་གྱི་སྐྱབས་འགྲོ་དང་ལས་འབྲས་ཚུལ་བཞིན་སྲུང་། གཟུངས་སྔགས་ཡིག་དྲུག་ཉིན་རེ་འདི་ཚོ་དཔེ་ཡག་པོ་འདུག་ག་གཟུངས་སྔགས་ཡིག་དྲུག་ཉིན་རེ་100ལྷག་གང་ནུས་བཟླ་བ་དང་ཟེར། མ་ཎི་འདྲ་བྱས་ན་ཕྲེང་སྐོར་གཅིག་ཙམ་བགྲང་ཡས་དེ་བྱེད་དགོས་རེད་ཟེར་རྟག་པར་རེད། ཨ་ནི་བསམ་པ་བཟང་པོ་བྱེད་དགོས་རེད། ཨ་ནི་སྡིག་པ་ཚང་མ་སྤང་མ་ཐུབ་ན་སྡིག་པ་སྣ་རེ་ནས་ཡིན་ན་ངོ་ཤེས་པ་བྱས་ནས་སྤང་ཡས་དང་འདུག་བྱས་ན་ཚེ་འདི་ལ་མི་ཚེ་རིང་བ་དང་། ཨ་ནི་མི་ཚེ་ཆ་ཚང་མ་བྱུང་ན་མ་མཐའ་ན་ལོ་དང་ཟླ་བ་འདི་འདྲའི་ནང་ལ་ཨ་ནི་དགེ་བ་འདི་སྒྲུབ་ཀྱི་ཡིན། སྡིག་པ་འདི་སྤང་གི་ཡིན་ཟེར་འདུག་འདུག་བྱས་ནས་བྱེད་དགོས་རེད་ཟེར་ཅིག་འདུག་དེ་ནས་མར་ཕེབས་དུས། ང་ཚོ་བོད་འདི་ཆོས་སྲིད་ཟུང་འབྲེལ་ཞིག་ཡིན་པས་སྤྱིར་ཆོས་འཇིག་རྟེན་འགལ་བ་ཡིན་ཡང་། སྤྱིར་བཏང་ཆོས་དང་འཇིག་རྟེན་འགལ་བ་རེད་དེ། ང་ཚོ་གི་ད་ལྟ་བོད་པའི་གི་ཆོས་སྲིད་ཟུང་འབྲེལ་ཞིག་འདི་ཕན་ཚུན་གཅིག་གྲོགས་སུ་འགྲོ་བ་ཞིག་ཡིན། ཆོས་མེད་ན་སྲིད་རྐྱང་པ་རྒྱས་ཀྱང་མི་ཕན། སྲིད་ཀྱི་སྟོབས་ཤུགས་མེད་ན་བསྟན་པ་ཡུན་རིང་པོར་གནས་པར་དཀའ་བས་ཟེར་འདུག་བ། ད་དེ་ནས་མར་ཕེབས་ནས་དེ་ནས་གླང་དར་མ་ཁྲི་འཁོད་ནས་ནང་ཁུལ་མ་མཐུན་པ་བྱུང་ནས་བོད་སིལ་བུར་སོང་བའི་དཀའ་ངལ་མྱངས་སྟངས་ཤིག་འདུག་བ། དེ་ཚོ་ག་རེ་བསྟན་གྱི་འདུག་ཟེར་ན། ང་ཚོ་ནང་ཁུལ་འཆམ་པོ་མ་བྱུང་ན་དཀའ་ངལ་སྔོན་མ་བྱུང་ཚར་བ་ཞིག་མང་པོ་ཞིག་འདུག་བ། ད་ལྟ་འདི་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་བ། རེད་བ། སྤྱིར་བཏང་བོད་པའི་ནང་ལོགས་ལ་ཆོས་སྲིད་གཉིས་ཀ་ལ་དར་རྒུད་སྣ་ཚོགས་ཅིག་བྱུང་བ་རེད། ཕྱིན་ཆད་བོད་འདིར་ལུགས་གཉིས་ཟུང་འབྲེལ་གྱི་ཐབས་མཁས་ལ་བརྟེན་ནས་ བོད་རིགས་རྣམས་གང་ཐད་ནས་ཡར་རྒྱས་ཡོད་པ་ཅིག་དགོས་རེད། རེད་བ། ད་ཆོས་ཕྱོགས་ནས་ད་ལྟ་ཨོ་ཟེར་ཡོད་རེད། དེ་ཡང་ད་དུང་མུ་མཐུད་ནས་ཡར་རྒྱས་བཏང་ཡས་དང་སྲིད་ཕྱོགས་ནས་ཚགས་སུ་མ་ཚུད་པ་ཐབས་ཞན་པོ་ཡོད་པ་ཟེར་འདུག་བ་དེ། ད་ད་ལྟའི་ཆ་ལ་ཡིན་ན་ཐབས་ཞན་པོ་རེད་བ། ང་ཚོ་སྲིད་ཕྱོགས་ནས་འབྲེལ་བ་བྱེད་དང་དེ་ཚོ། འོ་དེ་འདྲ་ཡིན་དུས་ཅིག་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་གནས་སྟངས་ཤེས་ཡས་དང་དེ་ཚོ་ལ་མཐུན་ལམ་བྱེད་ཡས་དང་གང་ལྟར་སོ་སོ་སོ་གི་ལས་ཀ་བྱས་ནས་ཧྲ་ཏག་ཏག་བྱས་ནས་རང་མགོ་ཐོན་པ་ཅིག་བྱེད་དགོས་རེད་ཟེར་བཀའ་སློབ་བསྡད་འདུག་བ། བྱས་ཙང་འདི་ཚང་མས་ཀྱི་སྟབས་བདེ་བོ་ཁྱི་བདེ་བོ་ཞེ་པོ་ཅིག་འདུག་འདི། འདི་རེད། འདི་དེ་རིང་འདི་ན་རེད་པས། ད་འདི་གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པའི་ངོས་འཛིན་དང་གསེར་ཁྲི་མངའ་གསོལ་གྱི་བྱུང་རབས་ཟེར་འདི་ངས་མང་པོ་བཤད་མི་དགོས་ཀྱི། ད་ལྟ་བསོད་རྡོར་ལགས་ནས་གསུང་གི་རེད། སྔོན་མ་ང་ཚོ་དབུ་འབྱེད་བྱས་ཚར་རེད། ཅེས་ཡང་བསྐྱར་ང་ཚོ་དེབ་འདི་བྱས་རྗེས་ད་ཁ་སང་འདི་གསེར་ཁྲི་མངའ་གསོལ་གྱི་ཉིན་མོ་འདི་ལ་ད་ག་རེ་ཟེར་དགོས་རེད། དེ་མཛད་སྒོ་རྒྱས་པ་ཚུགས་རྗེས་བཀའ་མོལ་ཚང་མ་བྱུང་ཚར་དུས། ཚང་མས་ཀྱི་རོབ་ཙམ་རོབ་ཙམ་ཤེས་ཀྱི་ཡོད་རེད། འོ་དེ་བྱེད་དུས་དེ་ད་ལྟ་ཁོང་གིས་ངོ་སྤྲོད་གནང་ཡ་གཅིག་དེ་བྱས། ད་དེ་ནས་ད་ལྟ་གཅིག་མདོ་ཁམས་སྒྲ་སོག་འབྲི་གསུམ་གྱི་ལོ་རྒྱུས་དང་རིག་གནས་ཕྱོགས་བསྒྲིགས་ཟེར་ཏེ་རྩོམ་སྒྲིག་པ་སྤྱི་འཐུས་ཨ་ཀྲུང་རིན་ཆེན་རྒྱལ་མཚན་ལགས་ཀྱིས་ག་རེ་ཟེར་དགོས་རེད། རྩོམ་སྒྲིག་འགན་འཛིན་བྱས་ནས་བྲིས་གནང་བ་ཅིག་རེད་ཤག་བྱེད་དུས་དེ་ད་དུས་ཚོད་ནང་ལ་ངས་མང་པོ་ད་འདི་ཞུ་དགོས་ཡ་མི་འདུག་སྟེ། གང་ལྟར། དཔེར་ན་ང་རང་གི་ཕ་ཡུལ་སྐོར་དེ་ཚོ་བསམ་བློ་བཏང་ཡོང་དུས་ཁྱེད་རང་འདི་གློག་བརྙན་བྲོ་བོ་ཞེ་པོ་ཅིག་མཐོང་སོང་། ང་ཚོ་འབྲོག་པ་རེད་བ། ར་ལུག་དང་དེ་འདྲ་དཀྱིལ་ལ་བསྡད་བསྡད་དུས་དེ་ཚོའི་སྐོར་ལ་མ་ཡག་པོ་ཞེ་པོ་བྲིས་འདུག་བ། ད་ལྟ་འདི་ང་ཚོའི་དཔར་སྐྲུན་གསལ་བཤད་ནང་ལ་བྲིས་པ་དེ་ངས་སྙིང་བསྡུས་ཅིག་ལབ་ན། སྤྱིར་བཏང་ང་ཚོ་མི་རེ་ཕྲག་པ་འགན་རེ་ཡོད་རེད་ཟེར་ལབ་སྲོལ་ནང་བཞིན། ད་ལམ་སྒྲ་སོག་འབྲི་གསུམ་ཕ་ཡུལ་གཅིག་པའི་མཉམ་འབྲེལ་སྐྱིད་སྡུག་ཚོགས་པའི་གི་མདོ་ཁམས་སྒྲ་སོག་འབྲི་གསུམ་གྱི་ལོ་རྒྱུས་དང་རིག་གནས་ཕྱོགས་བསྒྲིགས་ཟེར་གྱི་འདི་འདྲ་ཅིག་ད་འདི་ནང་ལ་དཔེ་དེ་དམངས་ཁྲོད་རིག་གནས་སྲོལ་རྒྱུན་ཆས་གོས་ད་ལྟའི་སྲིད་འཛིན་ཁྱབ་ཁོངས་དང་ད་མང་པོ་ཞེ་པོ་ཅིག་དེ་ནས་དཔེ་དེ་གཉེན་སྒྲིག་གོམས་སྲོལ་དང་ཆང་གཞས་གླུ་དང་ཤགས་ས་བོན་ཐོན་ཁུངས་གཡང་གི་ར་བ་སྒོ་ཁྱི་སྐོར་གྱི་སྒོ་ཁྱི་སེམས་ཅན་ཟེར་བ་རེད་སྐོར་གྱི་རྒྱུན་ཤེས་སོགས་དེང་སྐབས་ཉམས་ཞིབ་ལ་ཉེ་བར་མཁོ་བའི་མང་པོ་ཞེ་པོ་ཅིག་དེ་བྱས་ཤག་བྱས་ཙང་ད་ལྟ་ཁོ་རང་ཚོ་ཚོགས་པ་དེ་གིས་ཨ་ནི་སྐུ་ངོ་ཨ་ཀྲུག་རིན་ཆེན་རྒྱལ་མཚན་ལགས་དེ་འགན་བཞེས་ནས་དེ་བྱེད་རོགས་བྱེད་ཟེར་ལབ་ནས་ཨ་ནི་ཁོང་གིས་དེ་ཕྱོགས་བསྡུས་བྱས་བཞག་པ་ཅིག་རེད་ཤག་དེ་འདྲ་ཡིན་ཙང་ད་དེ་ང་ཚོ་དེང་སང་རིག་གནས་གང་ས་ཅི་ཐད་ནས་ང་ཚོ་ཉམས་འགྲོ་གི་ཡོད་དུས། ད་རྩ་ནས་མ་ཤེས་པ་ཆགས་འགྲོ་གི་རེད། ད་མང་པོ་ཞེ་པོ་ཅིག་བོད་ནང་ལ་ནི་ད་ཆེད་མངགས་མེད་པ་བཟོ་གི་རེད། ད་དེ་བ་ལ་ནི་སྔོན་མའི་བོད་ཀྱི་ལོ་རྒྱུས་མཐོང་མྱོང་ཡོད་མཁན་ད་ང་ཚོ་ད་ཁོང་ཚོ་འདྲ་བོ་ཡིན་ན་ལོ་རྒན་པ་ཞེ་པོ་ཞེ་པོ་རྒན་པ་མ་རེད་པ། ཡིན་ན་ཡང་ད་གང་ལ་གང་འཚམ་བོད་མཐོང་ཉམས་མྱོང་ཡོད་རེད། ད་དེ་ནས་མར་ཕྱིན་ན་སྡུག་རུ་སྡུག་རུ་རེད། ཨ་ནི་ག་གེ་ཡིན་མེད་པ་ཅིག་ཆགས་འགྲོ་དུས་འདི་དེབ་སྟོད་ཆ་སྨད་ཆ་གཉིས་འདི་བཏོན་ཤག་དེ་རིང་པར་སྐྲུན་བྱས་གཅིག་དེ་བྱས། ད་དེ་ནས་འདི་རྗེས་དེ་ལ་སྒོམ་ཁྲིད་ཨ་མར་བཤད་པའི་ཁ་བརྡ་ཟེར་འདི། ད་ལྟ་ཁོང་དེ་དྲ་ཐོག་ལ་ཕེབས་བསྡད་མཁན་ཁོང་རེད། ཚ་རུ་མ་ཐབས་མཁས་ཟེར་གྱི། ཁོང་གིས་དང་པོ་ང་ཚོ་དེབ་ལྔ་ཅིག་བཏོན་ཡ་བྱས་བྱས་ནས། དཀའ་ལས་ཞེ་པོ་ཅིག་བསྐྱོན་ཤག་དེབ་ཁོ་རང་བལྟས་ནས་ད་དེབ་རེ་རེ་བྲིས་ལ་ཞེ་པོ་འགོར་གི་རེད་བ། དཀའ་ལས་ཞེ་པོ་བསྐྱོན་ནས་དེབ་ལྔ་བྲིས་བྱས་ནས་མཐའ་མ་ང་ཚོ་ཡར་མར་བསྡུས་བྱས་ནས་དེབ་གཉིས་ངོ་མ་བཏོན་ས་རེད། ད་དེ་རིང་དེབ་གཉིས་བྱས་དེབ་བཞི་ནང་ལ་བྱས་བྱས་ནས་ད་སྒོམ་ཁྲིད་ཨ་མར་བཤད་པའི་ཁ་བརྡ་འདི་མདང་དགོང་ངས་ཕྱོགས་སུ་འདུག་སེ་ལྟ་ཡོང་དུས། ད་དངོས་གནས་དཀའ་ལས་རྒྱབ་མཁན་ཅིག་གིས་དཀའ་ལས་རྒྱབ་དུས་ད་ང་ཚོ་དཀའ་ལས་ཞེ་དྲག་རྒྱབ་མ་ཐུབ་མཁན་ལ་ཟ་ཆོག་འཐུང་ཆོག་དཔེར་ན་ང་བཟོ་འདྲ་ཡིན་ན་ཡར་མར་ཨིན་ཇི་སྐད་འདྲ་བོ་དང་དེ་འདྲ་ཡར་མར་ཅིག་བཤད་འགྲོ་ག་བྱེད་དགོས་རེད། ཨེ་ནི་དྲན་པ་ཉེར་བཞག་དང་དེ་ཚོའི་སྐོར་ལ་ཅིག་བཤད་ཤོག་ཟེར་ལབ་དུས་ཨ་ལས་དང་པོ་དཔེ་ཆ་བཙལ་དེ་དགོས་རེད་བ། ད་ཁྱེད་རྣམ་པས་ཀྱིས་འདུག་སེ་དཀའ་ལས་བརྒྱབ་ནས་བྲིས་བཞག་དུས་ད་ཟ་ཆོག་འཐུང་ཆོག་རེད། ད་དྲང་པོ་བཤད་ན་ཕན་ཐོགས་ཞེ་པོ་ཅིག་རེད་ཤག་གང་ཟེར་དུས་ཚོད་འཕྲོ་བརླག་བཏང་མི་དགོས་བྱས། དེ་ནས་དུས་དེབ་སྔོན་མ་གཉིས་བཏོན་ཚར་རེད། ད་ལྟ་དེབ་གཉིས་འདུག་སེ་བྱས་རྗེས་ད་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་རྩ་བའི་འགྲེལ་བཤད་ཁོང་གིས་སྐྱོན་གནང་གི་རེད། དེ་ནས་ད་ལྟ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱི་ཡབ་རབ་སྒང་བསོད་ནམས་དཔལ་འབྱོར་གྱི་མཐོང་ཐོས་མྱོང་བའི་དྲན་ཐོ་ཟེར་ཏེ་དམིགས་བསལ་གྱི་དེབ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། གང་ཟེར་ན་བོད་ལ་བསྡད་པའི་སྐབས་ལ་ནི་གཞུང་ཞབས་གལ་ཆེ་གཅིག་གི་འགན་བཞེས་ནས་གང་ས་ཅི་ཐད་ནས་ཉམས་མྱོང་ཆེན་པོ་ཡོད་དེ་ངས། དེ་ནས་རྒྱ་གར་དུ་ཕེབས་ནས་ཡང་འགན་བཞེས་ནས་ད་བོད་དང་རྒྱ་གར་སྐྱབས་བཅོལ་སླེབས་ཚར་བའི་ཆ་ཚང་གི་གནས་ཚུལ་ཡག་པོ་ཞེ་པོ་ཅིག་ཤེས་བསྡད་མཁན། འདིའི་སྒང་ལ་རྦད་དེ་ད་ག་རེ་ཟེར་དགོས་རེད། ད་བོད་ཀྱི་སྔ་མའི་གི་གཞུང་ཡིག་རང་གི་ཐོག་ནས་ཡི་གེ་བྲིས་ཡ་ལ་དེ་འདྲའི་མཁས་པོ་ཞེ་པོ་ཡོད་བསྡད་མཁན་དེ་འདྲ་ཅིག་རེད་དུས། ཅིག་ང་ཚོ་སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་ད་དུ་བྲིས་དགོས་རེད་ཟེར་ཁོང་ཐད་ཀར་བཀའ་གནང་། དེ་རྗེས་ལ་གལ་ཆེ་མི་སྣ་མང་པོ་གིས་འབོད་སྐུལ་ཞུས་ཤག་དེ་རྗེས་ལ་ང་ཚོ་དཔེ་མཛོད་འགན་འཛིན་སྔོན་མ་ཨ་མཆོག་རིན་པོ་ཆེ་མ་རེད་དེ་རྒྱ་མཚོ་ཚེ་རིང་སྐབས་ཀྱི་དུས་དུས་འབོད་སྐུལ་ཞུས་ཤག་དེ་ནས་མར་བརྒྱུད་བྱས་ནས་ཨ་མཆོག་རིན་པོ་ཆེ་བརྒྱུད་ནས་དེ་ནས་ད་ང་འགན་འཛིན་ཆགས་ནས་ང་སུད་སི་འགྲོ་བའི་སྐབས་ལ་ཁོ་རང་མཇལ་སོང་། མཇལ་ནས་དེ་དུས་བཀའ་མོལ་བྱུང་སོང་། དེ་དེབ་དེ་བཏོན་ཡས་བཀའ་མོལ་བྱུང་སོང་། དེ་ནས་ང་ཚོ་རིམ་པས་ལས་ཀ་རེ་ཅིག་བྱེད་ཁ་བྱས་རྗེས་ཨ་ནི་ཁོང་དགུང་ལོ་90་ཕེབས་དུས་དཔེ་མཛོད་ལ་ཕེབས་རེད་ད། ཟླ་བ་གསུམ་ཙམ་ཅིག་དེབ་དེ་དོན་དག་ལ་དཀའ་ལས་བརྒྱབ་ནས་བཞུགས་རེད། ང་ཚོ་དེ་ཁང་པ་ཟེར་ཡག་པོ་ཡོད་མ་རེད་དེ་དཀའ་ལས་བརྒྱབ་ནས་ཁྱེད་མཉམ་དུ་ཡོད་པ་དེ་དུས་དཔེ་སྐུ་ལས་བསྐྱོན་གྱི་ད་དེབ་དེ་ཚོ་དངོས་གནས་དྲང་གནས་ཡག་པོ་ཞེ་པོ་ཅིག་བོད་པའི་གི་ད་གནས་ཚུལ་ཆ་ཚང་ཤེས་ལ་ཡག་པོ་ཞེ་པོ་ཅིག་ཡོད་དེ་ངས་དེ་འདྲ་ཅིག་རེད་ཤག་འོ་དེ་དེ་རིང་ཁོང་གི་དེ་འགྲེལ་བཤད་འདྲ་བོ་ཁོང་གིས་བསྐྱོན་གནང་གི་རེད། དེ་ནས་ངས་མ་བརྗེད་གོང་ལ་ཞུ་ཡ་ཅིག་ལ། ད་དེབ་འདི་གྱད་བཏོན་པའི་སྐབས་ལ་དཀའ་ལས་ཞེ་པོ་ཅིག་རེད། བཏོན་ཚར་བའི་རྗེས་ལ་པར་རྒྱག་ག་རེད་དུས་ཡང་དཔེ་མཛོད་ལ་གཅིག་རེ་བ་རྒྱག་ཡོང་དུས་དཔེ་མཛོད་དེ་རེད་བ། ལག་པ་རིང་ག་རེ་ཟེར་ཕུ་ཐུང་རིང་ལག་པ་ཐུང་ཟེར་བའི་ག་རེ་ཅིག་ཡོད་བ་དམ་པའི་ཞིག་རེད་པས། ཕུ་ཐུང་རིང་ལག་པ་ཐུང་ཟེར་ཅིག་དངུལ་མེད་པའི་དཀའ་ངལ་རྐྱང་རྐྱང་བཤད་བསྡད་མཁན་ཞིག་རེད་ད། དེ་འདྲ་ཡིན་དུས་བར་ལམ་ནས་ང་ཚོ་གིས་ད་དེབ་ད་ཡག་པོ་ད་དང་པོ་ང་ཚོ་དེབ་པར་རྒྱབ་མ་རྒྱབ་དེ་ང་ཚོ་ཅིག་ལྟ་གི་རེད། པར་རྒྱབ་པའི་ཁས་ལེན་བྱས་ཚར་སོང་ན་ཨ་ནི་དེ་པར་རྒྱབ་ན་འདི་འགྲིག་འདུག་ཡག་པོ་ཞེ་དྲག་འདུག་ད་ཡིན་ན་ཁྱེད་ཀྱིས་ཅིག་འགྲོ་སོང་ཁྱེད་རང་བཏང་ཐུབ་ན་ཁྱེད་རང་ལ་ཁེ་ཕན་ཡོད་རེད། ང་ཚོ་ལ་ཁེ་ཕན་ཡོད་རེད། ཁྱེད་རང་ཁེ་ཕན་ག་རེ་ཡོད་ཟེར་ན་ཁྱེད་རང་དེབ་བརྒྱ་ཆ་50་ཁྱེད་རང་ཕུལ་གི་རེད། ང་ཚོས་དེ་འགྲོ་སོང་བཏང་མི་དགོས་ཡས་དང་ཨ་ནི་ང་ཚོ་གཉིས་ཀ་ཁེ་ཕན་ག་རེ་ཟེར་ན་དེབ་དེ་པར་རྒྱབ་ཟེར་རྗེས་ལ་བཀྲམ་ཡས་རེད་མ་གཏོགས་དོས་ཁང་ནང་ལ་བཞག་ཡས་མ་རེད་པ། དེ་བཀྲམ་ཐུབ་ཡས་ཁྱེད་རང་གིས་བཀྲམ་གི་རེད། ང་ཚོ་གིས་བཀྲམ་གི་རེད། དེ་བྱེད་དུས་ཕན་ཐོགས་ཆེན་པོ་འདུག་ཟེར་འབོད་སྐུལ་ཞུས་ནས་མང་པོ་གིས་བསམ་ཤེས་བྱས་ནས་ཨ་ཡིན་ད་ཡིན་ཟེར་མཁན་ཡག་པོ་ཞེ་དྲག་བྱུང་སོང་། དེ་ལམ་ལྷོང་ཆེན་པོ་བྱུང་སོང་། དེའི་ཐོག་ལ་ངས་དེ་བྱེད་དུས་དེ་རིང་འདི་ཆ་བཞག་པ་ཡིན་ན་འདི་ཁོ་རང་ཚོ་ཁྱིམ་ཚང་གི་ཆ་ཚང་སྦྱིན་བདག་ཐོན་གི་ཡོད་རེད། ད་གོམས་འདྲིས་ཨ་མར་བཤད་པའི་ཁ་བརྡ་དེ་དེབ་སྔོན་མ་གཉིས་བཏོན་ཡས་དེ་ཁོ་རང་རང་གིས་སྦྱིན་བདག་བྱས་རེད། ད་ལྟ་འདི་ཁོ་རང་རང་གིས་འགྲོ་སོང་བཏང་གི་ཡོད་རེད། དེ་ནས་ད་ལྟ་མདོ་ཁམས་གྲྭ་སོག་ཁྲི་གསུམ་གྱི་ལོ་རྒྱུས་འདི་ཁོང་གིས་འགྲོ་སོང་བཏང་གི་ཡོད་རེད། འདི་ཁོང་གིས་ཁོ་རང་འགྲོ་སོང་དེབ་སྔ་ཕྱི་གཉིས་ཀ་ཁྱེད་རང་འགྲོ་སོང་བཏང་རེད་བ། ད་ལྟ་དེབ་གཅིག་གཉིས་ཀྱི་ངོས་ཡོད་འགྲོ་སོང་ཆ་ཚང་བཏང་གི་ཡིན་གསུང་གི་འདུག་ད་འདི་ཐམས་ཅད་ཞུས་ཚར་སོང་བ་བྱེད་དུས་ད་དེ་རིང་བསྡད་པའི་འདི་དེབ་འདི་དབུ་འབྱེད་བྱེད་དུས་སེམས་པ་སྐྱིད་པོ་ར་ཞིག་འདུག་འོ་འདུག་བྱེད་དུས་ད་ང་ཚོ་དང་པོ་འདི་ཡ་ཁྱེད་ཀྱི་འདི་དེབ་འདི་སྐོར་ལ་སྐར་མ་50་ཞིག་ག་ཚོད་འགོར་གི་ཡོད་ན་འགྲེལ་བཤད་ཅིག་སྐྱོན་དང་། ངས་ཁ་བཏགས་རེ་རེ་བསྐོན་བྱས། ད་ཁྱེད་ལ་ཁ་བཏགས་ཅིག་ཕུལ་བའི་མོས་པ། ལགས་སོ། ད་ཐོག་མ་དེ་རིང་དེ་བོད་ཀྱི་དཔེ་མཛོད་ཁང་གི་ནང་ལོགས་ལ་ཨ་ནི་གཙོ་བོ་དཔེ་མཛོད་འགན་འཛིན་དགེ་བཤེས་ལྷག་རྡོར་རེད། ད་ནང་བཞིན་དེ་སྐུ་ངོ་ཚོགས་དྲུང་རེད། ཨ་ནི་སྐུ་ངོ་རེད། དེ་འདི་ལ་འབྲེལ་ཡོད་མང་པོ་ཅིག་ཕེབས་ཤག་ད་ག་ནང་བཞིན་གྱི་དྲ་ལམ་ནང་ལ་མང་པོ་ཅིག་ཏན་ཏན་གསན་གཟིགས་མྱོང་འདུག་ཁག་པོ་རེད། ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་དུས་ཚོད་མང་པོ་བཀག་མ་དགོས་ཐོག་ནས། ད་ལྟ་གོང་དུ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས། ཨ་ནི་དེ་ད་ངས་ཚིག་ཁ་ཤས་ཤིག་ཞུ་ཡ་ཡིན། རྩ་བའི་གི་ད་ང་ཚོ་དེབ་བྲིས་ལབ་དུས་དེབ་རྩོམ་སྒྲིག་བྱེད་འོང་ན་འདྲ། གང་ལྟར་དེབ་བྲིས་དགོས་འོང་ན་འདྲ། ཁོ་ལས་སླ་མོ་ཅིག་མ་རེད། ང་ཚོ་ཚིག་རེ་རེ་ནས་བྱས་ནས་ནི་འབྲི་དགོས་ཀྱི་རེད། དེའི་གི་དག་ཆ་དང་ཚིག་སྦྱོར་དང་། ལོ་རྒྱུས་ཅིག་འབྲི་དགོས་ན་དེའི་རྒྱབ་ལྗོངས་རྒྱུ་མཚན་དཔང་རྟགས་བཅས་པ་ཆ་ཚང་འབྲི་དགོས་འདོད་དུས་ཨ་ནི་ལས་སླ་མོ་ཅིག་མ་རེད། གང་ལྟར་འདི་ཚོ་ང་ཚོ་ཡིན་ན་ད་ལྟ་ད་ད་ལན་དེ་མདོ་ཁམས་གྲྭ་སོག་ཁྲི་གསུམ་གྱི་ལོ་རྒྱུས་གཙོ་བོ་གལ་ཆེ་ཤོས་དེ་ལོ་རྒྱུས་དེ་ཆགས་ཀྱི་ཡོད། འདི་ལོ་རྒྱུས་དེ་ཡིན་ན་ང་ཚོ་སྤྱི་བཏང་ཅིག་དེབ་མང་པོ་ཅིག་ནང་ལ་ཡར་མར་བཙལ་བསྡད་པ་ཡིན་ན་ཅིག་ལོ་རྒྱུས་ཏོག་ཙམ་ཏོག་ཙམ་རག་བསྡད་ཆོག་དེ་འདྲའི་གནས་སྟངས་ཡོད་རེད། དེ་ཡིན་ན་ད་ང་ཚོ་ཅིག་དངོས་གནས་རྡོག་རྡོག་འདྲ་བོ་དེ་ལོ་རྒྱུས་ཅིག་བསྡུས་བསྡུས་འདྲ་བོ་དེ་འདྲའི་སྟབས་བདེ་བོ་དེ་འདྲའི་ལྟ་བདེ་བོ་དེ་འདྲའི་ཅིག་ལྟ་དགོས་ཀྱི་ཡོད་ན་ཨ་ནི་ལྟ་ས་མེད་བསྡད་ཆོག་གནས་སྟངས་དེ་འདྲའི་ད་ལྟའི་གི་ང་ཚོའི་གི་བཙན་བྱོལ་ནང་གི་གནས་སྟངས་བྱས་པ་ཡིན་ན་ང་ཚོ་བོད་ནང་ལ་ཡིན་ན་ད་ལྟ་མདོ་ཁམས་གྲྭ་སོག་ཁྲི་གསུམ་ནང་ལ་ཡིན་ན་དམ་དྲག་ཆེ་ཤོས་འདྲ་བོ་ཆགས་བསྡད་ཡོད་རེད། ང་ཚོའི་གི་ལོ་རྒྱུས་རེད། རིག་གནས་རེད། ཕྱི་ལོགས་ལ་བླུག་ཡ་དེ་དཀའ་ལས་ཁག་པོ་འདྲ་བོ་དེ་འདྲའི་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ཚོ་ང་ཚོ་དམིགས་ཡུལ་བཟུང་བྱས་ནས་ད་རེས་ང་ཚོ་ཚོགས་པའི་ཐོག་ལ་ཡིན་ན་འདྲ། ང་ཚོ་རྩོམ་སྒྲིག་གི་ཚོགས་ཆུང་བཙུགས་བྱས་ནས་ནི་ད་ལྟ་འདི་ལེགས་གྲུབ་བྱུང་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད། ད་འདིའི་གི་ནང་ལོགས་ལ་གཙོ་བོ་ང་ཚོ་ད་ལྟ་ལོ་རྒྱུས་རེད། ད་ག་ནང་བཞིན་གྱི་དམངས་ཁྲོད་ཀྱི་རིག་གནས་མང་པོ་ཅིག་ཡོད། དམངས་ཁྲོད་རིག་གནས་མང་པོ་ཅིག་ང་ཚོ་འདི་ལ་དེ་རིང་བསྡུ་སྒྲིག་བྱས་བཞག་རྒྱུ་རེད། འདི་རྩ་བའི་གི་ཁོ་བོད་ནང་ལོགས་ལ་དེབ་ཐེར་ནང་ལ་འཁོད་བསྡད་རྒྱུ་དང་ཡང་མི་རྒན་པས་མར་གསུངས་བཞག་རྒྱུ་གང་སྒྲ་འཇུག་ཡོད་རྒྱུ་གང་ལྟར་དེ་ཚོ་ང་ཚོ་མར་དེབ་ཐེར་བཀོད་བཞག་རྒྱུ་ཡིན། དེ་གནད་འགག་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད། གང་ཡིན་ཟེར་ན་ད་འདིའི་གི་ཆ་ལ་ད་ང་ཚོ་ཅིག་གང་ལྟར་1959་ནས་བྱས་ན་ད་ལྟ་བར་དུ་བྱས་པ་ཡིན་ན་ད་མི་ལོ་66 67་དེ་འདྲ་ཅིག་འགྲོ་འགྲོ་གི་རེད། བྱས་ཙང་དེའི་གི་ནང་ལོགས་ལ་ང་ཚོ་ཕྱི་ལོགས་ལ་གང་ལྟར་གཞོན་སྐྱེས་མང་པོ་ཅིག་འཚར་ལོངས་བྱུང་གི་རེད། བྱས་ཙང་དེ་ཚོ་གི་ཡིན་ན་བོད་ནང་ལོགས་ལ་ས་ཆ་རེད། བོད་ཀྱི་གནས་བབ་རེད། བོད་ཀྱི་ཅིག་དངོས་གནས་ཀྱི་འཚོ་བའི་གི་མཐུན་རྐྱེན་ཡིན་ན་འདྲ། ཅིག་དམངས་ཁྲོད་ཀྱི་རིག་གནས་ག་འདྲ་ཅིག་ཡིན་ན་ཁོང་རྣམ་པས་ཀྱི་འདི་མཐོང་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ད་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ཕྱི་ལོགས་ལ་དངོས་གནས་འདི་འདྲའི་ཅིག་ང་ཚོ་པར་སྐྲུན་བྱེད་ཐུབ་པ་ཡིན་ན། ཅིག་ཚོགས་སྒྲིག་འདྲ་བོ་བྱེད་ཐུབ་པ་ཡིན་ན། འདི་ཏན་ཏན་མང་པོ་ཅིག་ཕན་ཐོགས་ཀྱི་རེད་བསམ་ནས་ད་འདིའི་ཐོག་ལ་དམིགས་ཡུལ་སེམས་ཤུགས་འདྲ་བོ་རེད། ད་ང་ཚོ་སྤྱི་བཏང་རྣམ་པ་ཚོ་འདིའི་ཐོག་ལ་མང་པོ་ཞུ་དགོས་ཡ་མ། ང་ཚོ་འདི་ད་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་དྲང་གནས་འདི་ལ་1959ནས་ཕེབས་པ་ནས་བཟུང་སྟེ་ང་ཚོ་འདི་ལ་སློབ་གྲྭ་བཙུགས། གང་ལྟར་དགོན་སྡེ་བཙུགས། ད་ག་ནང་བཞིན་གཞིས་ཆགས་བཙུགས། མང་པོ་ཅིག་དེའི་གི་དམིགས་ཡུལ་འདྲ་བོ་དེ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་རེད། ད་ག་ནང་བཞིན་མི་རབས་རྒན་པ་མང་པོ་ཅིག་དཀའ་ལས་རྒྱག་ཡ་དེ། ང་ཚོ་ཅིག་དངོས་གནས་འདི་ལ་ཅིག་བོད་མི་རིགས་ཀྱི་ཅིག་རིག་གནས་རེད། ལོ་རྒྱུས་རེད། སྐད་ཡིག་རེད། འདི་ཚོ་ཅིག་སྲུང་སྐྱོབ་བྱེད་ཐུབ་ཡ་ཅིག་དང་། འདི་འདྲའི་གི་ཐོག་ལ་ཅིག་ང་ཚོ་ཅིག་གང་ལྟར་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་གནང་ཐུབ་ཡ་གི་ཐོག་ནས་ནི་དགོངས་པ་བཞེས་བཞག་ཡོད་དུས། ང་ཚོ་འདི་ལ་བཙན་བྱོལ་ནང་སླེབས་བསྡད་མཁན་ཚང་མ་ཅིག་བོད་ནང་ལ་ཅིག་ཟ་རྒྱུ་བཏུང་རྒྱུ་མ་རག་དང་ཅིག་བསྡད་ས་ཁང་ཁང་མ་རག་དེ་འདྲ་ཅིག་སླེབས་བསྡད་ཆོག་རྩ་བ་རང་ནས་མ་རེད། ཚང་མས་ཀྱི་དངོས་གནས་ཅིག་ང་ཚོ་ཅིག་ད་ལྟའི་གི་མི་རབས་ཀྱི་ང་ཚོའི་གི་མི་རིགས་ཀྱི་ཅིག་གང་ལྟར་སྐད་ཡིག་ཡིན་ན་འདྲ། རིག་གནས་ཡིན་ན་འདྲ། ག་འདྲའི་ཅིག་ཡིན་ན་ཉམས་ཆག་ཆེན་པོ་ཅིག་འགྲོ་གི་ཡོད་པ། འདི་དཀའ་ངལ་ཆེན་པོ་ཅིག་ཡོང་གི་ཡོད་པ། འདི་ང་ཚོ་ཅིག་ཉམས་ཆག་ཕྱིན་པ་ཡིན་ན། ཨ་ནི་ད་ལན་གོང་དུ་གསུངས་པ་ནང་བཞིན་གང་ལྟར་ཆོས་དང་རིག་གཞུང་གང་ས་ཅི་ཐད་ཀྱི་ཐོག་ལ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ཅིག་མི་རིགས་ཀྱི་ཕམ་ཁ་ཟེར་ན་འདྲ། མི་རིགས་མ་ཉམས་ཡག་གི་མགོ་དེ་དེ་འདྲའི་བཙུགས་ཡོང་བ་ཡིན་དུས། ཨ་ནི་ཚང་མས་ཀྱི་དེ་འདྲའི་གི་ཐོག་ལ་ཅིག་ཕྱི་ལོགས་ལ་སློབ་སྦྱོང་བྱེད་ཡ་ཡིན་ན་འདྲ། ཕྱི་ལོགས་ལ་ཅིག་གང་ལྟར་ཆོས་དང་ཆབ་སྲིད། ང་ཚོ་ཅིག་རིག་གནས་གང་འདྲ་ཅིག་ནང་ཅིག་ཕྱི་ལོགས་ལ་ཅིག་འགྲེལ་བཤད་རྒྱག་ཐུབ་ཡ་དང་། ཨ་ནི་སོ་སོའི་གི་རིག་གནས་དེ་ཚོ་སྲུང་སྐྱོབ་བྱེད་ཐུབ་ཡ་ཐོག་ལ་སླེབས་བསྡད་པ་ཤ་སྟག་ཡིན་དུས། ཨ་ནི་དེ་དངོས་གནས་སོ་སོ་ང་ཚོ་ཅིག་ནང་ཁུལ་ལ་ཅིག་ཁྱོད་བྱེད་གི་མི་འདུག་ངས་བྱེད་ཐུབ་གི་མ་རེད་ཟེར་ཡ་དང་། ཨ་ནི་འགན་ཆེ་ཤོས་དེ་ཚོགས་པ་སྒྲིག་འཛུགས་ཅིག་ལ་ཡོད་རེད་ཟེར་ཡ་དང་། ང་དང་འགན་དེ་ཙམ་ཡོད་མ་རེད་ཟེར་ཡ་དེ་ཕར་ཚུར་ང་ཚོ་ལས་ཀ་འདྲ་བོ་སྤྲད་རེས་བྱས་བསྡད་པ་ཡིན་ན། ཨ་ནི་ང་ཚོ་ཅིག་འཐུས་ཤོར་དེ་ང་ཚོ་བོད་སྤྱི་དང་ཨ་ནི་བོད་མི་རིགས་ལ་འཐུས་ཤོར་འགྲོ་དགོས་རེད་མ་གཏོགས་གང་ཟག་སྒེར་ཁོ་དེ་འདྲ་འདྲ་བོ་རེད། བྱས་ཙང་དེ་ཡིན་དུས་དེའི་ཐོག་ནས་ཡིན་ན་དངོས་གནས་ཅིག་ང་ཚོ་རང་འགན་རང་འཁུར་ལབ་ཡ་ཅིག་ཡོད་རེད། ད་དོན་དག་ཚིག་བསྡུས་པ་ཡིན་ན་རང་གི་འགན། ང་ཚོ་རང་རང་སོ་སོ་འགན་ཡོད་རེད། ད་ཁོ་བོད་པ་ཅིག་ཡིན་པའི་ཆ་ནས་ང་ཚོ་བོད་མི་རིགས་ཀྱི་ཁོ་ག་འདྲས་ཅིག་ཡིན་ན་སོ་སོ་ཅིག་འགན་ཆེ་ཆུང་མ་གཏོགས་པ་སོ་སོའི་གི་ཕྲག་ཐོག་ལ་འགན་འཁྲི་ཆེན་པོ་ཅིག་ཡོད་རེད། ཁྱད་པར་དུ་ད་ལྟའི་གི་ང་ཚོ་མི་རིགས་འདི་དངོས་གནས་ཉག་ཕྲ་བའི་གི་གནས་སྟངས་འདི་འདྲ་ཅིག་ཆགས་དུས། ང་ཚོ་འགན་གཞན་དག་གི་མི་རིགས་དང་མ་འདྲ་བར་ང་ཚོ་འགན་ཆེ་བ་ཅིག་ཆགས་བསྡད་དུས། ཨ་ནི་དེ་སོ་སོ་གི་དངོས་གནས་སོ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 ་བསམ་བློ་འཁོར། སོ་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 གི་འགན་འཁུར། སོ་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 གི་ཅིག་རིག་གནས་རེད། སོ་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 གི་ལོ་རྒྱུས་རེད། ཨ་ནི་ཅིག་གང་ལྟར་ང་ཚོ་སོ་སོ་གི་ལུང་པ་གི་རིག་གནས་ལོ་རྒྱུས་དེ་འདྲ་ཅིག་ལ་སོ་སོ་གི་ཅིག་དངོས་གནས་ཅིག་ཞབས་འདེགས་འདྲ་བོ་སྒྲུབ་ཐུབ་པ་དང་། དེའི་ཐོག་ལ་ཅིག་སོ་སོ་གི་ལས་ཀ་བྱེད་ཐུབ་པ་ཡིན་ན། ཨ་ནི་ང་ཚོ་བོད་མི་རིགས་ཀྱི་ལས་ཀ་བྱེད་ཡ་དང་། བོད་མི་རིགས་ཀྱི་ཅིག་རྩ་དོན་འཐབ་རྩོད་ཡིན་ན་འདྲ། རྒྱ་ཆེ་ས་བཤད་པ་ཡིན་ན། ད་ག་ནང་བཞིན་གྱི་མི་རིགས་ཀྱི་ཞབས་འདེགས་ཡིན་ན་འདྲ། ཨ་ནི་འདི་ལྷག་ས་གི་ཡོད་རེད་བསམ་གི་མི་འདུག་བྱས་ཙང་དེ་ཡིན་དུས་ད་ལྟ་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རེད། ད་ལན་ང་ཚོ་འདི་གཏོང་ཡ་འདི་ཡང་རྒྱལ་བ་རིན་པོ་ཆེ་གི་གོ་དོན་དང་འབྲེལ་བ་ཐོག་ནས་ཨ་ནི་གཏོང་ཐུབ་པ་དེ་བ་ཅང་ང་ཚོ་ཧ་ཅང་གི་སོ་སོ་དགའ་པོ་བྱུང་བསྡད་ཀྱི་ཡོད། ད་ག་ནང་བཞིན་གྱི་ད་གང་ལྟར་ང་ཚོ་གི་འདི་མ་འོངས་པ་ཡིན་ན་ཅིག་ང་ཚོ་མདོ་ཁམས་སྒྲ་ཚོགས་འབྲི་བསམ་ཙམ་མ་ཡིན་པ། དངོས་གནས་ཀྱི་འདི་འདྲའི་གི་ཐོག་ལ་ང་ཚོ་ཕྱི་ལོགས་ལ་ཚོགས་པ་སྐྱིད་སྡུག་མང་པོ་ཅིག་ཡོད་རེད། ཡིན་ན་ཚོགས་པ་སྐྱིད་སྡུག་དེ་ཚོ་ཡིན་ན་སྤྱི་བཏང་གི་ཐོག་ཚོགས་པ་སྐྱིད་སྡུག་ཡིན་དུས་ཅིག་དཔལ་འབྱོར་དེ་ཚོ་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་ཁོ་ལས་དོན་མང་པོ་ཅིག་ཡོད་རེད། དེ་ཡིན་ན་ངས་སོ་གལ་ཆེ་ཤོས་དེ་ཚོགས་པ་སོ་སོའི་སོ་སོ་གི་བོད་ནང་གི་ཅིག་དངོས་གནས་ཀྱི་ཅིག་ལོ་རྒྱུས་རེད། རིག་གནས་རེད། ཅིག་དེ་ཚོའི་གི་ཐོག་ལ་ཅིག་དངོས་གནས་འདི་འདྲ་བྱས་ནས་པར་སྐྲུན་བྱེད་ཐུབ་པ་དང་། ཨ་ནི་འདི་འདྲའི་གི་ཕྱོགས་ལ་ཞབས་འདེགས་འདྲ་བོ་སྒྲུབ་ཐུབ་པ་དང་དེ་འདྲ་བྱུང་བ་ཡིན་ན། ཏན་ཏན་ང་ཚོ་ཕྱི་ལོགས་ལ་ཅིག་ཚོགས་པ་སྐྱིད་སྡུག་བཙུགས་བཞག་ཆོག་དང་། ཨ་ནི་དེའི་གི་ཐོག་ལ་ཅིག་ང་ཚོ་རུག་རུག་བྱས་བསྡད་པ་དང་། ཨ་ནི་དེའི་གི་ཐོག་ལ་ཅིག་ད་ལྟ་བར་དུ་མི་རབས་རྒན་པ་རྣམ་པས་ཀྱིས་ཅིག་གསོ་སྐྱོང་བྱས་བཞག་པའི་གི་ཕན་ཐོགས་དང་གྲུབ་འབྲས་འདྲ་བོ་དེ་ཆེ་ཤོས་དེ་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཨ་ནི་ད་ལན་ང་ཚོ་ཡིན་ན་ཅིག་གང་ལྟར་དེའི་གི་ཐོག་ལ་ད་གང་ལྟར་ང་ཚོ་ཅིག་འདིའི་གི་དེབ་འདི་བཏང་ཡ་ལ་ཁོ་མི་གཅིག་གཉིས་ཀྱིས་དཀའ་ལས་བརྒྱབ་ཆོག་མ་རེད། འདི་ང་ཚོ་རྩོམ་སྒྲིག་ཚོགས་པ་བཙུགས་ནས་ཨ་ནི་རྩོམ་སྒྲིག་མང་པོ་ཅིག་དཀའ་ལས་བརྒྱབ་ཡོད་རེད། ད་ག་ནང་བཞིན་གྱི་ཅིག་དཔལ་འབྱོར་གྱི་ཐོག་ལ་རོགས་རམ་མང་པོ་ཅིག་གནང་ཡོད་རེད། ད་ག་ནང་བཞིན་ད་ལྟ་དཔེ་མཛོད་ཁང་ཡིན་ན་ད་ལན་དེ་དགེ་བཤེས་ལགས་རེད། ད་ག་ནང་བཞིན་ད་ལྟ་རྒན་སྣ་དགའ་སངས་རྒྱས་བསྟན་དར་རེད། ད་ག་ནང་བཞིན་རྒན་ངན་གདོང་རྒྱ་མཚོ་རེད། ཁོང་རྣམ་པ་གཙོས་པའི་གི་འདིའི་གི་དེབ་གཟུགས་སྒྲིག་བཀོད་བྱེད་མཁན། རྒྱབ་ཤ་བཟོ་བཀོད་བྱེད་མཁན་ཚང་མས་གི་དངོས་གནས་ཧུར་ཐག་བར་ཐག་ཧུར་རུབ་པ་རུབ་ཅིག་བྱས་ནས་ང་ཚོ་ད་རིང་འདི་གྲུབ་འབྲས་བྱུང་བསྡད་པ་ཅིག་འདི་ཡང་ཅིག་རྒྱལ་བ་དགྱེས་པའི་མཆོད་སྤྲིན་ཟེར་ན་ད་གང་ལྟར་ང་ཚོ་མི་རིགས་ཀྱི་ཅིག་ཞབས་འདེགས་འདྲ་བོ་ཟེར་ན་འདྲ། གང་ལྟར་སོ་སོ་དེ་ནས་འདི་ཅིག་བྱུང་འདུག་ཡོད་བསམ་ཡག་གི་དེ་དགའ་བ་སྒོམ་ཡག་དང་ང་ཚོ་སྤོབས་པ་བྱེད་ཡག་དེ་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ད་ངས་འགྲེལ་བཤད་མང་པོ་གས་ཞུ་མ་དགོས་ཐོག་ནས་འདི་གི་ནང་ལོགས་ལ་ང་ཚོ་དེ་རྩོམ་སྒྲིག་བྱེད་དགོས་ཡག་གི་དགོས་པ་རྒྱུ་མཚན་དམིགས་ཡུལ་རྒྱབ་ལྗོངས་དང་བཅས་པ་ཆ་ཚང་རྩ་བའི་གི་དེབ་ནང་ལ་བཀོད་ཡོད་རེད་ལ། ཨ་ནི་བསྡུས་བསྡུས་ཅིག་དེ་ངེད་ཀྱི་སྔོན་གླེང་ནང་ལ་ཆ་ཚང་ཅིག་ང་ཚོ་འདི་ཚོགས་པ་སྐྱིད་སྡུག་བཙུགས་དགོས་ཡག་རྒྱུ་མཚན་དམིགས་ཡུལ། ཨ་ནི་འདིའི་གི་ཅིག་བཙུགས་པའི་གི་གྲུབ་འབྲས་དང་དེ་ཚོའི་གི་ཐོག་ལ་གང་ལྟར་ད་ལན་འདིའི་གི་དེབ་དེ་རྩོམ་སྒྲིག་བྱེད་དགོས་ཡག་དགོས་པའི་རྒྱུ་མཚན་དམིགས་ཡུལ་ཆ་ཚང་འགྲེལ་བཤད་བསྡུས་བསྡུས་ཅིག་ཨ་ནི་འདིའི་ནང་ལ་བརྒྱབ་ཡོད། དེ་བྱེད་དུས་ཨ་ནི་རྣམ་པ་ཚོ་འདིའི་ཐོག་ལ་ཨ་ནི་འདིའི་ནང་ལ་གཟིགས་རོགས་གྱིས་དེ་ཞུ་ཡ་ཡིན། ཨ་ནི་དེ་རིང་དེ་ད་གང་ལྟར་དཔེ་མཛོད་ཁང་ཐོག་ནས་ཨ་ནི་འདི་ལ་དབུ་འབྱེད་བྱས་པ་དང་མཛད་སྒོ་ཚོགས་གནང་བ་དང་། ཨ་ནི་གང་ལྟར་འདི་ཚོ་པར་སྐྲུན་གནང་བ་ཚང་མ་ལ་ ཨ་ནི་སྔ་ཕྱི་ཐོག་མཐའ་བར་གསུམ་བརྒྱུད་རིམ་ཆ་ཚང་གི་ཐོག་ནས་ཨ་ནི་ཁོང་རྣམ་པ་གང་ལྟར་འདིའི་ཐོག་ལ་རོགས་པ་རེད། རྒྱབ་སྐྱོར་རེད། རླབས་ཆེན་པོ་ཅིག་གནང་བར་བརྟེན་ནས་ང་ཚོ་འདི་བྱུང་སོང་། དེ་ཡང་ཁྱད་པར་དུ་ང་ཚོ་འདི་འདྲའི་གི་པར་སྐྲུན་བྱེད་ཡ་སྤྱིར་བཏང་མི་སྒེར་པ་རེད། ཁོ་པར་སྐྲུན་མང་པོ་ཅིག་གནང་གི་ཡོད་རེད། དེ་ཡིན་ན་ད་ལན་ང་ཚོ་གཞུང་འབྲེལ་གྱི་ཟེར་ན་ག་ང་ཚོ་བོད་ཀྱི་དཔེ་མཛོད་ཁང་ཟེར་ཡོད་དེ་ང་ཚོ་དངོས་གནས་ཀྱི་ད་ང་ཚོ་གཞུང་འབྲེལ་ཟེར་ན་ང་ཚོ་བོད་གཞུང་གི་སྒྲིག་འཛུགས་ཀྱི་ཐོག་ནས་དངོས་གནས་དཔེ་མཛོད་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེའི་ཐོག་ནས་ང་ཚོ་འདི་པར་སྐྲུན་བྱེད་ཐུབ་པ་བྱུང་བ་དེ་ལ་ཧ་ཅང་གི་དགའ་པོ་བྱུང་། ཨ་ནི་དགེ་བཤེས་ལགས་གཙོས་པའི་གི་ཚང་མ་ལ་འབྲེལ་ཡོད་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ། ལགས་བཀྲ་ཤིས་བདེ་ལེགས། ད་འདི་གཙོ་བོ་དེ་རིང་འདི་དཔེ་མཛོད་ཀྱི་དེབ་དེ་ཆུ་འདི་ནང་ཡིན་ཙང་ངས་ལ་དགེ་བཤེས་ལྷག་རྡོར་ལགས་ལ་ཨ་ནི་བཀའ་དྲིན་ཆེ་ཞུ་ཡས་བྱས། ཨ་ནི་བཀྲ་ཤིས་ལགས་ཀྱིས་འདི་བསྒྲིགས་གནང་བ་རེད། དེ་བྱས་ཨ་ནི་དེ་ནས་མི་དེ་སྤྱི་འཐུས་ཨ་འབྲུག་ཨ་འབྲུག་མཚན་དེ་ཨ་འབྲུག་ཅིག་ནོར་ཡོང་། ཨ་འབྲུག་རིན་ཆེན་རྒྱལ་མཚན་ལགས་བྱས། ཨ་ནི་ང་རང་ཚོ་མཚན་འདི་བསོད་ནམས་རྡོ་རྗེ་ལགས་བྱེད་ཀྱི་འདུག་དེ་མཚན་དེ་ངག་གི་མི་འདུག་དེ་ཡིན་ཙང་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ད་ག་ནང་བཞིན་དེ་དྲ་ཐོག་ནས་ཕེབས་མཁན་དེ་ངའི་ལས་ཀྱི་དྲ་ཐོག་ནས་ཕེབས་མཁན་གཅིག་བྱས། ཨ་ནི་ང་རང་ཚོ་དེ་དཔེ་མཛོད་ཀྱི་ཕྱག་ལས་གནང་མཁན་བྱས། ཨ་ནི་དེ་མཉམ་ཞུགས་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་བྱས། ད་འདི་གོ་སྐབས་བཟང་པོ་ཞེ་པོ་ཅིག་རེད། ངའི་སོ་དེ་འདྲའི་ད་ལྟ་དེ་འདྲའི་སྒང་ལ་ཡོང་དང་པོ་ཡིན། དེ་འདྲའི་ཁ་ཤས་དང་པོ་ཡིན། དེ་ཡིན་ཙང་ཏོག་ཙམ་འཚེར་སྣང་དང་ཅིག་གཞན་ཚིག་འགྲོ་དེ་འདྲ་ཐེབས་སྲིད་ཀྱི་རེད། སྤྱིར་བཏང་རླུང་འཕྲིན་སྒང་ལ་མང་པོ་གསུངས་ཚར། ད་ལྟ་དེབ་ཀྱི་འདི་འདྲས་རེད། རྩོམ་པ་པོ་དེ་ང་མ་རེད། ངའི་པཱ་ལགས་རེད། བྱས་ཙང་ད་པཱ་ལགས་དགུང་ལོ་90་100་ཐམ་པ་བཞུགས་ཀྱི་ཡིན་གསུངས་སོང་ཨ། གསུངས་ནས་98་ལ་གཤེགས་སོང་། ད་བཞུགས་རེད་དེ་སྐྱེལ་མཁན་སོང་ཨ། ངོ་སྤྲོད་བྱས། ད་དོན་དག་འདི་གཙོ་བོ་དེ་པར་རིང་པོ་མེད་པ་བྱས། ངོ་སྤྲོད་ཞུས་པའི་དང་པོ་དེ་རེད། ཕྱག་དེབ་དེ་རྩོམ་གནང་དགོས་ཡས་ཀྱི་དང་པོའི་དགོངས་པ་འཁྲུངས་སྟངས་དེ། དགོངས་པ་འཁྲུངས་སྟངས་དེ་ག་རེ་ཟེར་ན་དང་པོ་དང་རྐྱང་སྐུ་ངོ་དེ་ལ་མ་རེད་དེ་སྟག་འཚེར་རིན་པོ་ཆེ་གིས་པཱ་ལགས་ཡིན་གཅིག་མིན་གཅིག་ཕྱག་དེབ་ཅིག་བྲིས་འབོད་སྐུལ་གནང་སོང་། ད་དེ་ནས་སྐུ་ངོ་སྟག་ར་གིས་ཡང་འབོད་སྐུལ་གནང་བ་རེད། ད་དེ་ཙ་ནས་པཱ་ལགས་ཞྭ་སྒབ་པའི་ཕྱག་དེབ་དེ་མང་པོ་གཟིགས་ཀྱི་འདུག་ཨང་། ད་དེ་ཞེ་པོ་ཅིག་མི་མཁས་པ་ཞེ་པོ་ཅིག་བྲིས་པའི་མི་ཡིན་ཙང་རྒྱས་པོ་ཞེ་པོ་ཞིག་ཡོད་རེད་པ། པཱ་ལགས་དེ་ཉོབ་སྣང་གནང་གི། ད་དཔེ་གཉའ་ཆག་ཡོང་གི། ཡིན་ན་ཕྱག་བྲིས་ད་ཡག་པོ་རེད། ཡིན་ན་ད་དེབ་དེ་ཚོ་མཐོང་བ་ལ་རེ་བ་མེད་འདུག་གསུང་གི་འདུག་བཞུགས་སུ་པ་རུ་ཅིག་ལ། ད་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོ་ར་ཤི་ཡ་ལ་ཆིབས་བསྒྱུར་གནང་ཅིག་སྐབས་ལ། ཨ་ནི་ང་ཡི་ཕ་གི་རླུང་འཕྲིན་ལས་ཀ་བྱས་ཡོད་པ། ཨ་ནི་དེ་ཚོ་ནས་མཚམས་མཚམས་པཱ་ལགས་ཀྱིས་སྐུ་མདུན་ལ་ཕྱག་བྲིས་འདྲ་ཡར་མར་ཕུལ་གནང་གི། ཨ་ནི་དེ་བཀའ་གནང་སོང་། ད་པཱ་ལགས་ཡི་གེ་བཏང་ཞུ་ལབ་ཨ། ཨ་ནི་པཱ་ལགས་ཡི་གེ་དེ་ཨ་ནི་འདི་འདུག་བརྗོད་བྱ་སྙན་ཞིང་རྗོད་བྱེད་ཁ་གསལ་བ། སྔར་སྲོལ་གྱི་དྲན་སྲོལ་མ་ཉམས་པ། ཨ་ནི་སྤོབས་པ་སྐྱེ་ཡོང་གི། ཡི་གེ་ཡང་སེ་བཏང་ཞུ་ལབ་ཨ། དེ་བྱས་ཨ་ནི་དེ་དང་མཉམ་དུ་ཨ་ནི་མར་ཤོག་གསུངས་སོང་། ལེབ་དེ་ནང་མར་ལྷན་རྒྱས་བཅར་ཡིན་པ། ད་པཱ་ལགས་ལ་དེབ་ཅིག་བྲིས། དེབ་དེ་མཐུག་པོ། རྒྱལ་རབས་མཐུག་པོ་ཡོད་པའི་དེབ་ཅིག་བྲིས། མི་ཚེ་ལོ་རྒྱུས་ཡོད་པ་ཅིག་བྲིས། བཀའ་གནང་སོང་ང་། ད་རྒྱལ་བའི་བཀའ་རེད་བ། རྒྱལ་བའི་བཀའ་རེད་མེད་ག་ལ་རིག་པ་སྒྲིམ་གནང་སོང་། རིག་པ་སྒྲིམ་གནང་། ད་དེ་ནས་གཞུང་འདི་ད་སྔས་མ་མི་དེ་ཚོ་ཡང་འདི་བྱེད་པ་འདུག་དེ་ནས་སྐུ་མདུན་སུད་སི་བྱོན་གནང་སྒང་ལ། ཡང་སྙན་སེང་ཞུ་གནང་ཤག་ད་ཚེ་ཚད་རེ་ག་ཚད་ཡོད་མེད། དེབ་བྲིས་པ་སྐོར་ཁོ་མི་ཚེ་སྐོར། ཚེ་ཚད་རེ་མེད་པ་ཡིན་ན་ཚར་བ། ད་ཡང་སྙན་སེང་གནང་ཐུགས་དམ་བཅས་གནང་། དེ་ནང་གཟིགས་རྣམ་ཅིག་ལས་གནང་ཤག་སྟེ། དེ་འདྲའི་མ་དཀའ་ཚེགས་དེ་ང་སུད་སི་གྲོས་ཚོགས་ཆིབས་བསྒྱུར་གནང་སྒང་ལ་པཱ་ལགས་ཁ་སང་ཁྱེད་རང་ལ་ནི་ང་དེ་ཟེར་གི་བརྟག་པ་བྱེད་ཟེར་གི། བརྟག་པ་བྱས་ཡོད་ཟེར། ག་གས་མི་འདུག་གསུང་གི། ལོ་ག་གས་མི་འདུག་ག་ཞབས་བརྟན་ཙམ་ཅིག་ཐོན་གི་མི་འདུག་ད་ང་མི་མ་གཞི་ལྷག་བསམ་ཅན་ཞེ་པོ་ཅིག་ཡིན་ཙང་རྒྱབ་སྐྱོར་བ་མེད་འགྲོ། ཞབས་བརྟན་ཙམ་ཅིག་ཐོན་གི་མི་འདུག་སྣང་དག་མི་འདུག་ལབ་ཨ་གསུང་གི། ད་ཡང་ང་མི་ཁྱིམ་ཚང་དེ་འདྲ་རེད་པ། འོ་རྒྱལ་བ་རིན་པོ་ཆེ་དེ་འདྲའི་བཀའ་གནང་གི། ད་ག་འདྲ་རེ་གནང་རོགས་བསམ་བསམ་དྲན་སོང་ང་། བཀའ་གནང་རོགས་ག་གས་མི་འདུག་གསུང་། ད་དེ་ནས་ལོ་18་བཞུགས་སོང་། 18་ཙམ་སྣང་དག་མེད་བཞུགས་སོང་ང་། དེ་ནས་འོང་ཕྱག་དེབ་བྱས་གནང་། ཕྱག་དེབ་བྱས་གནང་། ཕྱག་དེབ་འདིའི་ནང་ལ་གཙོ་བོ་འདི་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་བཞེས་བཞག་ན། བྱས་ན་གཙོ་བོ་སྔར་སྲོལ་གྱི་དྲན་སྲོལ་མ་ཉམས་པ། ད་བོད་གཞུང་དགའ་ལྡན་ཕོ་བྲང་གི་ཕྱག་བྲིས་དྲན་སྲོལ་ཞིག་འདུག་ཨང་། དེ་ཁྱད་ཆོས་ཤིག་འདུག་དེ་འདི་ཡོད་རེད་གསུངས་རེད། གོང་ལ་ཡ་མཐོ་པོ་གཅིག་གི་ཆེད་ལ་སླེབས་པའི་སྒང་ལ། ཨ་ནི་འདི་བྱས་ཅི། ཁོ་ཐུག་ཡས་བྱས། ཡང་དམའ་པོ་གཅིག་ཁྲིད་སླེབས་པའི་སྒང་ལ་གོ་ངན་བྱས། ཡག་པོ་ཞེ་པོ་ཅིག་ཡོད་རེད། ཨོ་འདི་ཨ་ནི་བྲིས་དགོས་རེད་ཟེར་བཀའ་སློབ་དེ་ཕེབས་ཡོད་རེད། དེ་ཕེབས་ཡོད་རེད། ཨ་ནི་འདི་ནས་འོ་འདི་བྲིས་ན། ད་འདི་ནང་ལ་གཙོ་བོ་ག་རེ་ཡོད་རེད་ཟེར་ན། བོད་ད་རྒྱ་ནག་གུང་ཁྲན་ཏང་གིས་བོད་ལ་དབང་བསྒྱུར་མ་བྱས་སྔོན་ལ་ཨ་ནི་བོད་ཀྱི་གནས་བབ་ག་འདྲ་ཡོད་མེད་དེ་གས་གསལ་པོ་ཡོད་རེད། ཨ་ནི་འདི་གཙོ་བོ་གཅིག་ག་འདྲ་ཡོད་མེད་དེ་ ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེའི་མདུན་ཤོག་དེ་བཀའ་ཡིག་ཅིག་གནང་ཡོད་རེད། དེའི་ནང་ནས་དེབ་དེའི་ནང་དོན་དེ་གའི་ཆ་ཚང་ཅིག་དེའི་ནང་ནས་ཐོན་ཡོང་གི། དེ་ནང་བཞིན་གྱི་དཔེ་མཛོད་ཀྱི་དེ་སྡོམ་དེ་སྐྱོན་བཞག་རྒྱབ་ལོགས་དེ། ཆ་ཚང་དེ་ནས་ནང་དོན་ག་རེ་མེད་གང་ག་མཁྱེན་མཁན་ཞིག་རེད། ད་གཙོ་དེའི་ནང་ནས་ང་རང་ཚོ་བོད་59གོང་ལ་བོད་རང་དབང་ཡིན་པའི་སྒང་བོད་མི་ཚོའི་གནས་སྟངས་ག་འདྲས་ཡོད་པ། རྒྱས་སྤྲོས་ཕུན་སུམ་ཚོགས་པ་མེད་ནའི་བོད་མི་སྐྱིད་པོ་བྱས་བསྡད་ཀྱི་ཡོད་པ་དེ་ཁྱེད་རྣམ་པ་དེ་གས་གཅིག་བྱས། དེ་ནས་ཆུ་བཞི་རྒྱ་དམག་ག་ཐུག་བསྡད་པ་ཨ་ནི། རྒྱ་མི་ལ་དམག་བཙིང་ནས་བོད་དམག་དཔོན་མང་པོ་ཞེ་པོ་ཅིག་དགོངས་པ་རྫོགས་པ་རེད་པ། དེ་ཚོའི་ལོ་རྒྱུས་དེ་ཡོད་རེད་དེ་ནང་ལ། དེ་ཚོ་གྲས་ཁག་ཅིག་གི་མིང་ཚང་མེད་པ་དེ་ཆགས་འགྲོ་བ་རེད་པ། དེ་གའི་མིང་དེ་ཡང་ཐོན་ན་དགོས་ཡ་གཅིག་བྱས། དེ་ནས་དེ་ཡོད་རེད། ང་ཚོའི་བོད་ཀྱི་དུས་ཆེན་འདི་གས་ངོ་སྤྲོད་བྱས། ཨ་ནི་རྒྱལ་རབས་ཡང་ཏོག་ཙམ་ཏོག་ཙམ་ཡོད་རེད། ཨ་ནི་སྐུ་ཕྲེང་13པའི་ཨ་ནི་སྐུ་དུས་ཀྱི་ཡང་མཛད་པ་ཡོད་རབས་བྱས། ཨ་ནི་གལ་ཆེ་ཤོས་ཅིག་སྐུ་ཕྲེང་14པ་ཆེན་པོའི་ཡང་མཛད་པ་ཡོད་རེད། མཛད་པ་འདི་གས་འདུག་ད་ག་རེ་གཟིགས་པ་འདི་གས་ཡོད་རེད། ཨ་ནི་དེ་ནས་མར་ཨ་ནི་བཙན་བྱོལ་ལ་ཆིབས་བསྒྱུར་གནང་། ཨ་ནི་མ་རེད། ད་གྲི་གུ་ལ་བཞུགས་པའི་སྒང་ལ་ད་འདི་དེ་པར་ཅིག་འདུག་ག་གྲི་གུ་རྫོང་གནང་བའི་སྒང་ལ་གྲི་གུ་རྫོང་གནང་བ་རེད། གྲི་གུ་ལ་བཞུགས་པའི་སྒང་ལ་ད་རྒྱ་མི་སླེབས་ཚར་བ་རེད་པ། 1956ལོ་ལ་རྒྱ་མི་སླེབས་ཚར་ནས་ཨ་ནི་རྒྱ་མིས་འདི་ཟེར་གྱི་ཡོད་རེད་པ། གྲི་གུ་ལ་ཕར་རྫོང་དོན་གཅོད་ལས་ཁུངས་བཙུགས་ཡོད། ཨ་ནི་གྲི་གུ་རྒྱལ་རྒྱུད་དང་ལྷོ་ཁ་རྒྱལ་རྒྱུད་དེ་རྫོང་དོན་གཅོད་ལས་ཁུངས་བཙུགས་ཐུབ་ཡོད་མ་རེད། ཨ་ནི་འདིའི་སྐོར་ལ་ཨ་ནི་ལྷོ་ཁ་རྒྱལ་རྒྱུད་ལ་ཡང་ལས་འགུལ་གནང་བའི་ལོ་རྒྱུས་མང་པོ་ཡོད་རེད། རྫོང་དོན་གཅོད་ལས་ཁུངས་བཙུགས་ན་འགྲིག་གི་མི་འདུག་ཨ་ནི་ལམ་སང་བཙུགས་མ་ཐུབ་བྱས། དེ་ནས་ཕར་ལས་འགུལ་གནང་ནས་ཕར་ནས་ཕར་ས་གཙང་མ་བྱས་བསྡད་པའི་སྐོར་དེ། 1957ལོ་ལ་ཨ་ནི་ངའི་པཱ་ལགས་ལྷོ་གྲི་གུ་རྫོང་འཁྱུག་པ་རེད། ཚུར་ནས་ཡར་ཨ་ནི་བཀའ་ཤག་ནས་ས་ཆ་རྩིས་སྤྲོད་གནང་བའི་སྐབས་ལ་ཨ་ནི་གཙང་མ་གཙང་རྐྱང་བྱས་ནས་འབུལ་ལམ་ཞུས་ཡོད། རྒྱ་ཐོག་ཅིག་མེད་ཟེར་སྙན་ཞུ་ཕུལ་གནང་། ཨ་ནི་དེའི་གཞུག་གུ་ལ་རྒྱལ་རྩེ་རྫོང་དང་རྒྱལ་རྩེ་ཚོང་དོན་སྤྱི་ཁྱབ་གཅིག་ལྕོགས་བསྐོ་བཞག་གནང་བ་རེད་པ། དེ་གས་ཀྱི་ལོ་རྒྱུས་དེ་གས་ཡོད་རེད་དེ་ནང་ལ། དེ་ནས་ཚུར་ད་རིང་པོ་ཞིག་ཞུ་དེབ་ཁོ་རང་གཞུག་ལ་གཟིགས་པའི་སྒང་འདི་བྱས་ངས་གང་ག་སྒྲུང་ཞུས་པ་ནི་ཡོང་ཡ་མ་རེད་དེ། དེ་ནས་ཁ་སང་བཙན་བྱོལ་ཆིབས་བསྒྱུར་གནང་། བཙན་བྱོལ་ཆིབས་བསྒྱུར་གནང་ནས་ཨ་ནི་བཙན་བྱོལ་གཞུང་དང་དང་པོ་དང་རྐྱང་མ་སུ་རི་ལ་དབུ་འཛུགས་གནང་། ཨ་ནི་ད་ལྟ་བཞུགས་སྒར་ལ་ད་དང་པོ་དང་རྐྱང་གནས་སྟངས་ག་འདྲས་ཡིན་མིན་ད་དགུང་ལོ་གཞོན་པ་ཚོས་གཟིགས་དགོས་ཡ་ཅིག་རེད། ག་རེ་ཟེར་ན་གནས་སྟངས་སྐྱོ་པོ་ཞེ་པོ་ཅིག་སྒང་ནས་བྱས། ཨ་ནི་ད་ཚོ་དུས་ཚོད་དེའི་རིང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ལས་ག་འདྲས་བསྐྱོན་ཡོད་མེད། དེ་ཚོའི་སྒང་ལ་ང་ཚོ་ཚང་མས་རང་གཞན་ཚང་མས་དགོངས་པ་བཞེས་དགོས་ངེས་ཅིག་རྒན་གཞོན་ཚང་མས་དགོངས་པ་བཞེས་དགོས་དེ་གལ་ཆེ་ཤོས་དེ་རེད། དེ་ཚོའི་གྲས་དེ་ནང་ལ་གསལ་པོ་ཡོད་རེད། ཨ་ནི་དེ་ནས་ད་ང་རང་ཚོ་དགུང་ལོ་གཞོན་པ་ད་དེ་ཚོ་དཔེ་མཛོད་ཀྱི་དགུང་ལོ་གཞོན་པ་ཚོ་བྱས་ན་ད་དེ་ནང་ནས་བྲི་སྲོལ་དེ་ཡག་པོ་ཡོད་རེད། དགའ་ལྡན་ཕོ་བྲང་བྲི་སྲོལ་མ་ཉམས་དེ་ཡོད་རེད། དེ་ནང་ལ་དེ་བྱས་འོང་ད་དེ་འདྲ་ཅིག་རེད། ཨ་ནི་དེ་འདྲ་བྱས་ན་ད་ད་ལྟ་ཨ་ནི་དགེ་བཤེས་ལྷག་རྡོར་ལགས་ཀྱིས་དེ་གསུངས་པ་ནང་བཞིན་གྱི་ཁ་སང་དེབ་དེ་མ་ཐོན་སྔོན་ལ་ཅིག་འགྲོ་སོང་དེ་ཚོ་དེ་དཔེ་མཛོད་ཏོག་ཙམ་བསྡུ་བྱེད་ཀྱི། ཨ་ནི་ཁྱེད་རང་ཚོས་བཏང་ན་ཡག་པོ་ཡོད་རེད་གསུང་གི། ཡིན་དང་ཡིན་ཞུ་རེད། ཡིན་དང་ཡིན། ང་ཚོ་ཞུ་ཡང་དེ་ཚོ་དེ་ང་ཚོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རླབས་ཆེན་དབུ་ཁྲིད་འོག་ལ་སེམས་ཆུང་ཕུན་སུམ་ཚོགས་པའི་ཡུལ་ལུང་སྐྱིད་པོ་ཅིག་ནང་བསྡད་ཡོད་ཙང་། དེ་འདྲས་ལ་ད་དཀའ་ངལ་ཟེར་ག་གེ་ཡོད་མ་རེད། དགའ་པོ་བྱས་ནས་ཞུས། ད་ནི་ད་ལྟ་དེ་ད་དེབ་དེ་འགོ་བཙུགས་པ་ནས་མཇུག་མ་སྒྲིལ་བར་རྟེན་འབྲེལ་ཞེ་དྲག་ཡག་པོ་ཡིན། དང་པོ་དེབ་དེ་དང་པོ་དབུ་བཙུགས་པའི་སྒང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་པཱ་ལགས་དང་18ཁྲི་ཆེན་རིན་པོ་ཆེ་ལྷན་རྒྱས་བརྟན་བཞུགས་ཀྱི་འབུལ་ལམ་ཞུས་པ་རེད། དེ་ནས་གཞུག་གུ་དེ་དེབ་དེ་ཟླ་ཉིན་དེ་པཱ་ལགས་བཀྲ་ཤིས་ལགས་བཅས་དགེ་བཤེས་ལྷག་རྡོར་ལགས་དེ་ཕེབས་པའི་རྩོམ་སྒྲིག་ངོ་མ་གནང་ག་ཕེབས་པའི་སྒང་ལ་ཡང་བརྟན་བཞུགས་ཀྱི་འབུལ་ལམ་ཞུས། བརྟན་བཞུགས་དེ་ཕུལ་བའི་སྒང་ལ་ཆུ་བཞི་སྒང་དྲུག་དང་ཁོ་ཚོ་ལྷན་རྒྱས་ཡིན་ཕུལ། ད་ནི་ཡང་བརྟན་བཞུགས་བྱས་ཏེ་ཁ་ཐུག་ཁེལ་སོང་། དེ་དབུ་འབྱེད་གནང་དེ་དང་ད་དེ་ཚོའི་གྲས་ཡང་མ་བསྒྲིགས་ལྷུན་གྲུབ་རེ་ཞེ་པོ་ཅིག་ཡག་པོ་བྱུང་སོང་། དེ་ཡིན་ཙང་ད་ཡང་ང་གུང་ཁྲན་ཏང་འོག་ལ་བསྡད་པའི་སྒང་ལ་ཆོས་ལ་དད་པ་མེད་པ་མི་ཁྱད་མཚར་ཞིག་ཡོད་རེད། ད་ག་ལེར་དད་པ་སླེབས་ཡོང་གི། དད་པ་སླེབས་འདི་ཆགས་ཡོད་ཁ་སང་། ཨོ་ད་ཡང་དེ་ཁྱད་ཆོས་ཤིག་འདུག་ག་བསམ་གི། ཨ་ནི་ཁ་སང་ཁྱོད་གཉིས་ད་ལྟ་ང་དེ་བློ་ཞིག་བརྒྱབ་སོང་། ང་ཆང་པ་བརྒྱབ་མེད་ད་ལ་དེ་ཞིག་ལ་བློ་ཞིག་བློ་རྒྱུགས་ཤིག་སླེབས་སོང་། བྱས་ད་སྔོན་དགོང་དག་གཟིམ་ཆུང་ནས་གསོལ་ཚིགས་ལྷག་མ་ཅིག་རག་སོང་། དེ་རང་ཞོགས་ཀས་དཔེ་ད་འདི་རེད་ད། གཉིད་སྐྱིད་པོ་ཞེ་པོ་ཞིག་ཁུག་སོང་། གཉིད་ཁུག་མི་འདུག་དེ་ཡག་པོ་ཅིག་གཉིད་སྐྱིད་པོ་ཞེ་པོ་དཔེ་དངོས་གནས་བྱིན་རླབས་ཟེར་མཁན་འདུག་ག་བསམ་བསམ་རེ་ཞིག་དྲན་སོང་ང་། དེ་འདྲའི་འདུག་ད། དང་པོ་དང་ཡང་སོ་སོའི་ཉམས་མྱོང་མེད་པའི་སྒང་ལ་ཡོང་གི་མི་འདུག་ཆོས་ཟེར་མཁན་དེ་ག་འདྲས་ཡིན་ན་བསམ། ད་ལྟ་ངས་རྒྱལ་བ་རིན་པོ་ཆེ་གིས་ད་སྣང་དག་མི་འདུག་སྣང་དག་མི་འདུག་བྱིན་རླབས་ཨ་གསུངས་པའི་སྒང་ལ་སོ་སོ་ཐེ་ཚོམ་བྱེད་པར་ག་འདྲས་ཡིན་ན་བསམ། ད་བྱས་པའི་སྒང་ལ་དཔེ་ད་དེ་ཡོང་གི་ངེས་པ་ངེས་པ་བྱུང་གི་འདུག་ཨང་། འདི་ཡང་དགུང་ལོ་གཞོན་པ་ཚོས་འདི་ན་ཡང་ཁོ་ད་ནི་ཡིན་གཅིག་མིན་གཅིག་ད་ང་ཚོའི་མི་རིགས་ཀྱི་ངོ་བོ་དེ་རྩ་མེད་འགྲོ་ཡ་ལ་རྒྱ་ནག་གཞུང་གིས་འབད་བརྩོན་བྱེད་ཀྱི་ཡོད་རེད། དེ་སྒང་ད་ང་རང་ཚོ་ཚང་མས་དེབ་དེ་ཚོ་གཟིགས། དེ་ཚོའི་བརྗོད་བྱ་དེ་ཚོ་ག་འདྲས་བྲིས་འདུག་གས། མཚམས་མཚམས་ལ་བརྗོད་བྱ་བྲིས་མ་ཤེས་ག་ལ་དེ་ཚོ་ག་ནས་རྐུ་མ་རྐྱང་བྲིས་བཞག་ན་འགྲིག་གི་རེད་པ། འདི་འདྲ་ཅིག་ཡིན་ད། ཨ་ནི་གཙོ་བོ་ཅིག་ད་ལྟ་མི་དང་དེ་ཁ་ཐུག་གོ་ཞིང་ལྷག་རྡོར་ལགས་དང་ཨ་ནི་མི་ད་ ད་ལྟ་བཀྲ་ཚེ་ལགས་བྱས་དཔེ་མཛོད་དེ་ཨ་ཅག་ལགས་འདྲ་ཆགས་པོ་དེ་འདྲ་འདུག་ཨ་ནི་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ང་དེ་མཇལ་དར་ཅིག་ཕུལ་ཆོག་ཅིག་ཚང་མ་ལ་དེ་ནང་མཇལ་དར་དེ་འདྲ་ཡོད་རྣམ་པ་ཨོ་ལགས་རོགས་པ་གནང་དང་། ཨ་ནི་ད་ལྟ་དེ་རིང་དེ་ངའི་ཨོ་ལགས་བྱས། ཨོ་ལགས་བུ་མོ་ཡོད་བྱས་ཨོ་ལགས་ཀུན་དགའ་སྒྲོལ་མ་ལགས་བྱས་སླེབས་ཡོད་དེ། དེ་བརྟན་བཞུགས་ཕུལ་ག་བཅར་བ་རེད། ད་དེ་རིང་བརྟན་བཞུགས་འདི་འདི་རེད་འདུག་ཨང་། ཆབ་སྲིད་བཙོན་པའི་བརྟན་བཞུགས་བྱས། འདིའི་སྒང་ལ་ང་ཚོ་ལྷ་ས་བོའི་མཉམ་དུ་སྦྱར་གནང་ཤག་ཡག་པོ་བྱུང་། ལྷ་ས་བོའི་ཟེར་ན་ལྷ་སའི་བུ་མ་རེད་ད། ལྷ་སའི་བུ་མ་རེད། བུ་དེ་ལྷ་ས་ང་ལ་དངོས་གནས་སྐྱེས་པའི་ང་དེ་འདྲ་འདུག་མ་གཏོགས་གཞན་དག་རེད་མི་འདུག་ཡིན་ནའི་མིང་ལྷ་ས་བྱས་གཞན་དག་བུ་མོ་རེད་མང་ཆེ། མང་ཆེ་བུ་མོ་བྱས་དེ་འདྲའི་ཅིག་ཡོང་བྱས་བརྟན་བཞུགས་ཕུལ་ཡས་དེ་སྐལ་པ་བཟང་པོ་ཅིག་རག་སོང་། ད་དེ་འདྲའི་དང་པོ་འགོ་བཙུགས་པའི་སྒང་ལ་ཕྱག་དེབ་འགོ་བཙུགས་པའི་སྒང་ལ། བརྟན་བཞུགས་ཕུལ་ཡས་བྱས་པཱ་ལགས་ཕུལ་གནང་བ་རེད། དེ་གཟིམ་ཆུང་ད་གཞུག་གུ་དེ་ཆུ་བཞི་སྒང་དྲུག་ལྷན་རྒྱས་དེ་གཙུག་ལག་ཁང་ནང་ལ་ཕུལ་རེད། ད་དེ་རིང་མི་ཕྱག་དེབ་དེ་དབུ་འབྱེད་གནང་སྒང་ལ་དེ་འདྲ་བྱས་སྐལ་པ་བཟང་པོ་རེད་ཞེ་པོ་བྱུང་། ད་སྐལ་པ་བཟང་པོ་དེ་ཚོ་བྱུང་ཡ་ཁ་ཐུག་དེ་ཨེ་འདི་ད་དེ་རམ་འདེགས་གནང་མི་རྩོམ་སྒྲིག་གནང་གནང་ཡ་ད་དགེ་བཤེས་མཁན་ལྷག་རྡོར་ལགས་ཅིག་ད་མཇལ་དར་མ་ཕུལ་བ་ན་ད་ང་རྗེས་མ་མཇལ་དར་ཕུལ་ཙང་རག་གི་མ་རེད། ཨེ་ཕུལ་ཆོག་ཞུ་ཡས་ཡིན། བཀའ་དྲིན་ཆེ། བཀའ་དྲིན་ཆེ། ལྕགས་ཚེ་ལགས། ལྕགས་ཚེ་ལགས་འདི་རེད། དེབ་འདི་མ་བཏུས་གནང་དེ་འདི་གནང་ཡ་ཞིག་རེད། མཇལ་དར་བཞེས་རོགས་ཞུ་གི་ཡིན། དཔེ་མཛོད་དེ་ལ་ཁྱེད་གཉིས་དཔེ་མཛོད་ཡིན་གསུངས་ཏེ་ད་མཇལ་དར་བྱུང་མ་སོང་། དགོངས་འགལ་མེད་པ་བྱེད། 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 ཨ་ནི་ད་སྐད་ཆ་མང་པོ་མ་བཤད་བྱས། སྐད་ཆ་བཤད་ཡག་ཏུ་སྡིངས་ཆའི་སྒང་སླེབས་ན་སྐར་མ་10་ཙམ་ནང་སྐོར་ཞེ་པོ་འདྲ་བཤད་ན་འགྲིག་གི་མི་འདུག་དེ་ཡིན་ཙང་དེ་འདུག་སེ་གཏོང་ཆོག་ཨ་ནི་རྗེས་མ་ནས། བཀའ་དྲིན་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། གཙོ་བོ་གཅིག་གལ་ཆེ་ཤོས་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དབུ་ཁྲིད་འོག་ལ་ང་ཚོ་ཁ་རྒྱབ་རྒྱབ་བྱེད་ཡ་རག་ཡོད་རེད། འདི་མ་བརྗེད་དགོས་རེད། སུ་ཡིན་ནའི། འདི་སྒང་ལ་ཐུགས་ལ་བཞག་རོགས་གནང་ཞུ་ཡིན། ད་འབོད་སྐུལ་རེད་ད། འབོད་སྐུལ། བཀའ་དྲིན་ཆེ། ལགས་སོ། ཨ་ནི་ཐོག་མ་དེ་དཔེ་མཛོད་ཁང་ནས་ཡང་ཐེངས་གཉིས་པའི་གོ་སྐབས་གནང་བ་དུ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དེ་རིང་དུ་དཔེ་དེབ་དང་འབྲེལ་བའི་སྒང་ལ་ཞུ་མཁན་རྣམ་པ་དང་། ཨ་ནི་འོ་དེ་དུ་ཕེབས་ནས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཁ་སང་ཀུན་བཟང་ལགས་ཀྱིས་ང་ག་རེ་དེབ་དབུ་འབྱེད་ཅིག་ཡོད་ད་གསུང་གི་འདུག་ཨོ་ཡིན་གྱི་མ་རེད། སྤྱི་ཟླ་5་པའི་ནང་རེད་ད། སྤྱི་ཟླ་5་པའི་ནང་འཆར་གཞི་ཞིག་ཡོད་རེད། འོ་འདི་རེད་བསམ་སོང་ཨ། འདི་བྱས་ཚར་བ་རེད། བྱས་པ་རེད་ལ། འདི་དེབ་པར་ཐེངས་གཉིས་པ་ཡིན་ཙང་ཨ་ནི་འདི་འདི་རེད་ཟེར་གྱི་འདུག་ཨ་ནི་འོ་ལགས་སོ་ཟེར་བྱས་ཨ་ནི་འདུག་སེ་བྱས་ཡང་པར་ཐེངས་གཉིས་པའི་དུས་གོ་སྐབས་གནང་བར་ཐུགས་རྗེ་ཆེ། ཨ་ནི་པར་དེབ་དང་པོ་དེ་ད་2025འི་སྤྱི་ཟླ་2་པའི་21ལ་ང་ཚོ་རྒྱལ་བ་རིན་པོ་ཆེ་གསེར་ཁྲི་མངའ་གསོལ་ཞུས་ནས་ལོ་85འི་ཐོག་ལ་ང་ཚོ་དེ་དབུ་འབྱེད་ཞུས་ཟིན་པ་རེད། འདི་ཞུས་ནས་པར་ཐེངས་དང་པོ་བྱས། ཨ་ནི་གོང་གི་སྤྱི་ཟླ་11པའི་ནང་ལ་ཨ་ནི་དཔེ་མཛོད་ཀྱི་འབྲེལ་ཡོད་ལས་བྱེད་ཀྱིས་ད་དེབ་31ལ་ལྷག་མི་འདུག་ག་པར་ཐེངས་གཉིས་པ་རྒྱག་གི་ཡིན་ད་ཟེར་གྱི་འདུག་ཨོ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཡག་པོ་ཞིག་བྱུང་ས་རེད་ཤག་ང་དེ་ན་ཡང་ཁག་ཅིག་དག་ཆ་ནོར་བ་ཁག་ཅིག་འདུག་དེ་ནས་ལུང་འདྲེན་མང་པོ་ཞེ་པོ་བྱས་པ་རེད། ད་དེབ་དང་གཙོ་བོ་ལུང་འདྲེན་རང་རེད། མི་ཤེས་ང་ཚོའི་སྐབས་དེའི་མི་མ་རེད། དེ་བྱེད་དུས་ཙམ་པ་ལུང་འདྲེན་གྱི་ཤོག་གྲངས་འཁྲུག་པ་ཁ་ཤས་ཤིག་འདུག་ཨ་ནི་ཡང་པར་རིས་འཁྲུག་པ་གཅིག་གཉིས་ཤིག་འདུག་ཨ་ནི་དེ་ནས་ཁ་གསབ་ཁ་ཤས་ཤིག་བྱེད་ཀྱི་ཡིན་བྱས། ཨ་ནི་ཀུན་བཟང་ལགས་དང་འབྲེལ་བ་བྱས། ཨ་ནི་དེའི་བར་དུ་དེ་བྱས་བྱས། ད་ད་ལོ་འདུག་སེ་པར་ཐེངས་གཉིས་པ་འདུག་སེ་བྱུང་སོང་། པར་ཐེངས་གཉིས་པའི་དེ་ན་ཧ་ལམ་ད་གོང་དུ་ཞུས་པ་གཅིག་བྱས། ཨ་ནི་དེ་ན་ནང་དོན་གསར་པ་འདི་ད་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ལྷ་མོའི་བླ་མཚོར་ཕེབས་ནས། ད་ལྷ་མོའི་བླ་མཚོ་གཟིགས་དུས་མར་ཕྱག་བྲིས་ཡིག་ཐོག་ལ་ཕབ་མཁན་དེ་ང་ཚོ་ཞུ་བོ་རག་སོང་། འདི་དེ་ན་བཅུག་བཞག་ཡོད། འདིའི་ཐོག་ལ་ད་ཉེ་ཆར་ད་རྒྱལ་བ་རིན་པོ་ཆེ་ཆོས་ཚོགས་ཐེངས་15པའི་ཐོག་ལ་ཨ་ནི་ཅིག་སྐུའི་ཡང་སྲིད་རྒྱུན་དུ་ཕེབས་ཀྱི་ཡིན་ཟེར་ཡག་གི་འདིའི་དེ་ཡིག་ཆ་དེ་ཡང་སྲིད་དང་འབྲེལ་བ་བྱེད་ཀྱི་ཡོད་ད་འདྲ་ཡོད་དུས་ཙམ་པ་དེ་ཟུར་ཅན་བྱས། དགའ་ལྡན་ཕོ་བྲང་ནང་ཞུས་བྱས་ཡང་ཅིག་མ་འོངས་པ་དཔང་རྟགས་ཡོང་ཡག་ཆེད་དུ་ཨ་ནི་སྐུ་པར་ཁ་ཤས་ཅིག་ཞུས་བྱས་འདི་ཁ་གསབ་ཞུས་པ་རེད། ལྷག་པར་དུ་འདི་ང་ཚོ་ཁ་སང་སྤྱི་ཟླ་12པའི་ནང་ཚར་བ་རེད། དེ་ལས་ཨ་ནི་ཡང་སྔོན་མ་གསེར་ཁྲི་མངའ་གསོལ་སྐབས་ལ་ཨ་ནི་རྒྱ་གར་གྱི་རི་མོ་མཁས་པ་ཅིག་ཕེབས་བྱས། ཁོ་རང་གིས་ད་སྐབས་དེ་དུས་གསེར་ཁྲི་མངའ་གསོལ་ལ་དེང་སང་ནང་བཞིན་བྱས་པར་དང་དེ་འདྲ་མེད་དུས་ཙམ་པ་ཁོ་རང་གིས་ཐད་ཀར་ཐད་ཀར་རི་མོ་བྲིས་པའི་པར་མང་པོ་ཞེ་པོ་ཅིག་དབྱིན་ལན་དུ་བ་ཅིག་ནང་ནས་དེ་བཙོང་གི་ཡོད་པ་འདྲ་འདུག་ཨ། དེའི་པར་མང་པོ་ཅིག་ཐོན་སོང་། པར་དེ་གས་ཐོན་པའི་ནང་ལོགས་ལ་ཨ་ནི་པར་དེ་གས་ལ་འདི་འདུག་གསེར་ཁྲི་མངའ་གསོལ་དང་འབྲེལ་བའི་ ཁོ་རང་གིས་པར་བྲིས་པའི་འདིའི་ནང་ལ་ལོ་དུས་དེ་གས་འདུག་དེ་ཡིན་དུས་ཙམ་པ་ཨ་ནི། ང་རང་ཚོའི་མཛད་རྣམ་ནང་ད་ང་རང་གིས་མང་པོ་ད་མཐོང་ཡོད་མ་རེད། མཇལ་ཡོད་མ་རེད། དེ་ལས་མཛད་རྣམ་ནང་ནས་ད་ང་རང་ཚོ་དུས་རྒྱུན་གསེར་ཁྲི་མངའ་གསོལ་ཉི་མ་དང་པོ་གཉིས་པ་ཙམ་ཐོན་པའི་མི་ཤེས་ཧ་ལམ་མི་འདུག་དེ་ནས་དེབ་སྔོན་མ་དེ་ཚ་ཁ་ལྷ་མོ་དེ་འབྲས་ལྗོངས་རྒྱལ་པོའི་ཡིག་ཚང་གི་ཡིག་ཆ་ཡག་པོ་ཞེ་པོ་འདི་རག་སོང་། དེ་ག་དེ་ན་ཡོད་རེད། དེ་ན་བྱེད་དུས་ཙམ་པ་གསེར་ཁྲི་མངའ་གསོལ་བདུན་ཕྲག་གཅིག་བྱས་འདུག་བ། བདུན་ཕྲག་གཅིག་བྱས་པའི་ཉི་མ་སོ་སོ་སོའི་ཚེས་གྲངས་དེ་གས་འདུག་དེ་ད་ཨ་ནི་ཁོ་རང་རི་མོ་བྲིས་མཁན་དེའི་རི་མོ་བྲིས་པའི་ཚེས་གྲངས་དེ་བྱེད་དུས་ཙམ་པ་དེང་སང་ང་རང་ཚོ་ཁ་ཅིག་བོད་ཚེས་གཅིག་བརྩི་གི་རེད། ཁ་ཅིག་སྤྱི་ཚེས་གཅིག་བརྩི་གི་རེད། ད་དེང་སང་དྲ་རྒྱའི་ནང་ནས་ཁོ་ལོ་ཐོ་དེ་རྦད་དེ་ཡར་ལོག་ཡག་འདུག་བ། དེ་ག་ཅིག་ཏུ་གབ་སྟོན་ཚུལ་དུ་ལུགས་དུས་གང་ག་ལ་ག་སོགས་རེད། ཚད་དང་ལྡན་པ་ར་ཅིག་ཆགས་ཀྱི་འདུག་འདི། འོ་དེ་ག་དེ་ཡར་ཁ་གསབ་ཞུས། འོ་འདུག་བྱས་བྱས་ཨ་ནི་པར་ཐེངས་གཉིས་པ་འདུག་ཆགས་སོང་། ད་པར་ཐེངས་གཉིས་པ་དེ་ནང་ལ་འདི་དེ་ན་གསུངས་པ་ནང་བཞིན་ཨ་ནི་ང་རང་གི་འདི་སྐུ་པར་འདི་ཡིན་ཡང་འདི་གསེར་ཁྲི་མངའ་གསོལ་གྱི་སྐུ་པར་ནག་པོ་འདི་རེད། སོ་སོའི་སེམས་ནང་ལོགས་ནས་སྔོན་མ་གྲ་སྒྲིག་བྱས་བྱས་དེ་གུ་རྒྱབ་ས་བྱས་བྱས་སྐུ་པར་ད་ཁོ་རང་ལས་ད་ཅིག་ཞུས་པ་ཡིན་ན་སྐར་མ་ཆུ་ཚོད་ཕྱེད་ཀ་ཞུ་ཐུབ་ཡ་མེད་པ་འདྲ་གི་རྟགས་དང་རྟེན་འབྲེལ་དང་འདྲ་ང་རང་དྲན་སྐུལ་གྱི་ཞེ་པོ་འདྲ་ཡོད། ད་དེ་དེ་རིང་འདྲ་ཞུ་ཐུབ་ཡ་མི་འདུག་ཨ་ནི་སྐུ་པར་དེ་ཉེ་ཆར་གསེར་ཁྲི་མངའ་གསོལ་ལོ་86གི་ཡི་གེ་གཙུག་ལག་ཁང་བྱས་པ་དེ་ད་ག་རང་དེ་ཞུས་ཡོད་རེད། ཨ་ནི་དེབ་དེ་བཏོན་ཚར་ནས་དགེ་བཤེས་ལགས་ང་ཚོ་དེ་གཉིས་པའི་21ལ་དབུ་འབྱེད་བྱས་པ་རེད་བ། གཉིས་པའི་22ལ་གསེར་ཁྲི་མངའ་གསོལ་བྱེད་དུས་ཙམ་པ། ཨ་ནི་བདུན་ཕྲག་གཅིག་ལས་མ་སོང་ལས་བོད་ནང་ལོགས་ལ་པར་སློག་གི་ལྟ་ཡག་གི་དེ་བྱས་བྱས་དོ་སྣང་ཞེ་པོ་བྱེད་ཀྱི་འདུག་ད་ངས་དེ་ཚོ་གསལ་པོ་ཞུ་གི་མེད། ཨ་ནི་རྒྱ་ནག་ནང་ནས་གནད་ཡོད་འབྲེལ་ཡོད་མི་སྣས་དོ་སྣང་བྱེད་ཀྱི་འདུག་ཨ་ནི་ཁ་སང་ཉེ་ཆར་རང་རྒྱ་གར་དབུས་གཞུང་གི་མི་འདྲས་སླེབས་སོང་། དེབ་དེའི་ཐོག་ལ་དོ་སྣང་བྱེད་ཀྱི་འདུག་ད་གང་ལྟར་ཡང་ཅིག་གཞུང་འབྲེལ་གྱི་ཐོག་ནས་དོ་སྣང་ཞེ་པོ་བྱེད་ཀྱི་འདུག་ཨ་ནི་ད་དེ་བོད་ཡིག་དེ་བཙན་བྱོལ་ནང་མང་ལོས་འགྲོ་གི་འདུག་ཟེར་གྱི་འདུག་ད་དེ་པར་དང་པོ་རྫོགས་སོང་། གཉིས་པ་རྒྱབ་ཀྱི་འདུག་ཟེར་ཞུས་པ་ཡིན། བོད་ནང་ནས་དོ་སྣང་བྱེད་ཀྱི་འདུག་ད་སྐད་ཡིག་ག་རེ་ནང་བསྒྱུར་དགོས་ཡོད་འདྲ་དོ་སྣང་ཞེ་པོ་བྱེད་ཀྱི་འདུག་འོ་འདི་འདྲ་བྱས་བྱས་དོ་སྣང་བྱེད་མཁན་མང་པོ་འདུག་ཨ་ནི་སྐབས་སུ་བབ་ལ་ད་འདི་དགེ་བཤེས་ལྷག་རྡོར་ལགས་དང་ང་ཚོ་བཀའ་མོལ་བྱུང་། ཨ་ནི་སྐད་ཡིག་གཞན་དག་ནང་བསྒྱུར་ཡག་ར་བྱས། ད་ཨ་ནི་ད་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་སྤྱི་ཟླ་9པའི་ནང་ལ་བགྲེས་ཡོལ་ཕེབས་པ་རེད། ཁོ་རང་རྒྱ་ཡིག་ཡག་པོ་ཞེ་པོ་རེད། ངས་སྔོན་མ་དེའི་ནང་རྒྱ་ཡིག་མང་པོ་ཞེ་པོ་ཅིག་ལུང་འདྲེན་བྱས་པ་དེ་ང་རང་གིས་བསྒྱུར་ནས་ཡང་ང་རང་གི་རྒྱ་ཡིག་གི་གདེང་ཚོད་མེད་པ་དེ་སྐབས་དེ་དུས་ཟླ་བ་ལགས་ཀྱིས་རྦད་དེ་ཞུ་དག་བཏང་བྱས་ཨ་ནི་ཅིག་བྱས་པ་དེ་ག་མང་པོ་ཅིག་ཟླ་བ་ལགས་ཀྱིས་རོགས་པ་བྱས་པ་རེད། ཨ་ནི་ཁོ་རང་ཁ་སང་ད་སྤྱི་ཟླ་10པ་ནས་བགྲེས་ཡོལ་ཡིན་དུས་ཙམ་པ་ཨ་ནི་ད་ང་ཟླ་བ་ལགས་འོག་ལ་ད་ལས་ཀ་ལོ་མང་པོ་བྱས། ཁོ་རང་གི་ཉམས་མྱོང་དང་ཁོ་རང་གི་ཤེས་ཚད་ད་བཙན་བྱོལ་ནང་ནས་རྒྱ་ཡིག་གི་གནས་ཚད་ད་ཧ་ལམ་ང་རང་གིས་ཧ་གོ་བ་ཁོ་རང་ཙམ་རེད། ཨ་ནི་དེ་བྱས་བྱས་ཁོ་རང་ལ་ཐུག་ནས་ད་དེ་ཁོ་ཅིག་རྒྱ་ཡིག་ལ་བསྒྱུར་ཡག་གི་ཐབས་ཤེས་བྱེད་རོགས་གྱིས། དེ་གས་བྱས་ནས་ཟླ་བ་ལགས་ཀྱིས་ཁས་བླངས། ཁས་བླངས། ཁ་སང་ལོ་གསར་གོང་ལ་མར་ཅིག་ཤོག་དང་ཟེར་གྱི་འདུག་དེབ་དེ་གོང་ད་ཅིག་བསྒྱུར་ཚར་ཤག་ཨ་མ་ལགས་མགྱོགས་པོ་ཐུག་ཚར་བསྒྱུར་བ་རེད། སྤྱི་ཟླ་ཁོ་རང་ག་10པའི་ནང་འགོ་བཙུགས་པ་རེད། 10པ་11 12 དང་པོ་སེ་ཟླ་བ་4ཙམ་ཕྱིན་ན་དེ་འདྲ་མགྱོགས་པོ་འདྲ་ཟེར་ལབ་པས། འོ་ཁ་སང་དང་པོ་དེབ་དེ་སྤྲད་དུས་ཙམ་པ་སྡུག་གུ་ཚ་གི་དོ་སྣང་སུ་མ་བྱུང་། ད་བསྒྱུར་དུས་ཙམ་པ་ཁོ་ཚིག་ཡིག་འབྲུ་རེ་རེ་བྱས་ནས་བྱེད་དུས་ཙམ་པ་དེ་ཞེ་པོ་གི་གནད་འགག་ཆགས་ཤག་འདི་རྒྱ་ནག་ནས་ད་ཕན་ན་ཅིག་འདི་ཡང་སྲིད་སྐོར་གྱི་དང་འདི་འདྲ་གི་ལོ་རྒྱུས་དང་ཁྱབ་བསྒྲགས་ཞེ་པོ་བྱེད་ཀྱི་ཡོད་རེད། དེ་ག་ན་ལབ་དགོས་ཡ་དེ་ག་ཚང་མ་དེ་སླེབས་ཤག་བསྒྱུར་གི་བསྒྱུར་གི་ཨོ་ད་དེའི་གཞུག་གུ་ག་རེ་ཡོད་ན་དེའི་གཞུག་གུ་ག་རེ་ཡོད་ན་ཨོ་དེ་འདྲ་བྱས་བྱས་བསྒྱུར་དགོས་གལ་སོང་འདྲ་ཟེར་གི་འདུག་བྱས་ཙང་དེབ་དེ་ད་གཙོ་བོ་གཅིག་སྤྱིར་བཏང་མི་འདི་སྒྲུང་ཀློག་པ་དང་བླ་མའི་མཛད་རྣམ་ཀློག་པ་ནང་བཞིན་བྱས་པ་ཡིན་ན་ཡང་མཁྲེགས་པོ་ར་ཞིག་ཡོད་རེད། ཡིན་པ་ཡིན་ནའི་གཙོ་བོ་ད་ཡིག་ཆ་བྱས་བྱས་ཞིབ་འཇུག་བྱེད་མཁན་ལ་ང་རང་གི་དམིགས་ཡུལ་རང་ལོ་རྒྱུས་སྒང་བཞག་ཡ་དང་ལོ་རྒྱུས་གཙང་མ་ཆགས་ཡ་དང་ལོ་རྒྱུས་གཙང་མ་ཆགས་པ་ཁོ་ང་ཚོ་སྐབས་དེའི་མི་རབས་མ་རེད། ཨ་ནི་ཡིག་ཆའི་སྒང་ནས་ཁ་གྲག་དགོས་རེད། ཡིག་ཆ་ཡང་སྐབས་དེའི་ལོ་རྒྱུས་དུས་ཚོད་དང་འབྲེལ་བའི་དེ་འདྲ་བྱས་བྱས་བྱེད་དུས་ཙམ་པ་ད་ལོ་རྒྱུས་སྒང་ནས་ཨ་ནི་ཡིག་ཆ་དེ་གའི་ཁ་གསང་ཨ་ནི་རྒྱ་ནག་གི་ད་ཅིག་སྐྱོན་བརྗོད་ཟེར་ན་རེད། ལོ་རྒྱུས་རྫུན་བཟོ་བྱས་པ་ཡིན་ན་རེད། དེ་ཚོའི་ནང་གི་ཅིག་མང་པོ་ཞེ་པོ་ཅིག་དེབ་དེའི་ནང་ནས་ཨ་ནི་ཁ་གྲག་ཡོང་ཡག་གི་བྱས་བྱས་ཨ་ནི་གང་ལྟར་ཡང་ང་རང་གི་དང་པོའི་ཀུན་སློང་གི་གྲས་ནས་ཨ་ནི་ཅིག་ད་ཉེ་ཆར་ད་དེ་བཏོན་ཚར་ནས་ཨ་ནི་ཅིག་ང་རང་ག་དེ་བྱེད་དུས་ཙམ་པ་ག་སོ་རེད། ལོ་རྒྱུས་དངོས་གནས་དོ་སྣང་ཡོད་པ་ཞིབ་འཇུག་བྱེད་མཁན་ཁག་ཅིག་དང་བཀའ་མོལ་བྱུང་། ཁོ་རང་རྣམ་པ་ཚོ་ཨོ་དེ་ཡིག་ཆ་ཡག་པོ་འདུག་ཡིག་ཆ་ཡག་པོ་འདུག་བྱས་ཙང་ག་ད་དེབ་དེ་ཚོ་ཡིག་ཆ་རང་རེད་མི་ཤེས། གཞན་དག་ང་ཚོ་གོང་དུ་ཞུས་པ་རེད། ད་ལྡབ་རྒྱག་འགྲོ་གི་འདུག་ག་སོ་རེད། ད་སོ་སོའི་རྣམ་དཔྱོད་ཞེ་པོ་སྟོན་ཡག་མ་རེད། བྱས་ཙང་ག་དེ་ཨ་ནི་2025སྤྱི་ཟླ་2པའི་ནང་དབུ་འབྱེད་བྱས་ནས་ཨ་ནི་འདུག་སེ་བྱས་བྱས་པར་ཐེངས་གཉིས་པ་དེ་ད་ཡང་གསེར་ཁྲི་མངའ་གསོལ་ད་ལོ་ 86་འཁོར་བའི་གོང་ལ་འདུག་སེ་འགྲེམས་སྤེལ་པར་སྐྲུན་བྱེད་ཐུབ་པ་རེད། ཨ་ནི་སྐལ་པ་བཟང་པོ་ཞེ་པོ་བྱུང་། ཨ་ནི་འདུག་སེ་བྱས་བྱས་ད་ང་ད་ག་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། ད་འདི་རྗེས་འདི་ལ་ད་ལྟ་ཁོང་སྒོམ་ཁྲིད་ཨ་མའི་ཨ་མར་བཤད་པའི་ཁ་བརྡ། རྩོམ་པ་པོ་ཚ་རུ་མ་ཐབས་མཁས་ལགས་ཀྱིས་ཁྱེད་ཀྱིས་གསུང་རོགས་གནང་། ངོ་སྤྲོད་སྙིང་བསྡུས་ཤིག། བཀྲ་ཤིས་བདེ་ལེགས། གོ་གི་འདུག་གས། གོ་འདུག་གོ་འདུག། ཚང་མ་ལ་ལོ་གསར་བཟང་། ལོ་གསར་ལ་བཀྲ་ཤིས་བདེ་ལེགས། ད་ནི་ངས་དེ་དེབ་ཀྱི་སྐོར་དེ་ཚོ་བཤད་གི་ཡིན། ད་ཡིག་ངོ་ལ་བྲིས་བཞག་པ་དེ་ཀློག་འཇོག་གི་ཡིན། འདི་ཕྲན་གྱིས་འབྲི་རྩོམ་བྱས་པའི་དཔེ་དེབ་སྒོམ་ཁྲིད་ཨ་མར་བཤད་པའི་ཁ་བརྡ་ཡི་ངོ་སྤྲོད་ཚིག་འགའ་ཞིག་གི་ཡིན། སྒོམ་ཁྲིད་ཨ་མར་བཤད་པའི་ཁ་བརྡ་ཡི་དཔེ་དེབ་ལ་སྟོད་ཆ་སྨད་ཆ་གཉིས་ཡོད་རེད། དེ་ནས་དེབ་འདིའི་སྤྱི་ཁོག་འདྲ་བོ་ལབ་ན་སྡེ་ཚན་གསུམ་འདྲ་བོ་ཡོད་རེད། ཞི་གནས་སྒོམ་ཚུལ་དང་དྲན་པ་ཉེར་བཞག་སྒོམ་ཚུལ། དེ་ནས་འཕགས་བོད་ཀྱི་མཁས་གྲུབ་ཚོའི་ལྟ་སྒོམ་སྤྱོད་གསུམ་སྐོར་ལ་ཞལ་གདམས་འདྲ་བོ་འོ་དེ་འདྲ་ཁ་ཤས་མཇུག་ལ་བཀོད་ཡོད་རེད། ཨ་ནི་སྡེ་ཚན་གསུམ་པོ་དེ་ཆ་ཚང་ལེའུ་14འི་ནང་ལ་ཆ་བགོས་བྱས་ནས་ཨ་ནི་རྩོམ་འབྲི་བྱས་ཡོད་རེད། དེ་ནས་དེ་དག་སོ་སོ་དེ་ཚོ་ངོ་སྤྲོད་བྱས་ན། སྤྱིར་སྒོམ་གྱི་སྐོར་དང་ལྷག་པར་ཞི་གནས་དང་དྲན་པ་ཉེར་བཞག་སྟོན་པའི་གཞུང་ནི་རང་རེའི་བོད་ཀྱི་ཆོས་བརྒྱུད་ཁག་གི་མཁས་གྲུབ་དམ་པ་གོང་མ་དག་གིས་མཛད་པའི་གཞུང་རྒྱས་བསྡུས་མང་བོ་ཡོད་ན་ཡང་། དེ་དག་འགའ་ཞིག་ནི་དགག་བཞག་གི་སྤྲོས་པ་རྒྱ་ཆེར་ཡོད་པའི་སྒོམ་པ་པོ་ལས་དང་པོ་པ་ཡིན་ན་ཐད་ཀར་ལག་ལེན་ལ་བསྟར་དཀའ་བ་ཅུང་ཁག་པོ་ཡོད་པ་དང་། རེ་འགའ་ནི་ཧ་ཅང་བསྡུས་དྲགས་པས་སྒོམ་པའི་གོ་རིམ་ཙམ་ཡང་གསལ་བོ་མེད་པ་འདུག་པས། འདིར་གྲྭ་བཙུན་མ་ཡིན་པའི་རང་རེའི་མང་ཚོགས་དཀྱུས་མ་ཚོའི་ཉིན་རེའི་འཚོ་བའི་ནང་སྒོམ་གྱི་ཉམས་ལེན་བྱེད་འདོད་མཁན་རྣམས་ལ་ཆེད་དུ་དམིགས་ནས་སྒོམ་གྱི་ངོ་བོ་དང་དབྱེ་བ་གོ་རིམ་སྒོམ་ཚུལ་བཅས་ཀྱི་ལམ་ནས་ལག་ཏུ་བླང་བདེ་བ་གཙོ་བོར་བྱས་ནས་རྩོམ་འབྲི་བྱས་ཡོད། འདི་གཙོ་བོ་རང་རེའི་མང་ཚོགས་ལ་ནང་པའི་སྒོམ་གྱི་རྨང་གཞིའི་རྒྱུན་ཤེས་ཆགས་པར་དམིགས་པ་ཡིན། གཙོ་བོ་ང་ཚོའི་མི་སྐྱ་ཕོ་མོ། ང་རང་ཚོས་རང་གི་ཐུན་མོང་མ་ཡིན་པའི་རིག་གཞུང་རྣམས་གོ་རྟོགས་ཡོད་པའི་སྒོ་ནས་རྒྱུན་འཛིན་དང་བདག་བྱེད་མ་ཐུབ་ན། ནམ་ཞིག་མགོ་སེར་ཚོའི་རྩ་ནས་སྒོམ་ཁྲིད་ལ་ཉན་དགོས་པའི་དུས་སྐབས་ཤིག་ཡོང་བའི་ཉེན་ཁ་མཐོང་གི་འདུག། མགོ་སེར་ཚོས་ཁོ་ཚོས་དཔེ་ཁྲིད་ཀྱི་འདུག། ཁོང་ཚོས་བོད་བརྒྱུད་ནང་བསྟན་ཐབས་ལམ་སྣ་ཚོགས་ཀྱི་སྒོ་ནས་འཆད་ཁྲིད་དར་སྤེལ་བྱེད་བཞིན་ཡོད་པས་སོ། ཁོ་ཚོས་སྒོམ་ཁྲིད་ན་རེད་ག་རེ་ཡིན་ན་ང་ཚོའི་ཆོས་དང་རིག་གཞུང་མང་བོ་ཁོ་ཚོས་བསྒྱུར་ནི་ད་ཡིན་ན་ཡང་ཆ་ཚང་ཡང་བསྒྱུར་གི་མི་འདུག་ལ། ཁོ་རང་ཚོ་དགོས་པ་དེ་ཡིན། དེ་ནས་དེའི་སྒང་ལ་རང་བཟོ་དང་ཁུངས་མེད་པ་དེ་འདྲ་ཡིན་ན་སྒོམ་ཡིན་ན་རེད་དྲན་པ་ཉེར་བཞག་ནི་དེ་འདྲ་མི་འདྲ་ཁྲིད་གི་འདུག། འོ་དེ་ལབ་གི་རེད། དེ་ང་ཚོས་ཧ་གོ་དགོས་རེད། སོ་སོ་ད་ཚངས་དབྱངས་རྒྱ་མཚོའི་མགུར་ནང་ཡོད་ང་ཚོས་དེ་འདྲ། ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉན་མ་ལོ། ནོར་བུ་གཞན་ལ་ཤོར་དུས། དེ་ད་ང་ཚོའི་ཚར་རེད་ལབ་གི་རེད། དེ་འདྲ་རེད་བ་ལ། དེ་ནས་སྡེ་ཚན་དང་པོ་དེ་ཞི་གནས་སྒོམ་ཚུལ་རེད། ཞི་གནས་སྒོམ་ཚུལ་ལ། སྦྱོར་དངོས་རྗེས་གསུམ་འདྲ་བོ་ཡིན་ན་དེ་ནས་སྔོན་འགྲོ་ལ་སྒོམ་གྱི་ཐོག་མའི་བྱུང་རིམ། དེ་ནས་དཔྱད་སྒོམ་དང་འཇོག་སྒོམ་གྱི་དབྱེ་བ། དེ་ནས་སློབ་དཔོན་ཀ་མ་ལ་ཤཱི་ལའི་ཐམ་གྱི་སྒོམ་རིམ་ལ་བརྟེན་པའི་ཐམ་གྱི་ཞི་གནས་ཀྱི་ངོས་ནས་ཞི་གནས་ཀྱི་ཚོགས་དྲུག། ད་ལྟ་ཚོ་ངས་རེ་རེ་ལབ་གི་མ་རེད། དེབ་ཀྱི་ནང་ཁོ་རང་ལབ་བཞག་ནས་དེ་ནས་ངས་དེ་ཚོགས་དྲུག་དང་དེ་ནས་མདོ་སྡེ་རྒྱན་ནས་བརྟེན་པའི་དེ་ནས་སྒོམ་རྒྱག་སའི་ས་ཆ་གི་མཐུན་པའི་ཡུལ་ལྔ། འོ་དེ་ཚོ་ཚང་མ་གི་དེ་ནས་སྒོམ་རིམ་ནས་བརྟེན་པའི་ལུས་རྣམ་སྣང་གི་ཆོས་བདུན་ལྡན་ནམ་སྤྱོད་ལམ་རྣམ་བརྒྱད་དེ་དབྱེ་བ། སྒོམ་གི་སྐོར་གི་ཅིག་སྤྱོད་ལམ་འདུག་སྟངས་དེ་ཚོ་ག་འདྲ་ག་འདྲ་བྱེད་དགོས། དེ་དཔེ་མང་པོ་གི་དྲི་གི་འདུག། ག་རེ་བྱས་ནས་བྱེད་དགོས་རེད། ག་རེ་བྱས་ནས་དེ་འདྲ་འདུག་དགོས་རེད། དེ་ཁུངས་དང་ལུང་མདོ་དང་སྔགས་ཀྱི་དེའི་དགོས་པ་རྒྱུ་མཚན་སོགས་ཚང་མ་ངས་རེ་རེ་བཞིན་ཕར་ཕྱིན་དེ་འདྲ་བྲིས་ཡོད། དེ་ནས་གཉིས་པ་ཞི་གནས་དངོས་གཞི་གི་ཞི་གནས་ངོ་བོ་དང་སྒོམ་གྱི་ཕན་ཡོན། དེ་ནས་ཞི་གནས་སྒོམ་པ་ཡིན་ན་རེད། སྒོམ་ག་རེ་བརྒྱབ་ན་ཚང་མ་གི་སྤྱིའི་དགོས་ཀྱི་འདྲ། ད་ལྟ་དབུས་མཐའ་རྣམ་འབྱེད་ལས་གསུངས་པའི་ཐམ་གྱི་ཚིག་གཉིས་འདུག་བ། སྡོམ་འདྲ་བོ་ཡིན་ན། གཉིས་པ་ལྔ་སྤོང་འདུ་བྱེད་བརྒྱད་བསྟེན་པའི་རྒྱུ་ལས་བྱུང་བའོ་ཟེར། འོ་དེ། དེ་གཉིས་པ་ལྔ་བོ་ག་རེ་ག་རེ་ཡིན་པ། དེ་ནས་དེའི་གཉེན་པོ་ལ་འདུ་བྱེད་བརྒྱད་ག་རེ་ག་རེ་བསྟེན་དགོས་པ། དེ་ཚང་མ་ད་ག་རང་གསལ་བོ་ཡིན་ཡོད། དེ་ནས་ང་ཚོས་ནམ་རྒྱུན་ཞི་གནས་ཀྱི་སེམས་གནས་ཀྱི་ཐམ་གྱི་མདོ་དང་མདོ་སྡེ་རྒྱན་ལས་བསྟན་པའི་སེམས་གནས་དགུ། དེ་རེ་རེ་བཞིན་དུ་ངོ་སྤྲོད་ག་འདྲ་ག་འདྲ་བཟོས་ཏེ། དེ་ནས་སེམས་གནས་དགུ་ལ་སྟོབས་དྲུག་ཡོད་པ། དེ་ལ་ཡིད་བྱེད་བཞི་ཡོད་པ། འོ། དེ་ནས་དེ་འདྲ་བྱས་ནས་སྒོམ་ནས་དེ་ནས་ཞི་གནས་ཐ་མ་ལུས་སེམས་ཤིན་སྦྱངས་ཀྱི་དགའ་བ་དང་བདེ་བ་སྐྱེས་ནས་ཞི་གནས་ཀྱི་སྤྱི་ཁོག་འདྲ་བོ་དེ་འདྲ་བྱས་ནས་བསྒྲིགས་ཡོད་རེད། ཞི་གནས་ཀྱི། དེ་ནས་མཇུག་ཏུ་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་སྐྱེས་སོང་། ཞི་གནས་དངོས་གྲུབ་སྐྱེས་སོང་། མཇུག་ཏུ་ཞི་གནས་ཀྱི་དཔེ་རིས། ཞི་གནས་ཀྱི་དཔེ་རིས་ཀྱི་ཡང་དེའི་འགྲེལ་བཤད་དང་དེའི་སྒོམ་ཚུལ་དང་ཚང་མ་ཡང་བྲིས། ནག་བསྡུས་ཁ་གསལ་བྲིས་ཡོད། མ་ཟད་ཞི་གནས་ཀྱི་དམིགས་པའམ་དམིགས་རྟེན་གྱི་སྐབས་སུ་སྤྱིར་གཞུང་ནས་བསྟན་པའི་དམིགས་པ་བཞི་དང་། དམིགས་པ་བྱེ་བྲག་པ་དང་འཕར་བའི་དམིགས་པ། དེ་ནས་སེམས་ལ་དམིགས་པ་ལ་སོགས་པ་མདོ་ལུགས་ཀྱི་ཞི་གནས་སྒྲུབ་ཚུལ། དེ་ངས་གཙོ་བོ་དེ་ད་ལྟ་པཎ་གྲུབ་17གི་དེ་ཐང་ཀ་བཞེངས་འདུག་པ། དེའི་སངས་རྒྱས་ཀྱི་སྐུ་ལ་དམིགས་པ་མང་ཆེ་བ་གི་དེ་ཞི་གནས་བཞག་འདུག་འོ་དེའི་ཆེད་དུ་ཁོ་རང་སྒོམ་གི་དམིགས་པ་ཡང་དེ་ཁོ་རང་དེབ་ཀྱི་ནང་ལ་དེབ་ཀྱི་སྒང་ལ་ཡོད་རྒྱུ་རེད། འོ་དེ་འདྲ་བསམ་བློ་བཏང་བ་རེད། འོ་དེ་འདྲ་རེད། དེ་ནས་མདོ་གི་ཕྱོགས་ནས་ད་ཞི་གནས་སྒྲུབ་སྟངས་འདྲ་བོ་དེ་ར། དེ་ནས་སྔགས་ལུགས་ཀྱི་སྐབས་སྔགས་ཀྱི་ལུགས་ཀྱི་དེ་ནས་ཡང་ཞི་གནས་ཀྱི་དམིགས་པ་གཅིག་པོ་རྒྱག་ག་མ་གཏོགས་སྒོམ་ཚུལ་ད་གཅིག་པ་རེད་བ། སྔགས་ལུགས་སུ་རྒྱུད་སྡེ་བཞི་ལས་རྒྱུད་སྡེ་འོག་མའི་ལྷ་དྲུག་གི། ད་ང་ཚོའི་དེ་ལྷ་དྲུག་གི་སྟོང་པའི་ལྷ། སྒྲའི་ལྷ། ཡི་གེའི་ལྷ་ཟེར་ནི་དེ་ཡོད། འོ་དེ་ཚོ་ཆ་ག་ཡང་དམིགས་རྟེན་ལ་བཞག་ནས་ཡང་ཞི་གནས་སྒྲུབ་ན་བ་གི་ཡོད་རེད་ཟེར། དེ་འདྲ་འདི། སྔགས་རིམ་ཆེན་མོ་དང་མཁས་གྲུབ་རྗེའི་རྒྱུད་སྡེ་སྤྱི་རྣམ་དང་དེ་ཚོའི་ནང་འདུག་པ། དེའི་ཁུངས་དང་ཚང་མ་ངས་ཟུར་ལབ་གི་ཡོད། འོ་ལྷ་དྲུག་གི་བསྐྱེད་ཚུལ་དང་བསམ་གཏན་བཞིའི་སྒོ་ནས་དང་གི་མེ་གནས་སྒྲ་གནས། འོ་དེ་ལ་སོགས་པའི་ཞི་གནས་སྒྲུབ་ཚུལ། དེ་ནས་རྒྱུད་སྡེ་གོང་མའི་སྐབས་སུ་བསྐྱེད་རིམ་ཕྲ་རགས་ལ་བབས་ཚུལ་དང་། སྣ་རྩེ་གསུམ་དུ་ཐིག་ལེ་གསུམ་བསྒོམ་པ། དེ་ནས་གཏུམ་མོའི་ཨ་ཐུང་ལ་དམིགས་པ་ལ་སོགས་པ་ཞི་གནས་སྒྲུབ་ཚུལ་གྱི་ཁུངས་དང་བཅས་པ་གསལ་བོ་དེ་བཀོད་ཡོད་ཚུལ། དེ་ཆ་ད་དམིགས་རྟེན་དམིགས་པ་དེ་བརྗེ་བོ་རྒྱག་རྒྱུ་མ་གཏོགས་གཞན་ད་ལྟ་གཅིག་པ་རེད། སྒོམ་ཚུལ་འདྲ། དེ་ནས་ཞི་གནས་ཀྱི་དམིགས་རྟེན་རྙེད་པའི་ཚད། ཞི་གནས་འགྲུབ་པའི་དུས་ཡུན་ཇི་ཙམ་འགོར་བ་སོགས། ཞི་གནས་གྲུབ་པའི་ཕན་ཐོགས་ཀྱི་ཁ་གསལ་བྲིས་ཡོད། གཞན་ཡང་ལྷག་མཐོང་གི་ངོ་བོ་དང་དབྱེ་བ། གནད་བཞིའི་སྒོ་ནས་ལྷག་མཐོང་སྒོམ་ཚུལ་མདོར་བསྡུས། ཞི་ལྷག་ཟུང་འབྲེལ་སྒོམ་ཚུལ་གྱི་ཡང་ཟུར་དུ་ལེའུ་འདྲ་བོ་ཡིན་ནས་གཅིག་བྲིས་ཡོད། འོ་དེ་སྡེ་ཚན་དང་པོ་འདྲ་བོ་རེད། དེ་ནས་སྡེ་ཚན་གཉིས་པ་དྲན་པ་ཉེར་བཞག་སྒོམ་ཚུལ་རེད། དྲན་པ་ཉེར་བཞག་སྤྱིར་ལུས་ཚོར་སེམས་ཆོས་བཞི་ལ་དམིགས་པའི་དྲན་པ་ཉེར་བཞག་བཞི་སོ་སོའི་ངོ་བོ་དང་དབྱེ་བ། དེ་ཞི་གནས་དང་ལྷག་མཐོང་དང་འབྲེལ་བའི་སྒོམ་ཚུལ། དེ་ནས་དྲན་པ་ཉེར་བཞག་བཞི་ཕྱིན་ཅི་ལོག་བཞིའི་གཉེན་པོ་འགྲོ་ཚུལ། དེ་བདེན་པ་བཞི་དང་འབྲེལ་ཚུལ། འོ་དེ་ད་ག་རང་ངོ་སྤྲོད་རྒྱས་པ་འདྲ་བོ་ཡོད། དེ་ནས་པཱ་ལིའི་ཆོས་བརྒྱུད་ལབ་གི་འདུག་པཱ་ལི་ང་ཚོའི་ཐེ་ར་ཝ་ད། འོ་ཁོ་ཚོའི་ལུགས་ཀྱི་དྲན་པ་ཉེར་བཞག་གི་མདོ་ངོ་སྤྲོད་དང་དེའི་ལུགས་ཀྱི་དྲན་པ་ཉེར་བཞག་སྒོམ་ཚུལ། དེ་གི་དེང་སང་ང་ཚོའི་ག་ས་ག་བ་ལ་རྒྱལ་ཁབ་གང་ས་ག་བ་ལ་དར་ཁྱབ་ཆེན་པོ་ཡོད་པའི་ཤར་ནུབ་གང་སར་དར་ཁྱབ་ཆེ་བའི་དྲན་པ་ཉེར་བཞག་སྒོམ་ཚུལ་དེ་ཐོག་མར་རྒྱལ་ཁབ་གང་ནས་དར་སྤེལ་བྱུང་ཚུལ་དང་། དེ་ནུབ་ཕྱོགས་པའི་རྒྱལ་ཁབ་འགའ་ནས་སེམས་ཁམས་འཕྲོད་བསྟེན་གྱི་དར་སྨན་གྱི་སྡེ་ཚན་ནང་ལག་ལེན་བསྟར་བ་ལ་སོགས་པ། དེའི་བྱུང་རིམ་དང་དེ་ཚོ་ཆ་ག་ཡང་ང་ཚོའི་སྤྱིར་བཏང་གི་ཤེས་བྱ་འདྲ་བོ་ར་མང་ཆེ་བ་གི་ཤེས་གི་ཟིག་མི་འདུག་ང་ཚོ་ཡང་ཁ་ཤས་ལ་དྲིས་ན། དེ་ནས་ཝེར་ནམ་གི་སློབ་དཔོན་དིག་ནིག་ཧན་དང་དེ་ནས་འབར་མ་གི་དང་། དེ་ནས་ཐའི་ལན་ཌི་གི་དེ་ཁོ་ཚོས་ཡང་སྒོམ་དེ་ནས་དྲན་པ་ཉེར་བཞག་སྐོར་བའི་ལག་ལེན་ནས་སྟབས་བདེ་བོ་གི་དེ་ནས་མང་བྲིས་གི་འདུག་འོ་དེའི་སྐོར་ཆ་ཚང་ཡང་ག་འདྲ་བྱུང་ནས་ཡིན་པ་དེའི་བརྒྱུད་རིམ་འདྲ་བོ་ཆ་ཚང་དེ་ང་བྲིས་ཡོད། དེ་ནས་མཐར་འཕགས་པ་ཐོགས་མེད་ཀྱིས་ཉན་ས་ནས་བསྟན་པའི་ཤེས་བཞིན་དུ་སྤྱོད་པའི་ཉམས་ལེན་དང་། དེ་ནས་དབུགས་ལ་དམིགས་ཚུལ་ལ་སོགས་པ་ལུས་དང་སེམས་ལ་ཕན་ཐོགས་ཐད་ཀར་ཡོད་སྤྲོད་ཐུབ་པའི་དྲན་པ་དང་། ཤེས་བཞིན་ཉིན་རེའི་འཚོ་བའི་ནང་བསྟེན་ཚུལ་ངོ་སྤྲོད་བྲིས་ཡོད། ངོ་སྤྲོད་ཁ་གསལ་བྲིས་ཡོད། དེ་དྲན་པ་ཉེར་བཞག་སྐོར་འདྲ་བོ་དེ་འདྲ་རེད། དེ་ནས་སྡེ་ཚན་གསུམ་པ་ཐམ་གི་དེབ་འདིའི་རྨ་ཆུའི་ཟུར་དུ་ང་ཚོའི་སློབ་དཔོན་གུ་རུ་རིན་པོ་ཆེས་བོད་ལ་གསུངས་པའི་ཐམ་གི་གདམས་པ་ཐུང་ཐུང་གི་དེ་མིང་ཡང་མང་པོ་འདུག་གདམས་པ་ཐུང་ཐུང་ཉམས་སུ་བླང་བདེ་བོ། ད་ལྟ་གོང་དུ་དགེ་བཤེས་ལགས་ངོ་སྤྲོད་བྱས་པ་ནང་བཞིན་དཔེ་དེབ་ཆུང་ཆུང་འདྲ། ད་འདི་ཡང་གདམས་པ་ཐུང་ཐུང་གི་དེ་ང་ཚོ་དུས་ཚོད་བྲེལ་བ་ཚ་བོ་ཡོད་ས་དུས་ཚོད་ཉམས་སུ་བླང་བདེ་བོ་དེ་མིང་ཡང་གདམས་པ་མང་བོ་ཟིག་འདུག་འོ་དེ་གང་ཐུབ་ཐུབ་གི་དེ་ནང་ནས་གལ་ཆེན་པོ་ཚོ་ཟུར་དུ་ངེས་དགོས། གུ་རུ་རིན་པོ་ཆེས་བོད་དུ་གསུངས་པའི་རྒྱལ་པོ་མཁར་ཚིག་དང་རྒྱལ་མོ་མཛུབ་ཚིག་གི་གདམས་པའི་གཙོས་འཕགས་བོད་ཀྱི་པཎ་གྲུབ་རྣམས་ཀྱིས་རྫོགས་ཆེན་དང་ཕྱག་ཆེན་སོགས་ཀྱི་ཞལ་གདམས་དང་དོ་ཧ་དང་དེ་བཞིན་རྗེ་བཙུན་མི་ལའི་རྣལ་འབྱོར་བཞིའི་སྒོམ་ཚུལ་སྟོན་པ་ལ་སོགས་ལྟ་སྒོམ་སྤྱོད་པའི་མགུར་ཁག་ཅིག་དང་། དྭགས་པོ་སྒམ་པོ་པའི་ཆོས་སྐུ་མཛུབ་ཚིག་དང་འོལ་ཁའི་ཡོན་བདག་ལ་གནང་བའི་སེམས་ཀྱི་ངོ་སྤྲོད་ཀྱི་ཞལ་གདམས་དང་། འཇུ་མི་ཕམ་གྱི་སེམས་ངོ་སྤྲོད་པའི་ཞལ་གདམས། འོ་ལ་སོགས་པ་དང་གི་ཕྱག་རྫོགས་དབུ་གསུམ་གི་ད་ལྟ་སྒོམ་སྤྱོད་གསུམ་ཅིག་ཡང་བློ་ཁ་མཐོན་པོ་དེ་ཚོ་ཡང་ཁོ་ཚོ་ཡང་དཀའ་ལས་འདྲ་བོ་དགོས་གི་ཡོད་ར། འོ་དེ་ཚོ་ཡང་ལྟ་སྒོམ་སྤྱོད་གསུམ་གི་དེ་མི་ཉམས་ལེན་བྱས་ན་ཡང་གནད་འགག་འདྲ་བོ་འདུག་པའི་དེ་མི་གི་ཡང་ཁག་ཅིག་ཟུར་དུ་བཀོད་ཡོད། དེ་མ་ཚད་དེ་ནས་སློབ་དཔོན་ཞི་བ་ལྷས་ཐམ་གི་བསླབ་བཏུས་ལས་བསྟན་པའི་ཐམ་གི་དྲན་པ་ཉེར་བཞག་དང་དེ་གི་དཔེ་དེབ་འདི་ལུང་འདྲེན་བྱས་པའི་ཐམ་གི་ཞི་གནས་རེད། དྲན་པ་ཉེར་བཞག་རེད། དེ་ཚང་མ་ཟུར་དུ་བཀོད། འོ་དེ་འདྲ་འདྲ་བོ་རེད་ཞིག་གོ། དེ་ནས་དེབ་འདི་ཇི་ལྟར་རྩོམ་འབྲི་བྱས་ཡོད་པའི་སྐོར་འདྲ་བོ་རེད། དེ་ནས་སྒོམ་ཁྲིད་ཨ་མར་བཤད་པའི་ཁ་བརྡ་ཞེས་པའི་རྩོམ་ཚུལ་ནི། ང་ཚོས་འདི་ཡོད་ར། མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་དང་རྒྱལ་པོ་ལ་གདམས་པའི་རིན་ཆེན་ཕྲེང་བ་ཡོད་ར། འོ་དེ་སོགས་ལ་དཔེ་བལྟས། ད་མགོན་པོ་ཀླུ་སྒྲུབ་ཀྱི་དེ་ནས་ད་རྒྱལ་པོ་བདེ་སྤྱོད་བཟང་པོ་ལ་འཕྲིན་དུ་སྤྲིངས་པ་འདྲ་བོ་ར། དེ་ནས་དེ་བཞིན་དུ་སློབ་དཔོན་ཙནྡྲ་གོ་མིའི་ཐམ་གི་སློབ་སྤྲིང་། འཇུ་མི་ཕམ་གི་ཐམ་གི་རྒྱལ་པོའི་ལུགས་ཀྱི་བསྟན་བཅོས་ རྩོམ་ཚུལ་འདྲ་བོ་དེ་བེད་སྤྱོད་འདྲ་བོ་དེ་དཔེ་འདྲ་བོ་དེ་བྱ་བ་དེ་འདྲ་འདྲ་བོ་རེད། དེ་ནས་འདིར་ཡང་དེ་དག་དང་ཕྱོགས་མཐུན་པ་ཚིགས་བཅད་དུ་གོ་བདེ་བར་བྲིས་ཡོད། དེབ་ཀྱི་མཚན་བྱང་དུ་སྒོམ་ཁྲིད་འདིའི་ནང་གི་ཚན་པ་འགའ་ཞིག་ནི་ང་རང་གི་ཕ་མ་གཉིས་ལ་ཐད་ཀར་བཤད་པ་ཡང་ཡོད་པས། སྒོམ་ཁྲིད་ཨ་མར་བཤད་པའི་ཁ་བརྡ་ངོ་མ་ཞིག་ཀྱང་ཡིན། ང་ཚོ་སུ་ཡིན་རང་གི་ཕ་མ་ལ་བརྩེ་འདང་མེད་པ་དང་ཤ་ཚ་སྙིང་ཉེ་མེད་པ་མེད་པའི་རྨང་གཞིའི་ཐོག་ནས་ཚིག་རྣམས་གང་ཐུབ་ཀྱིས་ཁ་གསལ་བོ་དང་གོ་སླ་བོ། ཕ་རོལ་བོ་ལ་ད་ཕན་ཐོགས་ཡོང་རྒྱུའི་ཆེད་དུ། འོ་དེ་འདྲ་ཁུངས་དང་ལྡན་པ་ཡིན་ནི་བསྒྲིགས་ནས་དེ་མོ་གི་ཁ་བརྡ་རིང་བོ་ཟིག་ཡིན་ཟེར་ཨ་མར་བཤད་པས། དེ་ནས་སྒོམ་དེ་དམིགས་ཡུལ་འདྲ་བོ་རེད། དེ་ནས་ཚར་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ལས་བོད་ཀྱི་རིག་གཞུང་གཙོ་བོ་ནང་ཆོས་ཡིན་པ་དང་དེ་ཉམས་ལེན་ཚུལ་བཞིན་བྱ་རྒྱུ་ནི། གལ་ཆེའི་བཀའ་སློབ་རྒྱུན་མར་གནང་བཞིན་པ་ལྟར་ལྷག་པར་ནང་པའི་ཆོས་ལ་ཐོས་བསམ་སྒོམ་གསུམ་གྱི་གོ་རིམ་ལྡན་པའི་ངང་ནས་སློབ་དགོས་པ་དང་། ཐོས་བསམ་གྱིས་གང་ངེས་པར་བྱས་པ་དེ་སེམས་རྒྱུད་ལ་སྦྱར་ནས་སྒོམ་དགོས་པ་གལ་ཆེ་བས། སྔོན་མར་ཁོང་གིས་གསར་གཏོད་ལྟ་བུའི་གདན་ས་ཁག་དང་དགོན་པ་འགར་སྔགས་ཕྱོགས་འགའི་ཆོ་གའི་གཏོང་སྦྱང་སོགས་ཀྱི་སྐབས་སུ་མཚམས་བཞག་ནས་དུས་ཡུན་གང་འཚམ་རེ་མཉམ་པར་བཞག་ནས་སྒོམ་དགོས་པའི་ལམ་སྟོན་སྔོན་མར་ཡང་ཡང་གནང་བ་སོགས་ཀྱི་བཀའ་བཞིན་བསྒྲུབས་པ་དང་། རང་དང་བློ་ཁ་མཉམ་པའི་མི་སྐྱ་ཕལ་བར་སྒོམ་ལ་དོ་སྣང་ཡོད་མཁན་ཚོ་ལ་ཕན་ཐོགས་ཁོ་ནར་དམིགས་ཏེ། མདོ་དང་མདོ་རྒྱུད་དང་བསྟན་བཅོས་ཁུངས་སུ་བྱས་ཏེ་ཕུ་བོ་མཁས་གྲུབ་སྒོམ་གྱི་མན་ངག་མང་བོས་ཟུར་བརྒྱན་ཏེ་ནང་པ་སྤྱི་དང་བྱེ་བྲག་བོད་བརྒྱུད་ནང་པའི་ཞི་གནས་དང་དྲན་པ་ཉེར་བཞག་བཞི་སྒོམ་པའི་རིམ་པ་སྦྱོར་དངོས་རྗེས་གསུམ་ཚང་བའི་དཔེ་དེབ་སྟོད་སྨད་འདི་གཉིས་ནི་ཕྲན་གྱིས་ཆོས་བརྒྱུད་རིས་མེད་ཀྱི་སྒོམ་གྱི་སྐོར་གསུང་རབ་དང་བརྙན་དང་། དེ་ནས་བླ་མ་དགེ་བཤེས་དེང་སང་མང་པོ་ཁྲིད་མཁན་འདུག་འོ་དེ་ཚོ་ཚང་མ་ལ་ཉམས་ཞིབ་བྱས། མ་ཟད་འབར་མ་དང་ཝེར་ནམ་ཐའི་ལན་སོགས་ཀྱི་དགེ་འདུན་པའི་སྒོམ་ཁྲིད་བྱས་ས་དེ་འདྲ་ལ་ཡང་ང་སོང་བ་ཡིན། ཉམས་མྱོང་སོགས་ཀྱི་ཆེད། ཁོ་ཚོས་བི་པ་ས་ན་ཤ་མ་ཐ་དེ་ནས་མན་ཌི་ཕུལ་ནེ་སི་དེ་ནས་སྦྱོང་བརྡར་ལ་ཉམས་མྱོང་བསགས་ཏེ་རྒྱུ་ཆ་འཚོལ་སྒྲིག་སོགས་ལ་འབད་བརྩོན་རིམ་པ་མང་བོ་ཞིག་བརྒྱུད་ནས། རང་རེའི་མི་རིགས་ཀྱི་སྐད་ཡིག་དང་བཅས་པ་རྩ་མེད་འགྲོ་བཞིན་པའི་ཉེན་ཁ་ཆེ་བའི་དུས་འདིར། རྗེ་རིན་པོ་ཆེའི་ཞལ་ནས་ཐབས་གང་ཞིག་གིས་འཕེལ་བར་འགྱུར་སྙམ་པའི་ཞེས་པའི་དོན་བཞིན། རང་རེའི་རིག་གཞུང་དང་ལྷག་པར་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་རྩོམ་ཚུལ་མི་འདྲ་བ། ད་འདི་སོ་སོའི་ཨ་མ་ལ་སྐད་ཆ་བཤད་གོ་ནི་འདྲ་དེ་ནི་ཨ་མ་ལ་ཁ་བརྡ་ཡིན་ནི་འདྲ་བ་དེ་ནི་བྲིས་པ་ར། དེ་ནས་ཅིག་ང་ཚོས་ཡང་བོད་པ་དེ་ཚོ་བོད་ཡིག་ལ་དོ་སྣང་ཡོང་བ་དང་། འོ་དེ་འདྲ་གི་ཆེད་དུ་བེད་སྤྱོད་བཏང་འདྲ་བ་རེད། བྲིས་སྟངས་འདྲ་བོ་རྩོམ་དེ། བོད་ཆགས་འཇིག་གི་དུས་འདིར་རང་རེའི་སྐད་ཡིག་རིག་གཞུང་དང་བཅས་པ་ཁ་ནས་བཤད་པ་ཙམ་མ་ཡིན་པར། དོན་དངོས་ལག་ལེན་གྱི་ཐོག་ནས་རང་རང་གི་འགན་འཁྲིའི་ལས་ཀ་རེ་ངེས་པར་བྱེད་དགོས་པར་བསམ་ནས། ངས་ང་རང་གི་འཇོན་པའི་ལས་ཀ་ཆུང་ཆུང་འདི་འགྲུབ་པ་ཡིན། རང་རེའི་སྐད་ཡིག་དང་རིག་གཞུང་ལ་དངོས་ཤུགས་བརྒྱུད་གསུམ་ནས། ཨ་ནི་ཕན་པ་མེ་སྟག་ཙམ་རེ་ཞིག་ཨ་ནི་འབྱུང་ཐུབ་པའི་རེ་བ་དང་སྨོན་ལམ་ཡོད། དེ་ནས་མཇུག་མཐར། སྤྱི་ནོར་༸གོང་ས་རྒྱལ་དབང་ཐམས་ཅད་མཁྱེན་པའི་སྐུ་ཚེ་བསྐལ་བརྒྱར་བརྟན་པའི་སྨོན་འདུན་དང་། གོ་སྐབས་འདི་གནང་མཁན་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་དང་། དེ་ནས་ཉམས་ཞིབ་དང་དཔེ་སྐྲུན་སྡེ་ཚན་གྱི་དགེ་བཤེས་ངེས་སྟོན་ལགས། དེ་ནས་དེབ་གཞི་སྒྲིག་རྩོམ་པ་ཀུན་བཟང་ཆོས་སྒྲོན་ལགས་དང་། དེ་ནས་རྒྱབ་ཕྱོགས་ཇུས་འགོད་པ་བསོད་ནམས་ཟླ་བ་ལགས་སོགས་ཚང་མ་ལ། ཨ་ནི་སྔ་ཕྱི་ལོ་སྔོན་མ་རེད་ཡང་ད་ལོ་རེད། ཚང་མ་ལ་དེ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་མ་ཟད་སྔར་ལོར་དེབ་སྔོན་མ་དེ་འགྲེམས་སྤེལ་ལ་རོགས་རམ་གནང་མཁན་རྒྱ་གར་དང་ཡོ་རོབ་དང་ཧྥ་རན་སི་དང་། ཡོ་རོབ་ཀྱི་རྒྱལ་ཁབ་ཧྥ་རན་སི་དང་སྦེལ་ཇམ། སུད་སི། ཨོ་གླིང་སོགས་ན་ཡོད་པའི་ཕྲན་གྱི་གཉེན་ཉེ་དང་གྲོགས་པོ་ཚང་མ་ལ། ཚང་མའི་བཀའ་དྲིན་ལ་བརྟེན་ནས་སླར་ཡང་དེ་རིང་གི་དཔེ་དེབ་འདི་དག་དཔར་སྐྲུན་ཐུབ་པ་བྱུང་བས་གོ་སྐབས་འདི་བརྒྱུད་ནས་ཁྱེད་ཅག་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་བཞིན་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། འོ་དེ་འདྲ་ཅིག་ཡིན། ཐུགས་རྗེ་ཆེ། ད་ལྟ་ཁོང་གིས་གསུངས་པ་འདི་ནང་ནས་ངའི་བསམ་བློ་གཅིག་འཁོར་སོང་། ཁོང་གིས་གསུང་ཡས་བདེན་པ་གཅིག་ནུབ་ཕྱོགས་པའི་མི་དེ་ཚོའི་འབྲི་སྟངས་མང་ཆེ་བ་གཅིག་ཁ་ཐུག་ཁ་ཐུག་གི་ད་ལྟ་གྲུབ་འདི་ཤེས་ཀྱི་མེད། ད་ལྟ་གྲུབ་འདི་ཁོ་རང་ཚོ་རྒྱ་ཆེན་པོ་ཡོད་རེད། དེ་མིན་སྤྱིར་བཏང་གི་བྱེད་སྟངས་འདྲ་བོ་འདི་ཁ་ཐུག་ཁ་ཐུག་གི་དཀའ་ངལ་སེལ་ཡས་ཀྱི། ཨིན་ཇི་ནང་ལ་ཡིན་ན་དེ་cut and fix ཟེར་གྱི་འདུག་བ། བཅད་གཏུབ་ལམ་སང་ལམ་སང་དཀའ་ངལ་སེལ་ཡས་མ་གཏོགས་ཞེ་དྲག་རྒྱ་ཆེན་པོ་མེད་དེ་ངས་བཟོ་རོགས་བྱེད། ད་བོད་པའི་གི་ད་ལྟ་ནང་ཆོས་ཡིན་ན་རེད། སྨན་ཡིན་ན་རེད། ཆ་ཚང་ཅིག་བསམ་བློ་བཏང་ནས། དཔེར་ན་ལུས་ལ་ན་ཚ་ཅིག་ཡོད་ན། འདི་དབང་པོ་གཞན་དག་དང་ག་རེ་འབྲེལ་བ་འདུག་ཆ་ཚང་ཅིག་བལྟས་ནས་སྨན་བཅོས་བྱེད་ཀྱི་འདུག་བ། མ་གཏོགས་ཀྱི་འདི་གཅིག་པོ་འདི་དཀའ་ངལ་རེད། འདི་གཏུབ་ཤོག་བཀོག་ཤོག་ལམ་སང་འདི་ལབ་ཀྱི་མི་འདུག་བ། ནང་ཆོས་ད་ག་རང་རེད། ལྟ་ཚུལ་ཆ་ཚང་ཅིག་ཐོག་ནས་ཨ་ནི་དཀའ་ངལ་སེལ་སྟངས་ཤེས་དགོས་རེད་མ་གཏོགས་ཀྱི་དཀའ་ངལ་གཅིག་ནང་ཆོས་ཤེས་སྟངས་གཅིག་གིས་ཚང་མ་ཤེས་ཀྱི་རེད་ཟེར་དེ་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་འདི་དཔེ་དེ་ག་རེ་ཟེར་རེད་ད། དེང་སང་རིགས་གཅིག་རྐང་འཛིན་ཡིན་ན་ཞེ་པོ་ཅིག་ཟེར་གྱི་ཡོད་རེད་དེ། རིགས་གཅིག་རྐང་འཛིན་དངོས་གནས་ནང་ཆོས་ནང་ལ་ཡོད་རེད་ད། ཞིབ་ཚགས་པོ་ཞེ་པོ་ཅིག་འོ་འདི་ངས་གཅིག་ཞུ་འདོད་བྱུང་སོང་། དྲན་གསོ་བཏང་ཡ་ཆེད་དུ། ཨ་ནི་གཅིག་ད་ལོ་རྒྱུས་ཀྱི་ནང་ལོགས་ལ་ད་ཁྱད་མཚར་བ་མང་པོ་ཡོང་གི་ཡོད་རེད་བ། ཁྱད་མཚར་བ་གཅིག་ངས་ག་རེ་དོ་སྣང་བྱུང་ཟེར་ན། སྔོན་མ་ང་ཚོ་མཚན་ཉིད་གྲྭ་ཚང་འཛུལ་ས་ཟེར་གཡས་གཡོན་འདི་པ་གཅིག་ལ། གཅིག་དོན་གཉེར་བྱེད་མཁན་དེ་ ལྷག་པར་དུ་དཔེ་ཆ་ལྟ་འདོད་ཡོད་མཁན་དང་དོན་གཉེར་བྱེད་མཁན་མང་པོ་ཡོད་རེད། དཔེ་ཆ་ཡོད་མ་རེད། དེབ་ཡོད་མ་རེད། དཔེར་ན་ང་ཚོ་ཕར་ཕྱིན་ལྟ་བའི་སྐབས་ལ་ཕར་ཕྱིན་ཡོད་མ་རེད། དཔེ་ཆ་ཁོ་རང་། ཨ་ནི་དེ་འདྲས་ཅིག་ནས་སྒང་ཏོག་ནས་ཅིག་ཐོན་སོང་། ད་དེ་ཤོག་གུ་རེ་རེ་བཞིན་དུ་གཡར་ནས་ལྟ་དགོས་རེད། ཨ་ནི་བསྡུས་གྲྭ་ལྟ་ག་འགྲོ་དུས་ད་རབ་ཏུ་བསྡུས་གྲྭ་ཆ་ཚང་བཤུས་ཡིན་ང་། དེ་དེབ་ཅིག་དཔེ་ཆ་ཐུག་ཐག་ཆོད་ཆོད་ཆ་ཚང་བཤུས་ཡིན། དེ་མ་གཏོགས་རག་གི་ཡོད་མ་རེད། དེ་འདྲའི་དུས་ཚོད་ཅིག་སླེབས་རེད། ད་ད་ལྟ་དེབ་ག་ཚོད་དགོས་ཀྱི་ཡོད་རེད། དེ་མི་ཡོད་མ་རེད་ཀློག་མཁན། དུས་ཚོད་འགྱུར་བ་ཞིག་ཡིན་ཏེ། བྱེད་དུས་ངས་འདི་བཤད་པའི་ཐོག་ནས་ངས་ག་རེ་ལབ་སྙིང་བྱུང་སོང་ན། སྔོན་མ་ང་ཚོ་སྐབས་ཀྱི་དཔེ་དེ་དཔེ་ཆ་སློབ་གཉེར་གྲོལ་ནས་སློབ་ཡོན་མ་རག་བསྡད་མཁན་གྱི་ད་ཡག་པོ་ཞེ་པོ་དེ་འདྲའི་དེང་སང་སྤྱིར་བཏང་ནས་དཔེ་ཆ་ཡོད་ཡོད་པ་རེད་དེ། ལྷག་པར་དུ་ད་ལྟ་ཕྱོགས་ཟ་ཕྱོགས་འཐུང་ཕྱོགས་རེད་པ། ད་ལྟ་ཁོང་གི་ཨ་མ་བཤད་པའི་གི་བསླབ་བྱ་ཟེར་ལབ་པ་ནང་བཞིན་གོ་བདེ་པོ་ཐབས་ཤེས་བྱས་རྗེས་ད་ཡག་པོ་ཞེ་པོ་དེ་འདྲ་རག་ཡོང་གི་འདུག་བ། ད་དུས་ཚོད་དེ་འཕྲོ་བརླག་མ་བཏང་། ད་གོ་སྐབས་འདུག་ད། Strike the iron while it is hot ཟེར་བྱས་པ། ལྕགས་ཚ་ཐོག་ལ་བརྡུང་ཟེར་བྱས་དེ་ནང་བཞིན། ད་དེང་སང་ཁྱེད་རང་ཚོ་ད་དཀའ་ལས་ཁག་པོ་འདུག་ཡོང་ས་མི་འདུག་དེ་མི་འདུག་ད་ལབ་ཡས་མེད་པ་བཟོས་ཡོད་རེད། ད་ང་ཚོ་ག་རེ་ཐོག་ལ་ཀློག་གི་ཡིན་ན། རེད་བ། ད་དུང་ཡར་རྒྱས་བཏང་ཡ་ད་ཡོང་གི་རེད་བ། དཔེར་ན་ད་ལྟ་ཁོ་རང་གི་དེ་ལྷན་ཐབས་འདི་ནང་ནས་ཆུང་ཆུང་དེ་ཚོ་མང་པོ་ཅིག་ངས་མགྱོགས་པོ་རྐུ་མ་བརྐུས་ནས་དེབ་ཆུང་ཆུང་ཁ་ཤས་བཟོ་དགོས་བསམ་སོང་། ཡག་པོ་ཞེ་པོ་དེ་འདྲ་འདུག་བ། ད་ང་ཚོ་ཕན་ཡོན་རང་དོན་དག་རེད་བ། འོ་དེ་འདྲས་རེད། དེ་བྱེད་དུས་དུས་ཚོད་ང་ཚོ་ཡང་དེ་དུས་ཚོད་ག་སོ་ད་ངས་ཐོས་པ་ཅིག་ལེན་སོང་སྟེ། དེ་ནས་ད་ལྟ་འདི་རྗེས་མ་དེ་སྐྱབས་རྗེ་གསེར་ཀོང་མཚན་ཞབས་རིན་པོ་ཆེའི་རང་རྣམ་ཟེར་ཏེ། འདི་ད་གིན་ང་ཚོའི་དེབ་ཁྱི་སྐྱོགས་ནང་ལ་ཡང་འདི་འཁེལ་མི་འདུག་ཨ་ནི་དེབ་འགྲེལ་བཤད་རྒྱག་མཁན་ཁོང་གི་གསེར་ཀོང་བླ་བྲང་གི་ཁོང་ཡང་ཏོག་ཙམ་འཇིགས་ལུས་ཐེབས་སོང་། དེབ་དང་མི་གཉིས་ཀ་ཏོག་ཙམ་འཇིགས་ལུས་ཐེབས་ནས་ད་བརྟན་པོ་བྱས་ནས་ཡག་པོ་ཅིག་ཆགས་སོང་། ད་འདི་རིན་པོ་ཆེ་གསེར་ཀོང་རིན་པོ་ཆེ་ད་ཁྱེད་རང་ཚོ་ལོ་གཞོན་པ་མང་ཆེ་ད་ཤེས་ཀྱི་མ་རེད་དེ། སྐྱབས་རྗེ་གསེར་ཀོང་མཚན་ཞབས་རིན་པོ་ཆེ་ང་དངོས་སུ་མཇལ་མྱོང་བ་དེ་འདྲ་རེད། མཇལ་མྱོང་ནས་དེ་དུས་ད་ལྟ་སྨྱུང་གནས་ལྷ་ཁང་ཟེར་གོ་རེད། ཆུང་ཆུང་ཅིག་དེ་རིན་པོ་ཆེ་དཔེ་དེ་ཞེ་པོ་ཅིག་གི་མཁས་པ་དང་མཚན་སྙན་གྲགས་ཆེན་པོ་རེད་དེ། བཞུགས་ས་དེ་ཚོ་ཧང་སང་ཡ་རེད། ག་ཡོད་མ་རེད། ད་དེ་སྐབས་ལ་དེ་ལ་ང་རྟ་ལྕག་ཆུང་གསུམ་བཀའ་དབང་ཅིག་རག་མྱོང་། དེ་ངས་གསལ་པོ་ཞེ་པོ་དྲན་གྱི་འདུག་རིན་པོ་ཆེ་གིས་དཔེ་དེ་ག་རེ་ཟེར། ཨོཾ་ཧ་ཡ་གྲཱི་བ་ག་རུ་ཌ་ཧཱུྃ་ཕཊ་ཟེར་དེ་ཚབ་ལ་ད་སྙིང་རྗེ་སྐྱེ་ཆེད་དུ་ཨོཾ་ཧ་ཡ་གྲཱི་བ་ཀ་རུ་ཎ་ཧཱུྃ་ཕཊ་ཟེར། འདི་སྐྱོར་ནས་ཡག་པོ་ཡོད་རེད་ཟེར་དེ་འདྲས་ཅིག་ད་འདི་བཀའ་སློབ་གནང་བ་དེ་ངས་བརྗེད་མེད། འོ་འདི་འདྲས་བྱེད་དུས་ད་བླ་མ་བསམ་གྱིས་མི་ཁྱབ་པ་ད་འགྲེལ་བཤད་ཁོང་གིས་སྐྱོན་གྱི་རེད་དེ། སྐྱབས་མགོན་རིན་པོ་ཆེ་གིས་ད་ག་རེ་ཟེར་བ་རེད། མཚན་ཞབས་གནང་ཡོད་རེད། ད་དེ་ནས་དགོན་པ་གྲྭ་ཚང་ལྷག་པར་དུ་ད་དུས་ཕྱིས་སུ་སྤི་ཏི་དེ་བ་ལ་ད་དགོན་པ་རིན་པོ་ཆེ་ཕ་གི་སྐུ་མྱ་ངན་འདས་ས་ཕ་གི་རེད་བ། དེ་བྱས་ཀྱི་ཕ་གི་ཡག་པོ་ཞེ་པོ་ཅིག་ད་ཡུལ་མི་ལ་ཕན་ཐོགས་ཞེ་པོ་ཅིག་བྱུང་བསྡད་ཡོད་རེད། ད་དེ་ལ་སོགས་པ་ངས་ཚང་མས་ལབ་ཐུབ་ཀྱི་མི་འདུག་སྟེ། དཔེར་ན་ངས་དྲན་ཡས་གཅིག་བླ་མ་མཚན་ལྡན་ག་འདྲ་ཡིན་མིན་དེ་ད་སྐྱབས་མགོན་རིན་པོ་ཆེ་གི་མཚན་ཞབས་གཅིག་པུ་མ་རེད། ཕྱག་དཔེ་དེ་འདྲའི་ལུང་དང་ཁྲིད་དེ་འདྲ་གནང་འདུག་བ། དེ་འདྲ་བྱས་རྗེས་ད་མཇལ་བ་དེ་སྐབས་ཀྱི་བླ་མ་དེ་གྱད་ཚང་མ་དམིགས་བསལ་བྱས་ཡོད་རེད། སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་བྱས། དེ་ནས་ཏཱ་ར་རིན་པོ་ཆེ་དང་གསེར་ཀོང་རིན་པོ་ཆེ་འདི་ཚང་མ་མཇལ་མྱོང་རེད་བ། བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། བྱེད་དུས་ངས་ད་ལྟ་དེ་ནོར་མེད་ན་ངས་འདི་འདྲས་ཅིག་དྲན་སོང་། སྐྱབས་མགོན་རིན་པོ་ཆེ་དགུང་ཁ་འཁེལ་བའི་སྐབས་དེ་བ་ཅིག་ལ་རེད། དགུང་ཁ་འཁེལ་བའི་སྐབས་དེ་བ་ཅིག་ལ་དེ་ནི་ཛ་དྲག་འདྲ་ཅིག་དགའ་རོགས་ཆགས་བསྡད་ཡོད་དུས། ད་སྐྱབས་མགོན་རིན་པོ་ཆེ་དགུང་ཁ་དེ་ང་རང་ཚོ་ཅིག་ལེན་ཐུབ་ན་ཡག་པོ་འདུག་ག་ཟེར་དེ་འདྲའི་བཀའ་གནང་རེད་ཟེར་གི་སྐད་ཆ་ཡོད་རེད། ད་ངས་འདི་ཧྲབ་ཟེར་དྲན་གྱི་འདུག་དེ་བྱས་ནས་འདི་དངོས་གནས་དེ་སྐྱབས་མགོན་རིན་པོ་ཆེ་དགུང་ཁ་དེ་ཁོ་རང་གིས་བཞེས་པའི་བཟོ་འདྲ་བྱས་ནས་དུས་ཚོད་ད་ག་རང་ལ་དགོངས་པ་རྫོགས་རེད་ད། འོ་དེ་འདྲའི་གི་གནས་ཚུལ་ད་ཡ་མཚན་པོ་དེ་འདྲའི་ངས་བལྟས་ཚེ་ལྷང་སེ་ལྷང་སེ་དྲན་པ་དེ་འདྲ་ཡོད་རེད། བསམ་གྱིས་མི་ཁྱབ་པ་ཞིག་རེད། ང་སྒེར་གྱི་ངོས་ནས་དད་གུས་ཆེན་པོ་ཡོད་ས་ཅིག་ཡིན་ཏེ། དེ་རིང་འདི་ང་ཚོ་ག་རེ་ཟེར་དགོས་རེད་ད། དཔེ་མཛོད་ཀྱི་འདི་པར་རྒྱག་ཐུབ་ཡས་དགའ་བོ་ཞེ་པོ་ཅིག་བྱུང་། ཨ་ནི་ད་རྒྱ་ཁོང་དུ་ཤོད་ནང་བཞིན་ཡང་གལ་ཆེ་ཅིག་འགྲོ་སོང་དེ་བླ་བྲང་ནས་བཏང་གནང་རེད། འོ་དེ་རྗེས་ད་ད་ལྟ་རིན་པོ་ཆེ་གི་ཡང་སྲིད་ཁོང་མཚན་ཉིད་གྲྭ་ཚང་སློབ་གཉེར་གནང་། ཨ་ནི་ད་ང་ཚོ་འབྲེལ་བ་ཆེན་པོ་ཞེ་དྲག་ཡོད་རེད། བྱེད་དུས་པས་ད་ལྟ་ངས་རྗེས་རང་བསམ་བློ་བཏང་བ་ཡིན་ན་བླ་མ་ཆེ་འདོད་མེད་བདེ་བ་སེམས་པ་བཟང་པོ་གཉོམ་ཆུང་ཡ་རབས་ཞེ་པོ་ཅིག་འདུག་བ། དྲང་པོ་ཞིག་མ་འདྲ་ཅིག་འདུག་འོ་དེ་བྱེད་དུས་ཨ་ནི་དེའི་སྐོར་དེ་ད་ཁྱེད་ཀྱིས་འགྲེལ་བཤད་ཅིག་གནང་རོགས་གནང་། དེ་སྔོན་ལ་ངས་ཚང་མ་ལ་ཁ་བཏགས་བསྐོན་ནས་ཁྱེད་རང་ལ་མ་བསྐོན་ན། དགོངས་དག་དེ་ག་རེ་ཟེར་དགོས་རེད། ངའི་གི་མོ་ཊ་འགག་ནས་ཨ་ནི་ལམ་ཁ་ལྷག་སོང་དེ། ཨ་ནི་ད་ལྟ་ད་སྙིང་དོན་འདྲ་པོ་དེ་ཆ་ཚང་དགེ་བཤེས་ལགས་ཀྱིས་ད་ལྟ་ཕལ་ཆེར་ངའི་བསམ་པ་དེ་དགེ་བཤེས་ལགས་ཀྱིས་ཆ་ཚང་བསྡུས་བསྡུས་ཞེ་པོ་ཅིག་འགྲེལ་བཤད་ཆ་ཚང་སྐྱོན་གནང་གྲུབ་སོང་། ཨ་ནི་སྤྱིར་བཏང་ང་འདི་རྩོམ་པ་པོ་མ་རེད། ད་འདི་ག་ཚོད་ཅིག་དེབ་ཡར་ཕྱོགས་སྒྲིག་བྱེད་ཡས་ཀྱི་ཐོག་ལ་ཡ་ད་ང་འགན་འདྲ་པོ་ཞིག་འཁྱེར་ནས་ལས་ཀ་བྱེད་མཁན་ཡིན་ཙང་། དེ་འདྲས་ཅིག་མ་གཏོགས་ལས་ཀ་བྱེད་པའི་བྱེད་རིམ་ཅིག་མ་གཏོགས་ཅིག་གི་ཨ་ནི་མཛད་པའི་སྐོར་ལ་ཡ་ཞིབ་ཞིབ་ཕྲ་བ་ང་ཡི་ཞུ་ཤེས་མཁན་མ་རེད་ལ། ཨ་ནི་དམིགས་བསལ་ད་དུས་ཚོད་ཡོད་མ་རེད། ཨ་ནི་ཞུ་མི་དགོས་པ་བྱེད་ཅེས་ཞུ་ཡ་ཡིན། ད་ཡིན་ནའི་ང་རང་ལས་ཀ་བྱེད་པའི་བྱེད་རིམ་དེ་ད་ངས་ངག་ཐོག་ལ་མར་ཆ་ཚང་ཞུ་ཐུབ་ས་མ་རེད། ངས་འདི་ཆ་ཚང་ཀློག་བཞག་ན་འགྲིག་གི་རེད་པ། རེད། ཏོག་ཙམ་ཀློག་བཞག་ཡིན་རེད་པ། རེད་རེད་རེད། ལགས་སོ། ཨ་ནི་རང་རྣམ་གྱི་ངོ་ ངོ་སྤྲོད་སྙིང་བསྡུས། དེ་ཡང་༸གོང་ས་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་སྐུ་ཡི་མཚན་ཞབས་སྐྱབས་རྗེ་གསེར་ཀོང་ཐུགས་སྲས་རིན་པོ་ཆེ་དམ་པའི་རང་རྣམ་ཟིན་བྲིས་དང་རྩ་ཆེའི་ཕྱག་བྲིས་མང་པོ་ཞིག་ཡོད་པ། རང་གིས་དངོས་སུ་མཇལ་བ་དེ་རྣམས་ཕྱོགས་སྒྲིག་ཅིག་བྱ་ཐུབ་ན་སྙམ་པའི་རེ་བ་དང་སྤྲོ་བ་ཞིག་ངང་གིས་སླེབས་ནས། མཆོག་སྤྲུལ་རིན་པོ་ཆེར་སྙན་གསན་བཀའ་བསྡུར་དང་བཀའ་འཁྲོལ་ཐོབ་རྗེས། རྣམ་ཐར་གྱི་ཡིག་ཆ་ཁག་བསྡུ་རུབ་ཀྱི་ལས་འགོ་བརྩམས། བལ་ཡུལ་དུ་བླ་བྲང་གི་ཞབས་ཕྱི་ཟུར་པ་ངག་དབང་ལགས་སུ་འབྲེལ་བ་ཞུས་པར་ཁོང་གི་ངོས་ནས་ཀྱང་སྐྱབས་རྗེ་སྐུ་གོང་མའི་མཛད་པ་སྣ་མང་ཅིག་ཡོད་པ་ནས་ང་རང་གིས་གང་མཇལ་བ་དང་གང་དྲན་པ་རྣམས་ཕྱོགས་སྒྲིག་ཅིག་བྱ་རྒྱུ་བྱུང་ན་སྙམ་སྟེ། ལོ་ཤས་སྔོན་སྐྱབས་རྗེ་ར་སྟོད་སྐྱོང་ར་རིན་པོ་ཆེར་དེའི་སྐོར་སྐྱབས་འཇུག་ཞུས་ནས་ཞལ་བཞེས་ཐོབ་ཀྱང་། རྗེས་སུ་རིན་པོ་ཆེ་མཆོག་སྐུ་གཟུགས་བདེ་མིན་དང་སྐུ་ནའི་བབས་ཀྱིས་གནང་ཐབས་མ་བྱུང་བ་དེ་མུར་ལྷག་པ་རེད་ཅེས་དང་། ད་ཆ་བླ་བྲང་ནས་སྐྱབས་རྗེ་སྐུ་གོང་མའི་མཛད་རྣམ་ཕྱོགས་སྒྲིག་ཅིག་གནང་འཆར་ཡོད་ན་དཔེ་ཡག་པོ་འདུག་ངོས་ནས་ཀྱང་གང་དྲན་པ་དང་ཟིན་ཐོར་འཁོད་པ་རྣམས་འབུལ་ལམ་ཞུ་ཆོག་པ་ཞེས་གསུངས། དེའི་རྗེས་བླ་བྲང་ནས་སུད་སིར་སྐྱབས་རྗེ་སྐུ་གོང་མ་དང་ཐུགས་འདྲིས་ཆེ་བ་སྐྱབས་རྗེ་རག་ར་རིན་པོ་ཆེར་འབུལ་རྟེན་དང་བཅས། དོན་དེར་སྐྱབས་འཇུག་ཞུས་པར་ཞལ་བཞེས་ཐོབ་ནས་ཕྱག་སྲིང་གང་ཡོད་བཏང་དགོས་ལུགས་ཕྱག་བྲིས་ཕེབས་པ་བཞིན་རང་རྣམ་ཟིན་བྲིས་དང་དེ་མིན་ཡིག་ཆ་ཁག་བཅས་ཕུལ་ཏེ། ལོ་གཉིས་མིན་ཙམ་ནང་སྐུ་ངལ་འཛེམ་མེད་ཀྱི་ཐུགས་ཁུར་ཆེ་བཞེས་ཐོག་ཕྱོགས་སྒྲིག་མཛད་པ་དང་ཞབས་ཡན་ཡང་གཅིག་ཀྱང་མ་བཞེས་པར། མི་འགྲོ་འགྲོ་ངན་བདུན་ཕྱོགས་སྒྲིག་གནང་ཟིན་པ་རྣམས་ཚུར་ཕྱི་ལོ་2004ཟླ་བ་12པའི་ཚེས་26འཁོད་ཕྱག་བྲིས་བཅས་བཙན་འབྱོར་བྱུང་། ཡང་ཞབས་ཡོན་ཡང་ངེས་པར་དུ་གནང་གི་ཡིན་གསུངས་ན་སྒོ་མང་གུང་རུ་ཁམས་ཚན་དུ་དཔེ་ཆ་བ་ནད་པའི་ཆེད་དམ་གང་འོས་དེ་ནས་གསོལ་རས་གནང་ན་དེ་དུས་ཞེས་གསུངས་པ་བཞིན་ཁང་ཚན་ལ་ཡང་རྒྱ་མཚོར་ཆུ་ཐིགས་ཀྱི་ཚུལ་དུ་འབུལ་རྒྱུའི་གོ་སྐབས་བཟང་པོ་ཐོབ། དེ་ནས་གློག་ཀླད་ནང་འཇུག་འགོ་བརྩམས། གློག་ཀླད་ལ་ལག་པ་འཆང་བ་ཐོག་མ་ཡིན་པར་བརྟེན་དཀའ་ཚེགས་ཅི་ཆེ་བྱུང་ཡང་ཟླ་ཤས་རྗེས་ལེགས་པར་གྲུབ། སྐབས་དེར་རྡ་སར་རང་རེའི་བླ་བྲང་གི་གྲྭ་ཚང་གི་ཀླུ་འབུམ་དགེ་བཤེས་བསྟན་འཛིན་སྐལ་ལྡན་རིན་པོ་ཆེ་ཞལ་མཇལ་བྱུང་བ་དང་ཁོང་སྔོན་གདན་ས་ནས་ཀྱང་ཞལ་ཚོར་ཉེ་པོ་ཡོད་སྟབས་ཁོང་ལ་བཀའ་སློབ་ཞུས་པ་དང་སྦྲགས་འདྲ་བཤུས་གཅིག་ཀྱང་ཕུལ་བས་ཁོང་གིས་མི་རིང་བར་ལྗགས་ཀློག་ཞིབ་ཚགས་གནང་སྟེ་ནོར་བཅོས་གནང་བ་དང་འབྲེལ་རྩ་ཆེ་གང་ལེགས་བྱུང་འདུག་ཀྱང་། སྐྱབས་རྗེ་རིན་པོ་ཆེ་མཆོག་སྤྱི་ཏི་དང་བལ་ཡུལ་མོན་བཅས་སུ་མཛད་པ་ཧ་ལས་པ་བསྐྱངས་ཡོད་པའི་གནས་ཚུལ་རྒན་གོང་མ་རྣམས་ནས་མང་པོ་ཐོས་མྱོང་ཡོད། ལྷག་པར་སྤྱི་ཏིའི་ནང་ཆོས་ཕྱོགས་ཀྱི་མཛད་པ་མང་པོ་བསྐྱངས་ཡོད་པ་རྣམས་འདིའི་ནང་འཁོད་མི་འདུག་ཆོས་ཕྱོགས་ཀྱི་མཛད་པ་རྣམས་འབུར་དུ་ཐོན་པ་དགོས་ཀྱི་རེད་ཅེས་བཀའ་སློབ་ཕེབས། དངོས་འབྲེལ་སེམས་ལ་ཕན་པའི་བཀའ་སློབ་ཅིག་བྱུང་ན་ཡང་གུས་ལ་ནི་སྐྱབས་རྗེ་གོང་མའི་མཛད་འཕྲིན་སྐོར་ཐུགས་ཕན་གསོས་པ་ཞིག་ཞུ་ནུས་བྲལ་ཞིང་ངག་དབང་ལགས་སྐྱབས་རྗེ་མཆོག་དང་ལྷན་བཅར་རྒྱུས་མངའ་ཆེ་ཤོས་ལ་བརྟེན་བལ་ཡུལ་དུ་ཁོང་ལ་འབྲེལ་བ་བསྐྱར་དུ་ཞུས་ཏེ་དགེ་བཤེས་བསྟན་འཛིན་སྐལ་ལྡན་རིན་པོ་ཆེ་ཡི་བཀའ་སློབ་ལམ་སྟོན་ཕེབས་པ་ལྟར་སྤྱི་ཏི་དང་བལ་ཡུལ་ནང་གི་ཆོས་ཕྱོགས་ཀྱི་མཛད་པའི་སྐོར་ཟིན་བྲིས་གང་ཡོད་པ་རྣམས་གནང་སྐྱོང་སྐྱབས་འཇུག་ཅི་ནས་ཡོང་བ་ཞེས་སྔ་རྗེས་གཉིས་ཙམ་ཞུས་ཀྱང་མཛད་བྲེལ་གྱི་རྐྱེན་པས་ལོ་ཤས་ལྷག་དེ་རྗེས་ཕྱི་ལོ་2019ལོར་མཆོག་སྤྲུལ་རིན་པོ་ཆེ་སུད་སིར་ཕེབས་སྐབས་ངག་དབང་ལགས་ཀྱིས་གཟིམ་ཁང་དུ་གདན་འདྲེན་ཞུས་འདུག་པར། སྐབས་དེར་མཆོག་སྤྲུལ་རིན་པོ་ཆེ་ཡིས་ཁོང་ལ་སྐྱབས་རྗེ་གོང་མའི་རང་རྣམ་དེ་བཞིན་མཛད་དེབ་ཅིག་འདོན་ཐུབ་ན་སྙམ་ཞིང་ངག་དབང་ལགས་ལ་སྐྱབས་རྗེ་དམ་པའི་མཛད་རྣམ་གྱི་ས་བོན་ཟིན་བྲིས་ཐུགས་ངལ་ཇི་ཡོད་རྡ་སར་བཏང་ཐུབ་ན། གསུང་རྣམ་གྱི་ས་བོན་ཟིན་བྲིས་སུ་ཕན་ཐོགས་ཆེན་པོ་ཡོང་རྒྱུ་ལགས་ན་དེའི་ཐོག་ངེས་པར་དུ་ཁུར་བཞེས་རོགས་ཞེས་བཀའ་གནང་འདུག་པར་བརྟེན་ཁོང་གིས་རིམ་བཞིན་ཟིན་བྲིས་ཁག་འདི་གར་གནང་འབྱོར་བྱུང་ནས། གློག་ཀླད་ནང་མུ་མཐུད་དུ་འཇུག་གིན་འཇུག་གིན་གྱིས་ད་ལྟའི་རྟ་ཕོ་དགོན་གྱི་མཁན་རིན་པོ་ཆེ་བསྟན་འཛིན་སྐལ་ལྡན་མཆོག་ལ་གནས་ཚུལ་རྣམས་གསོལ་བ་དང་སྦྲགས་རིན་པོ་ཆེ་མཆོག་ལ་རྣམ་ཐར་འདིའི་ཐོག་ཕྱག་རོགས་སུ་མུ་མཐུད་ནས་སྐྱབས་འཇུག་གནང་རོགས་ཀྱང་ཞུས། ཁོང་ཐུགས་དགྱེས་མཉེས་ངང་ནས་ཞལ་བཞེས་ཐོག་ཐའེ་ཝན་ནས་རྡ་སར་འབྱོར་འཕྲལ་རྡ་ས་བླ་བྲང་དུ་མཆོག་སྤྲུལ་རིན་པོ་ཆེ་དབུ་བཞུགས་ཐོག་ལྷ་རམས་ཨང་དང་པོ་བཞེས་མཁན་དགའ་བྱང་དགེ་བཤེས་བསོད་ནམས་རྒྱ་མཚོ་ལགས་བཅས་ཀྱིས་ཐུགས་ཁུར་ཆེ་བཞེས་གནང་ནས་བརྗོད་བྱའི་གནད་དོན་དང་བརྗོད་བྱའི་ཚིག་སྦྱོར་དག་ཆ་སོགས་ལ་ཚང་མས་སྐུ་ངལ་འཛེམ་མེད་ཀྱིས་ཉམས་ཞིབ་ཐོག་ཉིན་ལྟར་ཆུ་ཚོད་མང་པོ་མཉམ་རུབ་ཀྱིས་ཕྱག་རོགས་བརྗེད་དུ་མེད་པ་གནང་བྱུང་བ་དང་། ཡང་2022ཟླ་བ་7པའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདེ་མཆོག་གི་བཀའ་དབང་སྩལ་གྲུབ་རྗེས་བདུན་གཅིག་རིང་རིན་པོ་ཆེ་མཆོག་དང་མཁན་རིན་པོ་ཆེ་རྒན་བཟང་པོ་ལགས་བཅས་ནས་ཀྱང་བསྐྱར་དུ་ཞིབ་བརྗོད་ཆ་ཚང་ཞིག་གནང་། དེའི་རྗེས་སུད་སི་ནས་ངག་དབང་ལགས་ཀྱིས་ཀྱང་ཡིག་ཆ་ཁག་གི་གོང་འོག་བརྗོད་བྱའི་གོ་རིམ་དང་རྗོད་བྱེད་ཚིག་གི་སྡེབ་སྦྱོར། ཡིག་ནོར་ཆད་ལྷག་སོགས་ལ་བསྐྱར་དུ་ལན་འགར་ཞིབ་དཔྱོད་ནན་པོ་གནང་སྟེ། ནོར་བཅོས་སྔ་ཕྱི་ཇི་མཛད་རྣམས་བཟོ་བཅོས་ལེགས་གྲུབ་ཞུས། དེ་བཞིན་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་མཆོག་ལའང་མཛད་རྣམ་གྱི་འདྲ་བཤུས་ཤིག་ཕུལ་ཐུབ་པ་བྱུང་ནས་ཁོང་གིས་ངོས་རང་ཡིག་ཚང་དུ་སླེབས་སྐབས་སྐྱབས་རྗེ་གསེར་ཀོང་རིན་པོ་ཆེ་དགོངས་པ་ཆོས་དབྱིངས་སུ་ཕེབས་ཟིན་འདུག་པས་རིན་པོ་ཆེ་ཡི་སྐོར་དེ་ཙམ་རྒྱུས་མངའ་མེད་རུང་དེ་རིང་མཛད་རྣམ་མཇལ་རྒྱུ་བྱུང་བ་དགའ་པོ་བྱུང་། སྤྱིར་བླ་མའི་རྣམ་ཐར་ཕྱོགས་སྒྲིག་བྱ་རྒྱུ་ལས་སླ་པོ་མིན་སྐོར་གྱི་དཔེ་མཚོན་འགའ་ཤས་གསུངས་པ་དང་། དེ་རིང་འདི་འདྲ་གནང་ཐུབ་པ་ཡི་རང་ཞུ་འོས་རེད་སོགས་ཀྱི་བཀའ་སློབ་ཕེབས། དེ་བཞིན་སྐྱབས་རྗེ་སྐུ་གོང་མར་ཐུགས་དད་ཤིན་ཏུ་ཆེ་བ་སི་པན་དུ་གནས་བཞུགས་དགེ་བའི་བཤེས་གཉེན་ཆེན་པོ་དགའ་བྱང་ཚ་བ་དགེ་བཤེས་ལམ་བཟང་མཆོག་དང་། ཧར་གདོང་དགའ་གདོང་སྐུ་རྟེན་སྐུ་ངོ་བསྟན་འཛིན་དབང་གྲགས་ལགས། བོད་ཁྱིམ་དབུ་འཛིན་ཟུར་པ་རྒན་བསྟན་འཛིན་ལགས། ༸གོང་ས་མཆོག་གི་སྐུ་ཡི་སྒམ་ཤར་ཆོས་དཔོན་བཀྲ་ཤིས་ལགས། སྐྱབས་རྗེ་མཆོག་གི་གསུང་སྒྱུར་ཨ་ལེག་ཛེན་ཌར་བིར་ཛིན་ལགས། ཚེས་བཅུ་རིན་པོ་ཆེ་མཆོག་གི་ཉེ་གནས་བཙུན་དགོན་བཀྲ་ཤིས་འཆི་མེད་དགའ་ཚལ་ གི་མཁན་པོ་དགེ་སློང་སངས་རྒྱས་སྐལ་བཟང་ལགས། སྤྱི་འཐུས་ཨེམ་ཆི་ཚེ་རིང་བཀྲ་ཤིས་ལགས། མདོ་གཉེར་ཚང་རྣམ་རྒྱལ་ལགས། ཁུ་ནུ་ལྕང་པ་སངས་ལགས་བཅས་སུ་སྐྱབས་རྗེ་སྐུ་གོང་མའི་མཛད་པ་དང་འབྲེལ་བའི་བཅར་འདྲི་དང་། སྐྱབས་གནས་སེར་བྱེས་བྲག་རི་རིན་པོ་ཆེ་མཆོག་ནས་བསྩལ་བའི་ཕྱག་བྲིས། དེ་བཞིན་བོད་ནས་ཞལ་སློབ་ཅིག་གིས་གནང་བའི་ཕྱག་བྲིས་ཀྱི་ནང་དོན་རྣམས་རྣམ་ཐར་གྱི་ཁ་སྐོང་དུ་བཀོད་ཐུབ་པ་བྱུང་བ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐྱབས་རྗེ་གསེར་ཀོང་རིན་པོ་ཆེར་ནང་གནས་ཕྱག་བསྟར་གྱིས་བསྩལ་བའི་རྩ་ཆེའི་ཕྱག་བྲིས་ཁག་ཅིག་གི་ངོ་བཤུས་དང་སྐུ་པར་ཁག་བཅས་མཉམ་སྦྱར་ཞུ་ཐུབ་པ་བྱུང་། དེ་བཞིན་དུ་2017ཟླ་བ་10པའི་ཚེས་25ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟིམ་ཆུང་མཇལ་ཁའི་སྐབས་སུ་སྐྱབས་རྗེ་གོང་མའི་རང་རྣམ་ཟིན་བྲིས་ཆ་ཚང་གཅིག་སྤྱན་བསྟར་དུ་ཕུལ་བ་དང་སྦྲགས། མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཟིན་བྲིས་འདིའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོར་བཀའ་འདྲིའི་ལམ་ནས་མཛད་རྣམ་གྱི་སྐོར་ཁ་སྐོང་དུ་སྐྱབས་འཇུག་ཞུས་པ་ཞལ་བཞེས་བཀའ་དྲིན་སྨིན་ཚུལ་བཞིན། གོང་ཚེས་ཉིན་བླ་བྲང་སྐུ་འཁོར་རྣམས་ལ་མཇལ་ཁ་དང་ཆུ་ཚོད་1ལྷག་ཙམ་མགོན་པོ་མཆོག་དང་སྐྱབས་རྗེ་ཐུགས་སྲས་རིན་པོ་ཆེ་རྣམ་གཉིས་བར་གྱི་མཛད་རྣམ་སྐོར་བཀའ་སློབ་ཇི་ཕེབས་ཀྱང་ཕབ་བཤུས་ཀྱིས་གསུང་རྣམ་ནང་མཉམ་སྦྱར་བྱེད་ཐུབ་པ་བྱུང་། ཕྱི་ལོ་2024ཟླ་བ་6པའི་ནང་སྤྱི་ཏི་རྟ་ཕོ་དགོན་དུ་རྒྱལ་བའི་གཟིམ་ཆུང་གི་ཚོམས་ཆེན་ནང་མཆོག་སྤྲུལ་རིན་པོ་ཆེ་དབུ་བཞུགས་ཀྱིས་རྟ་ཕོ་དགོན་གྱི་མཁན་རིན་པོ་ཆེ་སྤྲུལ་སྐུ་བསྟན་འཛིན་སྐལ་ལྡན་མཆོག་དང་དགའ་ཤང་དགེ་བཤེས་དགེ་འདུན་ཐོགས་མེད་ལགས་བཅས་ནས་སླར་ཡང་རྒྱལ་བའི་མཚན་ཞབས་སྐྱབས་རྗེ་གསེར་ཀོང་ཐུགས་སྲས་རིན་པོ་ཆེ་མཆོག་གི་རང་རྣམ་ཁ་སྐོང་འཕྲོས་དང་བཅས་པ་རྣམས་ལ་ཞུ་དག་མཐའ་མ་ལེགས་གྲུབ་གནང་། གུས་རང་ཉིད་ཀྱང་ཁོང་རྣམས་དང་ལྷན་སྐྱབས་རྗེ་དམ་པའི་མཛད་པ་ཇི་སྙེད་ཅིག་ཡང་ཡང་མཇལ་རྒྱུ་བྱུང་བ་མ་ཟད། ཐོག་མཐའ་བར་གསུམ་དུ་རང་རྣམ་འདིའི་ཐོག་ལས་ཁུར་འབད་འབུངས་བྱ་རྒྱུ་བྱུང་བ་ནི་ཧ་ཅང་གི་གོ་སྐབས་བཟང་པོ་ཞིག་ཐོབ་སོང་སྙམ་སྟེ་ཡིད་སྤྲོ་བ་དང་བཅས་ཏེ་ངོ་སྤྲོད་ཀྱི་ཚུལ་དུ་ཞབས་གྲལ་གྱི་གྲལ་མཐར་གཏོགས་པ་ཐུབ་བསྟན་ཤེས་རབ་ཡིན། ད་ང་ལས་ཀ་བྱས་པའི་བྱས་རབས་ཅིག་མ་གཏོགས་གཞན་པ་མཛད་པའི་སྐོར་གཅིག་དང་གཉིས་ཞུ་དོན་ཞུ་ད་ཐུབ་ས་མ་རེད། ཨ་ནི་ད་ཞུ་མི་དགོས་པ་བྱས། ཨ་ནི་ཁ་སང་ད་འདི་པར་སྐྲུན་གནང་ཡ་དང་དེ་ཚོ་ཁ་སང་ད་དགེ་བཤེས་ལགས་ཀྱིས་ད་ལས་སླ་པོ་ཞུ་ཅིག་ཁ་སང་སྤྱི་ཟླ་11ནང་ལ་དགེ་བཤེས་ལགས་ཕྱག་ལ་ཕེབས་པ་ཡིན། དགེ་བཤེས་ལགས་ལ་བོད་གར་སོགས་ཐུགས་ཁུར་ཆེ་བཞེས་གནང་ནས་པའི་ལམ་སང་ཁོ་རང་རིག་གཞུང་ཁ་སང་ང་ཚོ་དེ་སྡེ་ཚན་ནང་ལ་ཡ་མཉམ་དུ་ཕེབས་ནས་ཨ་ནི་ཁོ་རང་ཚོ་ཀུན་བཟང་ལགས་བྱས་ད་ནི་ལམ་སང་དེ་ནང་ནས་ཚང་མ་གི་ཡང་ཞིབ་འཇུག་ཆ་ཚང་ཞིག་གནང་ཤག་ཨ་ནི་དེ་ནང་ལ་ད་སྟབས་ཡག་ག་ཅིག་ལ་འདུག་ག་ག་ཚོད་འདུག་ནོར་བ་དེ་འདྲས་མང་པོ་བྱུང་མི་འདུག་ཨ་ནི་མགྱོགས་པོ་ཞེ་པོ་ཅིག་འདུག་པར་སྐྲུན་གནང་ཐུབ་པ་བྱུང་སོང་། བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་འདི་ནར་ངས་ད་ལྟ་གཅིག་ད་ལྟ་ཁ་སང་རྗེས་ལ་དུ་བྱུང་བ་ཡིན་ཙང་གཅིག་རིན་པོ་ཆེ་གཅིག་ག་ཚོད་རེད། དེ་ཁ་སང་སྐྱབས་མགོན་རིན་པོ་ཆེ་གི་གཟིམ་ཆུང་ཕྱག་བྲིས་ཅིག་འདུག་སྤེལ་རེད། དེ་མགོ་གཅིག་པུ་དེ་གཅིག་ཞུ་ཆོག་པ་ཅིག་དགེ་ལྡན་བསྟན་པའི་གསལ་བྱེད་གསེར་ཀོང་ཐུགས་སྲས་རིན་པོ་ཆེ་ཐོག་མར་ངོས་ཀྱི་མཚན་ཞབས་དང་། དེ་ནས་རིམ་པས་བརྒྱད་སྟོང་པའི་བཤད་ལུང་སོགས་བཀའ་དབང་ཁག་ཅིག་ཞུས་ཏེ་བླ་སློབ་ཏུ་འབྲེལ་བར་མ་ཟད། རྣམ་ཀུན་ངོས་ཀྱི་ལས་དོན་གལ་ཆེ་ཁག་ལ་བློ་བསྡུར་གྲོས་རོགས་ཀྱིས་སེམས་ཐག་ཉེ་པོའི་སྒོ་ནས་རྒྱབ་སྐྱོར་ཆ་ཚང་གནང་གི་ཡོད་པས་བཀའ་དྲིན་ཤིན་ཏུ་ཆེན་པོ་ཡིན་ཟེར་མི་འདུག་དེ་འདྲ་ཕྱག་བྲིས་ཅིག་ཕེབས་སོང་སྟེ། ད་འདི་ད་རིན་པོ་ཆེ་གི་ད་མཛད་པ་འདྲ་པོ་དེ་རེད། རིན་པོ་ཆེ་སྤྱི་བཏང་ད་དཔེ་ད་ལྟ་དགེ་བཤེས་ལགས་གསུངས་སོ་རེད། ཐུགས་ཉམ་ཆུང་བྱས། རིན་པོ་ཆེ་ཡང་ཅིག་མཐོ་ཉམས་མེད་པ་ད་དཔེ་ག་དུས་ཡིན་ནའི་ཉམ་ཆུང་ཞེ་པོ་ཞུ་གནང་མཁན་ཅིག་རེད་པ། རེད། བྱས་ཙང་དེ་ཚོ་ད་ནི་ག་འདིར་སྐུ་ཚེ་ཧྲིལ་པོ་ཆ་ཚང་ད་ག་འདིར་རྒྱལ་བ་རིན་པོ་ཆེ་གི་ག་ཚོད་ད་དབུ་འོག་དཔུང་འདེགས་ཞུ་ཡས་ཀྱི་ད་ཕྱག་ལས་ད་ག་འདིར་སྐུ་ཚེ་ཧྲིལ་པོ་ཆ་ཚང་དུ་སྐྱེལ་གནང་བ་རེད་བ། འོ་འདུག་ཞུ་ཡས་ཡིན། ཨ་ནི་དེ་མཐའ་སྡོམ་ད་གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་མཐའ་དོན་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་ཨ་ནི་སྨོན་ལམ་ཞུ་ཡས་ཡིན། ཐུགས་རྗེ་ཆེ། འོ་ལགས་སོ། ད་ཆ་ཚང་གྲུབ་པ་ཡིན། ཡག་པོ་ཞེ་པོ་བྱུང་སོང་། ཨ་ནི་ད་ལྟ་འདི་དཔེ་དེབ་དབུ་འབྱེད་བྱས་པའི་སྐོར་ལ་དགེ་བཤེས་ལྷག་རྡོར་དང་དགེ་བཤེས་ལྷག་རྡོར་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་ཟེར་ཚང་མ་ངས་བྱས་པ་འདྲ་བོ་ཅིག་མང་པོ་ཞེ་པོ་ཐོན་གྱི་འདུག་བ། གཏུག་ཏུ་བསྡད་ནས་ལས་ཀ་བྱེད་མཁན་འོག་ལ་མར་ཡོད་རེད། སྒང་ལ་ཡར་ཡོད་མ་རེད། དངོས་གནས་དཔེ་དེ་ང་འདི་རེད། ད་ཁྱབ་ཁྱབ་18ཟེར་འདི་རེད། བལྟས་བལྟས་ཤེས་ནི་ཡར་རྒྱུག་མར་རྒྱུག་བྱེད་དེ་ངས་བལྟས་སོ་མེད་མཁན་མི་ཞིག་རེད། ད་ངའི་ལས་བྱེད་འོག་མ་དེ་ཚོ་གི་དེབ་སྟོན་ཡས་དེ་ཚོ་ད་སྡེ་ཚན་ག་རེ་ཡིན་ན་རེད་ད། ཞིབ་ཚགས་པོ་ཞེ་པོ་ཅིག་སྤུས་དག་པོ་བྱས་ནས་མཚམས་མཚམས་ད་ལྟ་འགྲིག་གི་མི་འདུག་ཚར་ཡས་མི་འདུག་དེ་འདྲས་ལབ་མྱོང་ངས། ང་དེ་སྟོན་ཡས་མགོ་སྐོར། ཁོ་ཚོ་ཨོ་ད་དགེ་བཤེས་ལགས་འདི་ང་ཚོ་དཔེ་མཛོད་སྟོན་དགོས་རེད། གཟབ་གཟབ་ཅིག་མ་བྱས་ན་ཟེར་བྱས་ནས་དངོས་གནས་དྲང་གནས་ད་ཁོང་རྣམ་པ་ཚང་མ་མཉམ་དུ་ལས་ཀ་བྱེད་རོགས་རྒྱུས་ཡོད་རེད། སྤུས་དག་པོ་ཞེ་པོ་ཅིག་སྟབས་ཡག་ནས་བོད་ཡིག་ཡག་པོ་ཡོད་མཁན་མང་ཐག་ཆོད་ཡོད་དཔེ་མཛོད་ནང་ལ། འོ་དེ་འདྲས་ཅིག་ད་ད་ལྟ་ང་ཚོ་ཡང་དཀའ་ངལ་ཆེ་ཅིག་ག་འཕྲད་ཟེར་ན་ཨིན་ཇི་ཐོག་ལ་དེབ་ཞེ་དྲག་སྟོན་ཐུབ་ཀྱི་མི་འདུག་ཡང་འདི་ལ་ཁྱེད་རང་ཚོ་ཡང་བསམ་འཆར་འདྲ་བོ་དང་ཐབས་ཤེས་འདྲ་བོ་དང་སྦྱིན་བདག་ཐོན་ཡ་འདྲ་བོ་དང་ག་རེ་ཡོད་ན། གང་ཟེར་ན། འདི་རེད་ག་རེ་ཟེར་དགོས་རེད། ད་ལོ་ཁ་ཤས་ཅིག་གོང་ནས་ང་དཔེ་མཛོད་ད་འགན་འཛིན་ཆགས་ནས་ལོ་21བར་དུ་སླེབས་ཀྱི་ཡོད་རེད། བྱས་དུས་བོད་ཡིག་སྒང་ལ་ད་ཤུགས་ཅིག་རྒྱབ་དགོས་འདུག་ད་བོད་ཡིག་གི་དཔེ་དེ་ཅིག་བྱིས་པའི་ཆེད་དུ་ཡིན་ན་རེད། ལྟ་གྲུབ་ཡིན་ན་རེད། ཆོས་ཡིན་ན་ག་རེ་ཡིན་ན་དགོས་འདུག་བསམ་གྱིན་སེམས་ཤུགས་ཅིག་ཁྱེར། ཨ་ནི་ད་འཆར་གཞི་མང་པོ་ཚང་མ་བཤད་དགོས་མ་རེད་དེ། རྒྱབ་ཤ་དེ་ཚོ་ཅིག་རི་མོ་ཡོད་པ་སྙིང་རྗེ་བོ་བཟོས་ཡོད་རེད་པ། ཅིག་ད་མང་པོ་ཅིག་བྱས་རེད། བྱས་ནས་ད་ལོ་ཁ་ཤས་20་རྩ་གྲངས་ནང་ལ་ད། ད་ངས་འཇོན་ཡོད་ཟེར་གི་མེད། ད་ང་ཚོ་དཔེ་མཛོད་ཁང་ནས་དངོས་གནས་ལོ་རེར་དེབ་ཕལ་ཆེར་30 40སྟོན་གྱི་འདུག་དེང་སང་། དེ་བྱས་ནས་ད་ཀློག་མཁན་ཡོད་ན། ད་ཚོགས་པ་གཞན་དག་གིས་སྟོན་གྱི་ཡོད་རེད་བ། དཔེ་མཛོད་བཏོན་གཅིག་པུ་གིས་ཧ་ལམ་གང་ལ་གང་འཚམ་ཀློག་མཁན་ཡོད་ན་གྲོད་ཁོག་རྒྱག་ཡས་ཡོད་པ་ཅིག་བཏོན་ཡོད་ཟེར་ཅིག་ཆགས་བསྡད་ཡོད། ད་འདི་ང་ཚོ་ཚང་མས་ཀྱི་གྲུབ་འབྲས་རེད། རྗེས་སུ་ཡི་རང་བྱེད་འོས་ཅིག་རེད། ཡིན་ན་ཡང་ད་འདི་ཡང་བོད་ཡིག་ནང་ཀློག་བཞག་རྒྱུ་འདི་གལ་ཆེན་པོ་ཞིག་རེད་དེ། ཡང་ང་རང་ཚོ་སྤྱི་ཚོགས་ཆུང་ཆུང་འདི་ཁོ་རང་ནང་ལ་སྐོར་ར་བརྒྱབ་བསྡད་ཀྱི་རེད་བ། ང་ཚོ་བོད་པའི་གི་གནས་ཚུལ་འདི་འཛམ་བུ་གླིང་སྤྱི་ལ་བཤད་དགོས་ཀྱི་ཡོད་རེད་བ། དེ་བཤད་དུས་ད་བར་ལམ་ནས་ང་སྡུག་སྐད་རྒྱག་ཡས་མ་གཏོགས་ལས་ཀ་ཅིག་བྱེད་ཐུབ་ཀྱི་མི་འདུག་གང་ཟེར་ན་འདི་མཁས་པ་དེ་འདྲས་རྩོམ་མཁན་བསྒྱུར་མཁན་དགོས་རེད། དེ་ལ་སྤྲད་གླ་ཆ་དགོས་རེད། དེ་ཡོད་མ་རེད་བ། དེ་ཡིན་ན་སྐད་རྒྱག་ཡས་ངས་འགོ་བཙུགས་ཚར་ཡིན། བྱེད་དུས་ད་ཕྱི་རྒྱལ་སྐད་ཡིག་གཞན་དང་ལྷག་པར་དུ་ཨིན་ཇི་སྐད་ཡིག་སྒང་ལ་ད་སྟོན་ཡས་དེ་ད་ཤུགས་མང་ཙམ་རྒྱག་ཡས་ཅིག་བྱེད་དགོས་འདུག་ད་ག་འདྲ་བྱེད་དགོས་མིན་མི་ཤེས་ང་། དེ་འདྲས་ཅིག་བྱས་འདུག་ད་གང་ལྟར་དེ་རིང་གི་ལེའུ་འདི་ཡག་པོ་ཞེ་པོ་ཅིག་གྲུབ་སོང་། ཨ་ནི་དེ་དངོས་སུ་ཕེབས་མཁན་དང་ལྷག་པར་དུ་རྩོམ་པ་པོ་དང་ཨ་ནི་དྲ་ཐོག་ནས་གསན་གཟིགས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ།